དཀོན་མཆོག་གསུམ་དང་ནམ་ཡང་མི་འབྲལ་ཞིང་། དཀོན་མཆོག་གསུམ་པོ་རྒྱུན་དུ་མཆོད་པ་ན། དཀོན་མཆོག་གསུམ་གྱི་བྱིན་རླབས་འཇུག་པར་ཤོག། ཡིད་འོང་མཆོད་ཡོན་སྣ་ཚོགས་མེ་ཏོག་དང་། ལེགས་བཤམས་འདོད་པའི་སྣང་གསལ་དྲི་ཆབ་ཚོགས། དངོས་བཤམས་ཡིད་སྤྲུལ་མཆོད་སྤྲིན་རྒྱ་མཚོ་འདིས། བསོད་ནམས་ཞིང་མཆོག་ཁྱོད་ལ་མཆོད་པ་འབུལ། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ང་ཚོ་བོད་ལྗོངས་ལོ་2045། ཕྱི་ལོ་2018ལོ་གི་སུད་སི་དང་ལེགས་ཏེན་སི་ཊེན་བོད་རིགས་མི་མང་འཐུས་སྤྱི་འཐུས་མི་གི་ལོ་དུས་དང་པོ་གི་ས་གནས་འཐུས་ཚོགས་ཚོགས་ཐེངས་དང་པོ་དེ་འགོ་ཚུགས་ཀྱི་ཟེར་ཞུ་ཡ་ཡིན། ཨ་ནི་ད་རེས་སྤྱིར་བཏང་གི་ལས་རིམ་འགོ་ཚུགས་ཡ་ད་ཁ་སང་གི་ང་ཚོ་མཛད་རིམ་དང་ནང་བཞིན་གྱི་ནང་ལ་ཆུ་ཚོད་10ལ་ང་ཚོ་འགོ་ཞུ་གི་བཏང་བ་རེད། ཨ་ནི་ད་ལྟ་མེ་འཁོར་གྱི་ལས་རིམ་མ་འགྲིག་པ་རུ་ནས་མི་གི་ལས་ཀ་ལ་ཡོང་དེ་ལྷག་སོང་ཙང་ང་ཚོ་ཆུ་ཚོད་ཕྱེད་ཀ་ཅིག་ལ་འགོ་ཚུགས་པའི་གི་ས་ཁོངས་ལ་དགོངས་སེལ་ཞུ་ཡ་ཡིན། དེ་རྗེས་ནས་ད་རེས་སྤྱིར་བཏང་ང་ཚོ་འདི་གྲོས་ཚོགས་ཚོགས་ལ་ནི་གྲོས་ཚོགས་འཐུས་མི་གི་སུམ་ཆ་གི་གཉིས་ངེས་པར་དུ་ཚང་དགོས་ཀྱི་ཡོད་རེད། དེ་བྱས་ནས་དཔལ་ལྡན་ཚོགས་གཙོ་མཆོག་ད་རེས་འདི་ལ་ཚོགས་བཅར་བྱེད་མཁན་ང་ཚོ་ས་གནས་25ནས་ས་གནས་21གི་མི་ཕེབས་ཤག་ཟེར་ཞུ་ཡ་ཡིན། ད་ལྟ་དགོངས་པ་ཞུ་མཁན་དེ་ལྷ་བླ་མི་ལུགས་ཀྱི་ཨ་ནི་འཐུས་མི་ཚང་བྱས། ཨ་ནི་ལུ་ཙན་གྱི་འཐུས་མི་བློ་བཟང་ཆོས་གྲགས་ལགས་བྱས། ཨ་ནི་ལེགས་ཏེན་སི་ཊེན་གྱི་འཐུས་མི་སྲིད་པ་ཚང་ཚེ་རིང་ནོར་བུ་ལགས་བྱས། ཨ་ནི་ཏུར་བན་ཐེ་གི་འཐུས་མི་པད་མཚོ་ལགས་བྱས། མི་བཞི་ཨ་ནི་ད་རེས་དགོངས་ཞུ་ཞུ་བྱ་ཟེར་ཡིན། ཨ་ནི་ད་ལྟ་གི་སྤྱིར་བཏང་གྲོས་ཚོགས་ཀྱི་ཚོགས་པ་ལ་ནི་བརྒྱ་ཆ་དྲུག་དང་ཚེག་ལོངས་བཞག་ཟེར་ཞུ་ཡ་ཡིན། ཐོག་མ་ནས་སྤྱི་ནོར་༸སྐྱབས་མགོན་ཆེན་པོ་མཆོག་སྐུ་གསུང་ཐུགས་རྗེ་ཆེ་བའི་དམ་བཅའ་ད་ནི་སྐུ་དང་འབྲེལ་ཏེ་སུད་སི་དང་ལེགས་ཏེན་སི་ཊེན་བོད་རིགས་མི་མང་གི་སྒྲིག་འཛུགས་ཀྱི་ད་ལྟ་སྐབས་17པའི་ཚོགས་དུས་དང་པོའི་ ད་དེ་ནས་ཟླ་བ་དྲུག་ཕྱིན་ཚར་བ་རེད། ད་དེ་དུས་ནས་པའི་ལོ་གཉིས་དང་ཕྱེད་ཀ་དེ་མ་ཟད་ཀྱི་དོན་ཐོག་ཕྱག་ལས་གནང་བྱས་དུས་དུས་ཡོད་རེད། ཨ་ནི་ཕྱོགས་གཅིག་ནས་བལྟས་པ་ཡིན་ན་ང་རང་ཚོ་དེ་ཕྱག་ལས་གནང་ཡས་དེ་ཞེ་དྲག་གི་ལྗིད་ཁོག་ཆེན་པོ་རེད། ཨ་ནི་མི་མང་གི་དེ་གའི་ཕྱག་ལས་འགན་ཆེན་པོ་རེད། ད་དེ་ནས་ཕྱག་ལས་ཀྱི་རྒྱ་ཆེན་པོ་དང་མང་པོ་ཞེ་དྲག་རེད། དེ་དོ་གལ་ཆེན་པོ་ཡིན་དུས་ཕྱག་ལས་ཞེ་དྲག་གི་ལྗིད་ཁོག་ཆེན་པོ་རེད། ད་ཕྱོགས་གཞན་པ་ཞིག་ནས་ཞུས་པ་ཡིན་ན་དེ་གའི་ཕྱག་ལས་དེ་ཞེ་དྲག་གི་རྩ་ཆེན་པོ་རེད། ནམ་རྒྱུན་ན་ང་ཚོ་དེ་གའི་སྐོར་གསུམ་གྱི་དེ་གའི་མཚན་བ་ལ་དེ་གའི་དམ་བཅའ་བཞག་པ་ཞིག་རེད། དེ་ཕྱག་ལས་དེ་ཚོ་དེ་གའི་ཡག་པོ་ཞིག་གནང་ཐུབ་པ་ཡིན་ན་ཨ་ནི་མི་མང་སྒྲིག་འཛུགས་ལ་ཕན་ཐོགས་རེད། བོད་མི་རིགས་ལ་ཕན་ཐོགས་རེད། ཨ་ནི་སྤྱི་པའི་བསོད་ནམས་ལ་དེ་གའི་ཕན་ཐོགས་རེད། སོ་སོ་སྒེར་གྱི་བསོད་ནམས་ལ་ཕན་ཐོགས་ཞིག་རེད་ཞུ་ཡ་ཡིན། ད་དེ་འདྲ་ཡིན་དུས་ང་རང་ཚོ་དེ་ལ་དེ་གའི་ད་ད་དུས་ནས་ཕྱག་ལས་གནང་ཡ་མང་པོ་བསྡད་ཡོད་རེད། དེ་དུས་ནས་ད་ལྟ་དེ་གའི་ང་ཚོ་འདུན་པ་འདྲ་བོ་བྱས་བཞག་པ་ཡིན་ན་བོད་རྒྱ་ནས་ད་ལྟ་བོད་འགོ་བཙུགས་ཚར་བ་འདུག་ཟེར། ད་ལྟ་དེ་འདྲའི་ཕའི་ལམ་ཁ་ཡི་མང་པོ་ཡོད་ཀྱི་རེད། ཕྱག་ལས་ཀྱི་ད་རྒྱ་ཆེན་པོ་གནང་ཡ་འདུག་ཟེར་ཡོད་རེད། བྱས་ཙང་དེ་འདྲའི་སྐབས་སུ་ནི་ང་རང་ཚོ་གི་ཆ་རྐྱེན་ག་རེ་ཚང་དགོས་ཞུས་པ་ཡིན་ན། ང་རང་ཚོ་གི་ཀུན་སློང་དེ་གཙང་མ་ཞིག་དགོས་འདུག་ཀུན་སློང་དེ་དེ་གའི་ནི་བོད་སྤྱི་པ་དེ་དེའི་ནང་དེ་གའི་ནི་སུད་སི་མི་མང་སྒྲིག་འཛུགས་ཁོ་རང་གི་སྤྱི་པའི་གི་བསམ་བློ་ཞིག་དགོས་དེ་དཔེ་མ་སྲིད་གལ་ཆེན་པོ་རེད་ཤག་ཨ་ནི་སྤྱི་པའི་གི་བསམ་བློ་མེད་པ་བྱས་སོ་སོ་སྒེར་གྱི་དེ་གའི་བསམ་བློ་རེད། སྒེར་གྱི་ལ་ཆོལ་ཁ་ཆོས་ལུགས་ཨ་ནི་ཚོགས་པ་སྐྱིད་སྡུག་ཨ་ནི་དེ་བ་དེ་རུ་ཁག་དེ་འདྲ་བྲིས་བྱས་དེ་འདྲའི་གལ་སྲིད་གནང་བ་དེ་གནང་གི་འདུག་ཞུ་གི་མེད། ད་དེ་འདྲའི་གལ་སྲིད་ཕྱིན་པ་ཡིན་ན་རང་གི་ལོ་གསུམ་དུས་ཚོད་ག་ལ་རེད། ཨ་ནི་དེ་སྤྱི་པ་ལ་ཕན་གྱི་མ་རེད། ཨ་ནི་ཕན་ཡ་ཚ་ལ་དེ་གའི་སྤྱི་པའི་སྒྲིག་འཛུགས་ལ་གནོད་འགྲོ་གི་རེད། སོ་སོ་སྒེར་ལ་ཡིན་པའི་ནས་དེ་གའི་བསོད་ནམས་ཟད་འགྲོ་གི་རེད། བྱས་ཙང་རྣམ་པ་ཚོས་ཚང་མས་དགོངས་པ་ཡག་པོ་བཞེས་རོགས་གནང་ཞུ་གི་ཡིན། ད་འདི་དུས་ཚོད་འདི་ད་ལྟ་སྐྱབས་མགོན་རིན་པོ་ཆེ་གི་ཆིབས་བསྒྱུར་ད་ཉེ་པོ་རེད། ཨ་ནི་དེ་གའི་སྤྱི་བཏང་དུ་ཞུས་པ་ཡིན་ན་ཨ་ནི་སུད་སི་དང་བོད་རིགས་མི་མང་སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་གི་ད་བསོད་ནམས་ཀྱི་བགོ་སྐལ་རེད། སྐྱབས་མགོན་རིན་པོ་ཆེ་གི་ཆིབས་བསྒྱུར་གནང་ཐུབ་པ་ད་འདི་ང་རང་ཚོ་དེ་ཁོང་གི་སངས་རྒྱས་ཀྱི་དེ་གསུང་ཐོས་དང་མཇལ་ཁ་ཡོད་པ་དེ་ཚོ་ང་རང་ཚོ་ཚང་མས་ཀྱི་ད་བསོད་ནམས་ཀྱི་བགོ་སྐལ་བྱས། འདི་ག་ལ་ལྷག་པར་དུ་ང་རང་ཚོ་འཐུས་མི་ཚོ་ཡོད་ན་ཨ་ནི་དུས་ཚོད་འདི་འདྲའི་སྐབས་སུ་ཨ་ནི་དེ་གའི་འཐུས་མིའི་ཞབས་ཕྱི་ཞུ་བའི་དེ་གའི་གོ་སྐབས་ཡོད་པ་དེ་ད་དེ་སྐྱབས་མགོན་རིན་པོ་ཆེ་དེ་གའི་ཆིབས་བསྒྱུར་སྐབས་ཀྱི་དེ་འདྲའི་སྐབས་ཀྱི་དུས་ཚོད་ཁེལ་བ་དེ་ང་རང་ཚང་མས་ཀྱི་བསོད་ནམས་ཀྱི་ད་དེ་བགོ་སྐལ་རེད། ད་དེ་རྣམ་པ་ཚོ་ཐུགས་ལ་བཞག་རོགས་གནང་། ད་དེའི་སྐབས་སུ་དེ་གའི་སོ་སོ་སྒེར་གྱི་དེ་འདྲ་བྱེད་ཀྱི་ཡིན། ད་དེ་ཡང་དེ་གའི་ཀུན་སློང་གཙང་མ་ཞིག་བཅངས་ཡས་དང་ད་དེའི་ཐོག་ནས་ཕྱིས་ཀྱི་ད་དེ་གའི་ཀུན་སློང་གཙང་མའི་ཐོག་ནས་ད་ཕྱིས་ཀྱི་སྤྱོད་པ་དེ་ཚོ་ཡག་པོ་ཞིག་དགོས་ཡས་དེ་གལ་ཆེན་པོ་རེད་ཤག་དེ་འདྲའི་གི་དེ་གའི་སོ་སོ་སྒེར་གྱི་ནས་དེ་གའི་དམ་བཅའ་ཕུལ་གྱི་ཡིན། ད་རྣམ་པ་ཚོ་གིས་གནང་ཐུབ་ན་ཡག་པོ་ཡོད་རེད་ཞུ་གི་ཡིན། ད་དེ་ང་རང་ཚོའི་གྲོས་ཚོགས་ནང་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ད་བཀའ་དྲིན་རྗེས་དྲན་གྱི་དུས་ཚོད་དེ་ཡོད་མེད་ལ་མ་ལྟོས་པར་དེ་གའི་རང་སོང་ནས་བ་རང་ཉིད་རང་གི་བོད་ཡིག་སོང་བའི་དུས་ད་དེའི་སྐབས་སུ་དེ་ མཆོག་གི་བྱམས་བརྩེ་གཞུང་། རྣམ་ཀུན་དགའ་བ་བརྒྱ་ལྡན། དབུ་འཕང་དགུང་ལ་རེག་བོད་ལྗོངས་བདེ་སྐྱིད་མཐའ་དག་རྒྱས། བོད་ལྗོངས་ཆོལ་ཁ་གསུམ་གྱི་ཁྱོན་ལ་བདེ་སྐྱིད་རྫོགས་ལྡན་གསར་པས་ཁྱབ། ཆོས་སྲིད་ཀྱི་དཔལ་ཡོན་དང་། ཐུབ་བསྟན་ཕྱོགས་བཅུར་རྒྱས་པའི་འཛམ་གླིང་ཡངས་པའི་དཀྱིལ་དུ་ཞི་བདེའི་དཔལ་ལ་སྦྱོར། བོད་ལྗོངས་བསྟན་འགྲོའི་རྒྱལ་མཚན་ཉི་འོད་ཀྱིས། བཀྲ་ཤིས་འོད་སྣང་འབུམ་དུ་འཕྲོ་བའི་སྲིད། ནག་ཕྱོགས་མུན་པའི་གཡུལ་ལས་རྒྱལ་གྱུར་ཅིག། ཚོགས་གཙོ་མཆོག་ནས་ལས་རིམ་20་དེ་འགོ་འཛུགས་ཞུས་ན་འགྲིག་གི་འདུག་གསུངས་ཡོད། དེ་ནས་ང་རང་ཚོ་དེ་ཚོགས་འདུ་གི་ལས་ཚབ་བསྐོ་གཞག་ཞུ་དགོས་པ་རེད། ད་ལས་ཚབ་དེ་རྣམ་པ་ཚོ་མཁྱེན་གྱི་རེད། ང་རང་ཚོ་དེ་ཚོགས་གཙོ་སྦྲེལ་པོ་གཉིས་ཡང་དེ་དེ་ཚོགས་འདུ་ནང་ཞུགས་མ་ཐུབ་པའི་གནས་སྟངས་བྱུང་ན་ལས་ཚབ་རྣམ་པ་ཚོ་དེ་ཚོགས་འདུ་མར་ཟུར་འཇོག་གནང་དགོས་པ་རེད། བྱས་ཙང་ལས་ཚབ་དེ་ལ་ང་ཚོ་བསྐོ་གཞག་ཞུ་བ་དེ་ཐོག་མ་དེ་ཀརྨ་ཆོས་སྐྱིད་ལགས། དེ་ནས་ལས་ཚབ་གཉིས་པ་དེ་གོང་མ་དང་བསོད་ནམས་ལགས། དེ་ལ་དགག་བྱ་ཡོད་ན་ཕྱག་བརྐྱང་རོགས་གནང་། དགག་བྱ་མེད་པ་སོང་ཙང་ནི་སྤྱི་མོས། དེ་ནས་ད་སྐབས་དེ་གི་ཡང་ན་ཚོགས་འདུའི་གི་ལས་རིམ་ཚོགས་ཆུང་ཞིག་གྲ་སྒྲིག་ཞུ་དགོས་པ་རེད། ལས་རིམ་ཚོགས་ཆུང་གི་ད་ཕ་གིའི་དེ་ལས་འགན་མདོར་བསྡུས་འདྲ་བོ་ཞུས་པ་ཡིན་ན། ལས་རིམ་གྲ་སྒྲིག་གནང་ཡ་དང་ཡང་དེ་རིགས་དེ་གནས་སྟངས་དེ་ལ་བསྟུན་བྱས་ཡང་དེ་ཚོའི་སྐུ་ངལ་འཕྲད་པ་ཡིན་ན་དེ་ཡི་ཐག་གཅོད་གནང་ཡ་དེ་ལས་རིམ་ཚོགས་ཆུང་གི་ད་དེ་ཐོག་མ་ཡོང་ག་རེ་གནང་དགོས་པའི་དེ་ཚོ་སྐོར་ལ་དེ་ཚོགས་གཙོ་སྦྲེལ་པོ་གཉིས་ལ་དེ་ལམ་སྟོན་གནང་ཡ་དང་བཀའ་བསྡུར་ཞུ་ས་དེ་ལས་རིམ་ཚོགས་ཆུང་ཆགས་ཡོད་པ་དེ་ལ་ལས་རིམ། འཐུས་མི་ད་ལྟ་འཐུས་མི་གསུམ་ནས་ལྔ་བར་སྒུག་འདུག་ད་དེ་ལས་རིམ་ཚོགས་ཆུང་གི་མི་མཚན་དུ་མར་སྒྲོག་སྦྱང་ཞུ་དགོས་ན། དེ་ལ་ཐོག་མ་དེ་ཚོགས་གཞོན་ཇོ་བྱམས་པ་ཕུན་ཚོགས་ལགས། ད་དེ་ང་རང་དེ་ཚོགས་གཙོ་བགྲེས་གཞོན་གཉིས་ད་དེ་ན་ཡོད་པ་རེད། ད་དེ་རྣམ་པ་ཚོས་མཁྱེན་རྟོགས་སུ་ཞུ་ཡིན། དེ་ནས་ཚོགས་དྲུང་ཆོས་སྐུ་རྡོ་རྗེ་ལགས་དང་། དེ་ནས་མགོན་པོ་ཚེ་བརྟན་དངོས་གྲུབ་ལགས། ནོར་བུ་ཚེ་རིང་ལགས། དེ་ལས་རིམ་ཚོགས་ཆུང་གི་ད་དེ་ང་ཚོ་ནི་རྒྱུན་ལས་ནི་མི་གསུམ་བྱས། དེ་ནས་ཚོགས་དྲུང་བྱས་ནི་ཚོགས་གཙོ་ཞུས་རེད། དེ་རྣམ་པ་ཚོས་དགག་བྱ་ཡོད་ན་ཕྱག་རྒྱག་རོགས་གནང་། དགག་བྱ་གཅིག་འདུག་ཨ་ནི། དགག་བྱ་གཅིག་བྱས། དེ་ནས་མོས་མཐུན་ཡོད་གསུང་མཁན། ད་དེ་ག་འདྲ་བར་ཞུ། ཆ་ཡོད་མཁན་ཅིག་དང་། ལགས་སོ་རེད། ད་དེ་ཏོག་ཙམ་དེ་འགྲོ་སྟངས་དེ་ཏོག་ཙམ་ནོར་ཡིན་ས་རེད། དགག་བྱ་ཡོད་ན། དེ་ལ་གསལ་བཤད་བྱེད་དགོས། གསལ་བཤད་དེ་གསུང་དགོས་ན་དགག་བྱ་ཡོད་པའི་རྒྱུ་མཚན་གསུངས། དཔལ་ལྡན་ཚོགས་གཙོ་མཆོག་དེ་དགག་བྱ་ཡོད་པའི་རྒྱུ་མཚན་ཞུས་པ་ཡིན་ན་ད་ལྟ་མ་རེད་པ་རང་ལས། ང་ཚོ་མཐུན་ཚོགས་ཚོགས་པ་ཟླ་བ་6་ཙམ་ཅིག་ད་འདི་ང་ཚོ་ཕྱག་ལས་ཀ་བྱས་རེད། མི་དེ་གི་སེམས་ཤུགས་དང་མི་དེ་གི་རྣམ་འགྱུར་དང་མི་དེ་གི་ཨ་ནི་ཀུན་སློང་ཁུར་སྟངས་དེ་ལས་རང་ཉིད་ཡིན་ན་ཁོང་ཚོ་ནུས་པ་ཞེ་དྲག་མེད་ཟེར་བ་དེ་ཞུ་གི་ཡོད། དེ་རྒྱུ་མཚན་ག་རེ་ཡིན་ཟེར་ན་ཁོང་ཚོ་ལས་སྤྱི་པའི་གི་ལས་ཀ་ག་རེ་ཅིག་བྱེད་ཡོང་ན་ཁོང་ཚོ་ལས་ཅིག་ཏོག་ཙམ་ཁོང་ཚོ་ལས་ཨ་ནི་གྲོས་ཆོད་ག་རེ་འཁྱེར་ཡོང་ན་ཁོང་ཚོ་ལས་རྒྱ་ཤེས་ཀྱི་རྐྱང་རྐྱང་ཟེར་ན་ཁོང་ཚོ་ལས་སྤྱི་པའི་གི་དམངས་ལ་ཁོང་ཚོ་ལ་ང་ཚོ་གི་སུད་སི་བོད་རིགས་མི་མང་ལ་ཏིན་སི་ཊན་དང་སུད་སི་བོད་རིགས་མི་མང་ལ་ཁེ་ཕན་ཅིག་ཡོང་ཡ་དེ་གི་ཁོང་ཚོ་ལས་ལྷག་བསམ་དེ་མེད་འཇོག་འདྲ་པོ་མཐོང་གི་འདུག་དེ་དགག་བྱ་ཡིན་ཟེར་ཞུ་གི་ཡོད། ལགས་སོ། ཐུགས་རྗེ་ཆེ། དེ་མང་མོས་ཐོག་ནས་ད་དགག་བྱ་མེད་སོང་བ་དེ་རེད། ད་དེ་གསལ་བཤད་དམིགས་བསལ་ཞུ་མ་དགོས་བྱས་གསལ་བཤད་དེ་ཐུང་ཐུང་ཞུས་པ་ན་དེ་ད་ཅི་ང་རང་ཚོ་དེ་ཚོགས་དྲུང་བྱས་ཚོགས་གཞོན་བྱས་ང་རང་ཚོ་དེ་གའི་བཀའ་བསྡུར་ཞུས་བྱས་འདུག་ས་བསྐོ་བཞག་ཞུས་པ་ཅིག་ཐུགས་རྗེ་ཆེ། ད་དེ་ནས་ང་རང་ཚོ་དེ་གའི་གྲོས་ཆོད་གྲོས་འཆར་ཐོག་ལ་མར་འདུག་སེ་ཕེབས་ཡིན། ཨ་ནི་ད་དེ་མ་ཞུས་སྔོན་ལ་ད་དེ་དེ་རིང་དེ་ཚོགས་འདུ་གནང་ཡས་དེ་དངོས་གནས་བྱས་ན་སྤྱི་ཟླ་8་པའི་ནང་གནང་དགོས་རེད། སྤྱི་ཟླ་8་པའི་ནང་ད་དེ་གཙོ་བོ་ད་ཆིབས་བསྒྱུར་གྱི་གྲ་སྒྲིག་ཐོག་ནས་ཚོགས་ཡོང་བ་དེ་དེ་ཕྱག་ལས་མང་པོ་དེ་བྱས་ནས་ད་དེ་དེ་ཁག་བསྡད་པ་རེད། ང་ཚོ་དེ་ནམ་རྒྱུན་ཚོགས་འདུ་གནང་དུས་དེ་གའི་ག་དུས་ཡིན་ནའི་དེ་གའི་དུས་ཚོད་མ་འདང་བཞག་བཞག་གི་འདུག་འདུག་དེ་གའི་བྱས་ནས་འདུག་བྱས་ནས་འདུག་ད་ལྷག་བསྡད་པ་རེད། ཨ་ནི་དེ་ད་རེས་དེ་སྤྱི་ཟླ་9་པའི་ནང་མ་འདུག་རྒྱག་དགོས་བྱུང་སོང་། ཨ་ནི་དགོངས་སེལ་ཞུ་གི་ཡོད། ཨ་ནི་དེ་ད་དེ་མར་འགྱངས་དགོས་ད་རྒྱུ་མཚན་གཙོ་བོ་ད་དེ་མ་གཞི་གཞན་པ་དམིགས་བསལ་ག་ཡོད་མ་རེད། ཡང་དེ་གཞན་པ་དེ་འདྲ་དམིགས་ཡུལ་དེ་འདྲ་ག་ཡོད་མ་རེད་ཞུ་གི་ཡིན། དེ་བྱས་ཨ་ནི་ད་དེ་ནས་མར་གྲོས་གཞི་གྲོས་འཆར་ག་མ་འདུག་ཕེབས་ཡིན། གྲོས་གཞི་གྲོས་འཆར་ལྗགས་ཀློག་གནང་མཁན་ཨ་ནི་ཚོགས་དྲུང་ནས་གནང་གི་རེད། ཨ་ནི་ལྗགས་ཀློག་གནང་གནང་ཞུ་གི་ཡིན། ད་དུང་ཚོགས་གཙོ་མཆོག་ཨ་ནི་གཞུང་འབྲེལ་གྱི་གྲོས་གཞི་གྲོས་ཆོད་ཀྱི་ལྗགས་ཀློག་གནང་ཆོག་པ་ཅིག་ཞུ་གི་ཡིན། ཨ་ནི་ད་ལྟ་ཆ་ཚང་གི་གཙོ་སྐྱོང་ངོས་ནས་ཕུལ་བྱས་ད་ག་རང་རེད། བོད་རྒྱལ་ལོ་2145། ཕྱི་ལོ་2018་ལོའི་སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་སྐབས་17་པའི་ལོ་དུས་དང་པོའི་ས་གནས་འཐུས་ཚོགས་ཀྱི་ཚོགས་ཐེངས་དང་པོའི་གཞུང་འབྲེལ་གྱི་གྲོས་གཞི་གྲོས་འཆར། ངོས་ལེན། སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་གི་སྐབས་སོ་སོའི་འཐུས་ཚོགས་ཀྱིས་ལམ་ལྷོང་རིམ་བྱས་བརྒྱུད་སྐབས་16་པའི་གི་ལོ་དུས་རྙིང་པའི་འཐུས་ཚོགས་ཐེངས་དང་པོའི་གི་སྟེང་འབད་བརྩོན་ལྷོད་མེད་ཀྱིས་སྤྱི་ཁང་སྒྲུབ་ཐབས་བྱ་དགོས་པའི་གི་གྲོས་ཆོད་གཏན་འབེབས་དང་ལས་དོན་མཐའ་འཁྱོལ་ཡོང་སླད། གཞི་རྩའི་གི་ལམ་སྟོན་ཡིག་ཆ་ཞིག་ཀྱང་བཟོས་ཡོད་པ་མ་ཟད། ལམ་སྟོན་ཡིག་ཆའི་གི་དོན་ཚན་དང་པོའི་གི་ག་དེ་བཞིན། སྤྱི་དངུལ་ཁྱོན་ཡོངས་ནས་གི་བརྒྱ་ཆ་གི་30་དངུལ་ཁང་དུ་ཟུར་དུ་སྒོ་འབྱེད་ཀྱིས་སྤྱི་ཁང་སྒྲུབ་པའི་གི་མ་དངུལ་གྱི་ཚུལ་དུ་ཟུར་བཅད་དང་། ཚོང་སོགས་ཁེ་དངུལ་གང་བྱུང་ལས་བརྒྱ་ཆ་གི་15་མ་དངུལ་གྱི་གི་ཁ་སྣོན་དུ་ཟུར་འདོན་གྱིས་ཁྱོན་སུད་སྒོར་ 201,685་དང་ཟུར་34་བཅས་གསོག་འཇོག་གིས་སྤྱི་ཁང་སྒྲུབ་པའི་ལས་གཞི་གི་ཕྱོགས་ལ་གོམ་པ་སྤོས་འགོ་ཚུགས་ཡོད་སྟབས། རང་ཅག་སྐབས་17་པའི་གི་འཐུས་ཚོགས་ཀྱིས་ཀྱང་གོམ་གང་མདུན་སྤོས་ཀྱིས་སྐབས་སྔོན་མའི་གི་ལས་དོན་རྣམས་མཇུག་སྐྱོང་བྱ་རྒྱུ་ནི་གཡོལ་ཐབས་མེད་པའི་གི་ལས་འགན་ཞིག་ཏུ་འཁུམས། དེར་བརྟེན། ཚོགས་གཞོན་ཆོག་མཆན་པ་ཕུན་ཚོགས་ལགས་ཀྱིས་ལས་འགན་ལྗིད་མོ་དང་དུ་བླངས་ཏེ། འདས་པའི་ཟླ་འགར་འབད་བརྩོན་བྱས་འབྲས་སུ། སུད་སི་གི་དཀྱིལ་སྙིང་དུ་འཁེལ་བའི་ས་གནས་ཨོ་ཏན་དུ། སྤྱི་ཁང་དུ་འོས་པའི་གི་ཚོགས་ཁང་། ས་ཆ་གཅིག་གི་རྒྱ་ཁྱོན་སྨི་གྲུ་བཞི་མ་3000་ཅིག་བཙོང་ངེས་ཡིན་པ་དེ་གི་ཡིག་ཆ་རྣམས་ལག་སོན་བྱུང་འཕྲལ། སྐབས་17་པའི་གི་ལོ་དུས་དང་པོའི་གི་ཚོགས་ཐེངས་དྲུག་པའི་སྟེང་། འཆར་ངེས་ཀྱི་འཐུས་མི་རྣམས་ལ་ངོ་སྤྲོད་བྱས་རྗེས་ཡུལ་དངོས་སུ་རྟོག་ཞིབ་ཏུ་ཕེབས། ཚོགས་ཁང་དེ་གའི་སྤྱི་གི་རྒྱ་ཁྱོན་དང་རིན་གོང་། ད་ལྟའི་ང་ཚོའི་གི་དགོས་མཁོ་དང་སྒྲིག་གཞི་བདེ་བ་སོགས་ལ་གཞིགས་ནས། ལོ་དུས་དང་པོའི་གི་རྒྱུན་ལས་ཀྱི་ཚོགས་ཐེངས་ལྔ་པ་དང་ལྔ་པའི་གི་ཁ་སྣོན་གྱི་ཚོགས་འདུ། ལོ་དུས་དང་པོའི་གི་འཐུས་མིའི་གི་ཚོགས་ཐེངས་བདུན་པ་བཅས་སོ་སོར་གྲོས་བསྡུར་རིམ་པར་བརྒྱུད་ཚད་མཐོ་བའི་གི་མང་མོས་ཀྱི་རྒྱབ་སྐྱོར་ཐོབ་ཡོད་ན་ཡང་། ལས་དོན་གལ་ཆེན་འདི་ཉིད་ཚགས་ཚུད་དང་མྱུར་འགྲུབ་ཡོང་ཕྱིར། སྐབས་17་པའི་གི་འཐུས་ཚོགས་ཀྱི་ལོ་དུས་དང་པོའི་གི་ཚོགས་ཐེངས་དང་པོའི་གི་སྟེང་གྲོས་ཆོད་ཅིག་འཇོག་དགོས་པར་མངོན། ནི་གྲོས་ཆོད། ས་ གནས་ཨོ་ཏན་དུ་སྤྱི་ཁང་དུ་འོས་པའི་གི་ཚོགས་ཁང་དེ་ཉིད་གང་མགྱོགས་ཉོ་སྒྲུབ་ཡོང་ཕྱིར། ས་འཐུས་རྣམས་ཀྱིས་མཐུན་སྒྲིལ་དང་རྡོག་རྩ་གཅིག་སྒྲིལ་གྱིས་ལས་རིམ་ཕྲེང་ལྟར་བསྒྲིགས་ཏེ། སྟོབས་ཤུགས་ཀྱི་མདའ་མོ་ཕྱོགས་གཅིག་ལ་བརྟེན་ནས་འབད་བརྩོན་བྱ་དགོས་པའི་གི་གྲོས་ཆོད་དུ། བོད་རྒྱལ་ལོ་2145། ས་ཁྱི་བོད་ཟླ་7་པའི་གི་ཚེས་21་དང་ཕྱི་ལོ་2018་ཟླ་9་པའི་གི་ཚེས་1་ལ། ཐུགས་རྗེ་ཆེ་གནང་། ད་དེ་ནས་གྲོས་གཞི་གྲོས་འཆར་སྐོར་ལ་དགོངས་ཚུལ་ཡོད་ན་གསུང་རོགས་གནང་། དགོངས་ཚུལ་དེ་ད་དེ་གྲོས་གཞི་གྲོས་འཆར་ཁོ་རང་ག་ལ་འདུག་ཟེར་བཀའ་མོལ་གནང་རེས་མ་གཞི་ཡང་དེ་གཞན་པ་དེ་འདྲའི་མ་གསུང་རོགས་གནང་། དེ་རིང་ང་ཚོ་དུས་ཚོད་འདང་ཡ་ཡོད་མ་རེད། དེ་ས་གནས་འཐུས་མིའི་ཚོགས་འདུ་ཡིན་པ་སོང་ཙང་ཨ་ནི་བཀའ་མོལ་འདྲ་མ་འདྲ་གནང་ནས་ད་ལྟ་དེ་ཡིན་མ་རེད། དེ་གྲོས་གཞི་གྲོས་འཆར་རང་ག་ལ་འདུག་ཟེར་བཀའ་མོལ་གནང་རོགས་གནང་། ཨ་ནི་དེ་འདྲའི་གི་ཡང་དེ་གྲོས་གཞི་གྲོས་འཆར་ག་ལ་ཏག་ཏག་མ་བསྡད་པ་ཡིན་ན་ང་ཚོ་དེ་སྟངས་འཛིན་ཞུ་གི་ཡིན། རྣམ་པ་ཚོས་གི་ཡང་དེ་འདོད་མི་རྣམ་གཞག་གི་འདུག་ཟེར་བཏང་གནང་ཡས་ཀྱི་གོ་སྐབས་ཡོད་རེད་ཞུ་ཡས་ཡིན། དེ་འགོ་བཙུགས་རོགས་གནང་། ཡ་ས་འཐུས་བསམ་གཏན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་རེས་ང་ཚོ་སྤྱི་ཁང་ཉོ་ཡག་གི་དེ་ནས་གྲོས་གཞི་གྲོས་འཆར་སྐོར་སོ་སོར་བསམ་ཚུལ་གསུང་ཡག་གི་དེ་གོ་སྐབས་གནང་བར་ཐུགས་རྗེ་ཆེ་ཞུ་ཡག་ཡིན། ཨ་ནི་ད་སྤྱིར་བཏང་ང་ཚོ་གི་སྤྱི་ཁང་ཉོ་ཡག་སྐོར་ལ་གྲོས་བསྡུར་མང་པོ་ཅིག་བྱས་ཟིན་པ་རེད། དེ་འདྲ་ཡིན་དུས་ད་གུས་པ་རང་ཉིད་འདྲ་ཡོད་པ་ཅིག་ཏུ་སྤྱིར་བཏང་མང་ཆེ་བ་འདྲ་བོ་དེ་ཤི་བ་རང་གི་ས་གནས་ཚོགས་ཆུང་གི་ལས་ཀའི་རྐྱེན་པས་ཨ་ནི་བཅར་ཐུབ་མ་སོང་། དེ་འདྲ་ཡིན་དུས་དེ་ལ་དགོངས་སེལ་དང་སྦྲགས་བྱས་ད་རེས་ང་རང་དེའི་སྐོར་ལ་བསམ་ཚུལ་ཚིག་ཁ་ཁ་ཤས་ཅིག་ཞུ་འདོད་བྱུང་སོང་། དེ་འདྲ་ཡིན་དུས་དེ་ནི་ད་སྤྱི་ཁང་ཟེར་ཡ་དེ་དགོས་མི་དགོས་བཤད་ན་ད་དགོས་པ་དེ་ང་ཚོ་མགོ་ནག་མི་གཙང་ཟན་གྱི་ཡིན་ནི་ཟེར་ཏེ་དགེ་རྒན་པ་ཚང་མ་ད་སྤྱི་ཁང་དགོས་མི་དགོས་ཟེར་ཡ་དེ་ད་དགོས་ཡ་མ་གཏོགས་མི་དགོས་ཡི་རྣམ་གཞག་ཅིག་རྩ་བ་ཉིད་ནས་ཡོད་ཀྱི་མ་རེད་དྲན་གྱི་འདུག་ད་གལ་སྲིད་དེ་འདྲའི་གི་ཡོད་མཁན་ཡིན་ན་དེ་གི་བསམ་བློ་ག་འདྲ་གཏོང་གི་ཡོད་མེད་རྒྱབ་ལྗོངས་རྒྱུ་མཚན་ག་རེ་ཡོད་མེད་དེ་ལྟ་ཡ་རེད་མ་གཏོགས་ད་ང་རང་ཚོ་ས་གནས་སུད་སི་འདྲ་བོ་ཅིག་ཆགས་ཡོད་ག་ཅིག་ལ་མི་ལོ་ག་ཚོད་ཅིག་གནས་ཡོད་རེད། ད་ང་རང་ཚོ་དངོས་གནས་དྲང་གནས་ཚོགས་ཁང་ཐག་ཆོད་ཅིག་ཐོན་ཡོད་མ་རེད། གཞན་རྒྱལ་བ་རིན་པོ་ཆེ་ལ་བཀའ་དྲིན་ཆེན་པོ་ཡིན། དད་པ་ཡོད། བོད་མི་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ལ་དཀའ་ངལ་སྐྱོན་འདི་མཁན་དང་སྡུག་སེམས་མཉམ་སྐྱེད་ཡོད་ཟེར་ཁ་གི་མ་ཎི་སྒྲུང་སྒྲུང་བཤད་དགོས་ཏེ་དོན་དངོས་པོའི་ཐད་ལ་ད་ང་ཚོ་ལྟ་ཡག་ར། དེ་འདྲ་ཡིན་པ་སོང་ཙང་ང་རང་ཚོ་བླ་མའི་བཀའ་དྲིན་འཇལ་ན་ག་འདྲ་འཇལ་དགོས་འདུག་ད་ང་རང་ཚོ་གོང་ས་མཆོག་དུས་དང་རྣམ་པ་ཀུན་ཏུ་གསུང་གི་ཡོད་རེད། ད་ང་རང་ཚོ་ཕྱི་རྒྱལ་ཁག་ནས་སོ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 འི་གི་བོད་པ་ཡིན་ཟེར་ཏེ་ད་ནང་རེ་རེད། ཁྱོད་ཡོད་ན་དཔལ་འབྱོར་ཡོད་ན་དཔལ་འབྱོར་གཏོང་རེ་རེད། ཁྱོད་མཁས་པའི་གི་ཡོན་ཏན་ཡོད་ན་ད་ཁྱོད་རྣམ་དཔྱོད་རྩ་ལ་འདྲ་བའི་དུས་ལ་བབ་ཡོད་རེད། མ་གཏོགས་སོ་སོ་གི་སྒེར་གྱི་ལས་ཀ་ཏོག་ཙམ་འགྲིག་དེ་ལྟ་ན་དེ་ཞི་བའི་ཡིན་མདོག་དང་ད་སོ་སོ་གི་ལུང་པ་ག་བ་བསྡད་ན་དེ་ལ་གི་ལུང་པ་དེ་གི་ཡིག་ཆ་རང་འདི་དཀའ་ངལ་ར་མེད་དེ་ལྟ་ན་གཞན་སུ་ཁོང་མི་རང་གི་དེ་འདྲའི་གི་རྣམ་པ་ཤོད་ན་ད་བླ་མའི་བཀའ་དེ་འགལ་གི་ཡོད་རེད། བླ་མའི་བཀའ་དེ་སྒྲུབ་ཐུབ་གི་ཡོད་མ་རེད། བསམ་བློ་གཏོང་ཡ་གཅིག་དེ་རེད། གཉིས་པ་དེ་ད་ང་རང་ཚོ་སུད་སི་འདྲ་བོ་ཅིག་བསྡད་ཁ་ཅིག་ན་ད་ནང་ཆོས་ངོ་སྤྲོད་བྱེད་དགོས་ཡོད་རེད། དུས་སང་ཕྱི་རྒྱལ་ཁག་ལ་གཞན་དག་དེ་ནི་ལྷག་དཀར་དུས་ཆེན་ཟེར་ནས་གོང་ས་མཆོག་གི་ལྷག་དཀར་སྲུང་གི་འདུག་བོད་ཆས་གྱོན་བོད་ཟས་ཟ་ད་དེ་འདྲའི་སྲུང་ས་དགོས་ཡོད་རེད། ཨ་ནི་མཚམས་མཚམས་ད་ལྟ་ལོ་ཆེ་ལོ་16་17་དེ་ཉིད་ང་ཚོ་བོད་ཡིག་འགན་འཛིན་དེ་ཚོགས་འདུ་ཚོགས་དུས་སྐབས་སུ་ལ་ཏོག་ཙམ་ལོ་ཆེ་དང་ལོ་སྤུ་གུ་ཏོག་ཙམ་ལོ་16་17་རེད་ཚང་གི་ཐུབ་ནོ་ད་ཡི་གེ་རྐྱང་པ་ལྷག་ན་ཡོང་གི་མི་འདུག་གོ་སྐབས་རག་གི་མི་འདུག་དེ་འོ་སྐད་ཏོག་ཙམ་ཡར་རྒྱས་གཏོང་ཡ་ལ་སྐད་ཆ་བཤད་ཡ་དེ་འདྲའི་ཏོག་ཙམ་ཟབ་སྦྱོང་སྤྲད་དགོས་ཟེར་དེ་འདྲའི་སྤྲད་ས་ད་ང་ཚོ་ཚོགས་ཁང་ཅིག་དགོས་གི་ཡོད་ངེས་པར་དུ་ང་རང་ཚོ། མ་གཏོགས་དེ་ནས་ཁ་གི་ནི་སུ་ཞིག་མ་ལ་བཀའ་དྲིན་ཆེན་པོ་ཡིན་མ་སྨན་པ་བཀའ་དྲིན་ཆེན་པོ་ཡིན་ཟེར་ཅིག་བཤད་བཤད་དོན་གི་ཐོག་ལ་དེ་ཁྲིད་སྲོལ་འདྲ་བོ་ཅིག་འཐུས་མི་ཅིག་སླེབས་ན་ཁྲིད་སྲོལ་ལས་ཀ་ཅིག་ལས་འཐུས་མི་ཅིག་མི་ཁ་ཨ་ནི་ཅི་དེ་རིང་སུད་སི་བོད་རིགས་མི་མང་ཚོགས་གཙོ་ཚོགས་གཞོན་གྱིས་ཅིག་དོན་གཅོད་ཀྱི་བཀའ་ཅིག་གནང་ན་དེ་ང་རང་ཚོ་མ་ཚོགས་ཆུང་ནང་ལ་བསྒྲགས་དེ་ནས་སོ་སོའི་ལས་ཀ་རེ་ལས་བསྡད་ན་དེ་ད་ཡོད་མ་ཡོད་ཅི་མི་འདུག་དྲན་གི་འདུག་ང་རང་དངོས་གནས་ཡིན་ད་ཡོད་ན་ཡོད་ཟིན་འདྲ་བོ་ཅིག་ཚང་མ་ཡོང་མ་ང་ཚོ་གི་ད་རེས་འཐུས་མི་གི་ཁ་ལོ་བཞི་དང་བཞི་ཡ་གི་ཡོད་མ་རེད་དེ་ཡིན་ན་ང་རང་ཚོ་ལོ་གསུམ་གི་རིང་དེ་ལྷག་བསམ་རྣམ་པར་དག་པའི་གི་ཐོག་ནས་དངོས་གནས་དྲང་གནས་བོད་གཞིས་བྱེས་གཉིས་བོད་རྒྱལ་ཁབ་དང་མི་རིགས་ལ་ཕན་པའི་གི་བསམ་པ་ཀུན་སློང་ཅིག་བཅངས་བྱས་ནས་ལས་ཀ་བྱས་ན་ང་རང་ཚོ་ག་ལ་གང་འཚམ་གྲུབ་འབྲས་ཐོན་ཡོད། དེ་འདྲ་ཡིན་དུས་ད་རེས་ང་ཚོ་སྤྱི་ཁང་དེ་ཧ་ལས་པ་དངོས་གནས་ང་ཚོ་ཚོགས་གཞོན་ཚོགས་གཞོན་པ་བྱམས་པ་ཕུན་ཚོགས་ཁོ་རང་གིས་ལྷག་བསམ་རྣམ་པར་དག་པའི་གི་ཐོག་ནས་ཀུན་སློང་བཟང་པོ་གི་ཐོག་ནས་སྤོབས་པ་ཆེན་པོ་གི་ཐོག་ནས་ད་རེས་འདི་གི་ཅིག་ལམ་སྟོན་དེ་གནང་བ་ལ་གུས་པ་རང་ཉིད་ར་ཡིན་ན་100%་ཡིན་མ་ཚད་དངོས་གནས་ལྷག་དངོས་གནས་དྲང་གནས་དགའ་བའི་རྗེས་སུ་ཡི་རང་དང་རྒྱབ་སྐྱོར་ཡོད་ཟེར་བཤད་ཡིན། དེ་འདྲ་ཡིན་པ་སོང་ཙང་དེ་ནི་ང་རང་ཚོ་མུ་མཐུད་དུ་སྤྱི་ཁོངས་དེ་དེ་ནི་ཀྱི་མགྱོགས་པོ་དང་ཨ་ནི་ཡག་པོ་དེ་འདྲའི་ཀྱི་ཡོང་ཐུབ་པའི་གི་རེ་བ་སྨོན་འདུག་ལྷག་པར་དུ་སྐབས་16པའི་གི་ཨ་ནི་འཐུས་མི་དབུས་པའི་གི་ད་རྒྱུན་ལས་རྣམ་པའི་གི་ད་རེས་ང་རང་ཚོ་གི་དེ་ཚོགས་ཁང་དེ་ཁོ་རང་ཚོ་གི་གཞི་འདྲ་བོ་དེ་ལམ་སྟོན་ཟེར་གི་ན་དེ་འདྲའི་ཀྱི་སྔོན་མ་ནས་བཏོན་དགོས་ཡོད་རེད་ཟེར་དུས་ཁ་ལ་དེའི་ཚོགས་ཁང་རྒྱག་ཡག་གི་སྒོར་མོ་གི་ག་ལ་གང་འཚམ་གྱི་བཟོ་དགོས་ཡོད། དེ་འདྲའི་ཡིན་དུས་ཐུགས་རྗེ་ཆེ་ཟེར་ཡ་དང་དེ་ནས་ང་རང་ཚོ་སེམས་ཤུགས་ཆག་གི་མ་རེད། ང་རང་ཚོ་གཅིག་པོ་ལུང་པ་འདི་དེ་ལྷག་ཡོད་མ་རེད། ང་རང་ཚོ་རེ་བ་རྒྱག་ས་ཡོད་རེད། སྐར་མ་གཅིག་ནང་གྲོས་བསྡུར་ན་མ་གཞན་པ་ཚོ་ལ་གོ་སྐབས་ཕུལ་བ། ལགས་སོ། ད་དེ་འདྲ་ཡིན། ལགས་སོ། སྐད་ཆ་ད་པྲོ་ཊེསི་གོ་ལུང་དེ་ད་དེ་དོན་དག་དེ་སོང་ནི་སྐར་མ་གཅིག་ནང་ད་གྲོས་བསྡུར་ནང་། ལགས་སོ། དཔལ་ལྡན་ཚོགས་གཙོ་མཆོག་མཐའ་མ་དེ་ཡིན། དེ་འདྲ་ཡིན་དུས་ང་རང་ཚོ་གཅིག་པོ་ལུས་ཡོད་མ་རེད། སེམས་ཤུགས་ཆག་གི་མ་རེད། ང་རང་ཚོ་ད་ལོ་མེད་ན་སང་ཕོད། སང་ཕོད་མེད་ན་གནངས་ཕོད་རེ་བ་རྒྱག་ས་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ང་རང་གི་ཚོ་གི་རྡོག་རྩ་གཅིག་སྒྲིལ་བྱེད། རེ་བ་རྒྱག་ས་རེ་བ་རྒྱག་ན་ང་ཚོ་ཕྱུག་པོ་ཐོན་གི་རེད་ཟེར་དེ་བཤད་ཡིན། ད་དེ་ཚོ། ད་དེ་ནས་དགོངས་ཚུལ་གཞན་པ་གནང་མཁན་ད་དེ་སྤྱི་བཏང་ངས་དེ་རྣམ་པ་ཚོ་མང་པོ་ཅིག་གིས་དེ་གའི་བསམ་ཚུལ་གསུང་ཡ་ཡོད་ཀྱི་རེད། བྱས་ཙང་དེ་སྐར་མ་ཞིག་བྲིས་བཞག་གི་ཡིན། སྐར་མ་གསུམ་ཞིག་བྲིས་ཀྱི་ཡིན། སྐར་མ་གསུམ་ནང་ལ་ནི་དེ་ནས་དེ་མཇུག་སྒྲིལ་ཡས་དེ་སྐར་མ་གསུམ་རྗེས་ལ་སྐར་མ་ཕྱེད་ཀ་སྐར་མ་གཅིག་ནང་དེ་གའི་མཇུག་སྒྲིལ་བ་ཞིག་གནང་གནང་ཞུ་གི་ཡིན། ང་ཚོ་དེ་དུས་ཚོད་དང་དེ་མང་པོ་ཅིག་གསུང་བ་ན་ང་ཚོ་དེ་དུས་ཚོད་བཏང་ཡག་པོ་ཡོད་མ་རེད། བྱས་ཙང་དེ་ནས་བསོད་ནམས་གསལ་བོ་ལགས་བྱས། དེ་ནས་ད་ལྟ་དེ་རྗེས་ལ་གསུང་མཁན་མང་པོ་ཡོད་ན་མང་པོ་ཡོད་ན་གཅིག་ན་ཁ་སང་སྔོན་མ་ནང་བཞིན་ད་ནས་སྟངས་འཛིན་དེ་ངས་བྱེད་དགོས་རེད་བ། དེ་བྱས་བྱས་དུས་ང་རིམ་པ་བྱས་ནས་མར་དུ་གོ་སྐབས་ཕུལ་བས་ན་ད་དུ་བསམ་བློ་འཁོར་བསྡད་ཀྱི་ཡོད། ད་འདི་ད་ལྟ་དང་པོ་དེ་བསོད་ནམས་གསལ་བོ་ལགས་ཅིག་གསུངས་དང་། དེ་རྗེས་ལ་ང་ཚོ་གཟིགས་གཟིགས་གནང་ཡ་རེད། མང་པོ་ཅིག་གསུང་གི་ཡིན་གསུངས་ན་ནི་ང་ཚོ་དེ་ཚང་མ་གོ་སྐབས་ཕུལ་བྱས་དུ་དེ་རེད་བ། བསོད་ནམས་གསལ་བོ་ལགས་བྱས། ད་དེ་རྗེས་ལ་ང་ཚོ་གཟིགས་གཟིགས་གནང་ཡ་རེད། དཔལ་ལྡན་ཚོགས་གཙོ་མཆོག་གོ་སྐབས་གནང་བ་ཐུགས་རྗེ་ཆེ་ཞུ་ཡ་ཡིན། ང་ད་ནི་དེ་ལ་བསམ་བློ་མང་པོ་ཞིག་བཏང་ཡོང་། དངོས་གནས་ཉི་མའི་གོང་གོམ་པ་རྒྱག་དུས་བསམ་བློ་དེ་ག་རང་འཁོར་འདུག་ད་མ་ཉལ་དུས་སྐོར་ལ་བསམ་བློ་དེ་ག་རང་འཁོར་འདུག་ད་འདི་ན་ངས་ཁ་སང་ཉི་མ་ཚོགས་འདུ་འདི་སྐབས་ལ་ང་སྐད་དེ་བཅར་ཐུབ་མ་སོང་། བགྲོ་གླེང་དང་ད་ལྟ་དེ་བསམ་འཆར་བཤད་ས་འདི་སྐབས་ནི་ཞུགས་དུས་ངས་ཐོས་ཡ་དེ་འདི་སྐབས་ལ་ཁོ་ན་ཐག་གཅོད་གནང་གྲུབ་རེད་ཅེས་དེ་འདྲ་ཞིག་སྐད་ཆ་གོ་སོང་། ད་དེ་ཅན་དུ་ང་ད་ནི་བསམ་བློ་ག་རེ་འཁོར་འདུག་ཟེར་ན། ད་འདི་ནང་ལོགས་ནས་གལ་ཆེ་ཤོས་ཀྱི་མི་མང་ལ་བཀའ་འདྲི་ཞུ་གི་མེད་ཅེས་ཟེར་བཀའ་མོལ་ཞིག་བྱུང་ཤག་ཅེས་ནང་ལོགས་འདི་ང་རྩ་བ་ཉིད་ནས་ཁོ་ན་འདོད་པ་མེད། མི་མང་ལ་དངོས་གནས་དྲང་གནས་གསལ་བཤད་བྱ་དགོས་རེད། འཆར་གཞི་སྒྲིག་མཁན་འདི་ང་རང་ཚོ་རེད། མི་མང་ལ་གྲ་སྒྲིག་བྱས་ང་རང་ཚོ་འཆར་གཞི་ག་རེ་ཡོད་མེད་དེ་ཚང་མ་ལོ་དྲ་རྒྱའི་ནང་ལ་གསལ་གསལ་བྱས་བསྟན་གནང་སྟེ་མི་མང་ལ་འདི་བཀའ་འདྲི་མ་ཞུས་པ་ཡིན་ན་ང་ཚོ་དེ་ཐག་གཅོད་བྱེད་མི་འདི་འགན་དེ་རྩ་བ་ཉིད་ནས་ངས་འཁྱེར་ཐུབ་ཀྱི་མེད་ཅེས་ཞུ་ཡ་གཅིག་ཡིན་ཏེ། རྩ་བའི་ཁོ་རང་དེ་གྲ་སྒྲིག་གནང་བ་དང་ད་ལྟའི་སྐོར་འཆར་གཞི་སྒྲིག་གནང་བ་དེ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་དེ་ནི་མ་གནང་དེ་ག་ཚོད་རེད། གྲ་སྒྲིག་དེ་ཚོ་ཡག་པོ་ཞིག་གནང་བྱས་དྲ་རྒྱའི་ནང་བསྟན་མི་མང་བསམ་འཆར་བཤད་བྱས་འདི་བྱས་ན་མ་གཏོགས་གཞུག་ལ་ང་ཚོ་རྙོག་དྲ་མང་པོ་ཞིག་ཐོན་པས་ན་གང་དཔེ་མ་ཚད་སྐབས་ལ་དགའ་པོ་བྱེད་དགོས་རེད་བསམ་འདུག་སྐབས་ལ་དེ་མ་ཆགས་གོང་ནས་དཀའ་ངལ་དེ་སྔོན་ནས་ང་རང་ཚོ་གདོང་ལེན་བྱས་ཏེ་དེ་འདྲ་བྱས་ཐུབ་མི་འདུག་ཁང་པ་སྤར་ས་ཆ་དང་དེ་ཚོ་ས་ཆ་དེ་ང་རང་ཚོ་ཁ་སང་ཕྱི་ལོགས་མ་གཏོགས་ནང་ལོགས་གཟིགས་ཡོད་མ་རེད། ཕྱི་ལོགས་དེ་ག་འདྲ་ཞིག་འདུག་རྣམ་པ་ཚོ་ཚང་མ་ལ་གཟིགས་སོང་། ད་ཚང་མ་ལ་ནི་བི་ལོག་རེད་བཞག་མོ་ཊ་བྱས་ཟེར་ན་30ཙམ་མ་གཏོགས་མི་འདུག་ལམ་ཁ་ཟུར་གཅིག་ལ་ནི་དེ་རེད་བཞག་ཨའུ་ཊི་ཌོར་དེ་རེད་བཞག་ད་དེ་འདྲ་ཟེར་ང་ཚོ་དེ་ན་བསྡད་ཡོད་ན་མི་ང་བསྡད་མཁན་དེ་ཚོ་མཉམ་རྙོག་དྲ་ཞིག་བྱུང་མེད་ན་ང་ཚོ་ག་འདྲ་ཆགས་ཀྱི་རེད། ད་དེ་ཚོགས་ཁང་དེ་ཡང་འཆར་གཞི་གཞན་པ་དེ་འདྲའི་ག་རེ་ཤོད་དགོས་རེད། དེ་འདྲའི་ཡོད་ན་ངས་འདི་ཧ་གོ་མེད། དེ་ནང་བགྲོ་གླེང་བྱེད་ས་དེ་འདྲ་དང་སློབ་སྦྱོང་བྱེད་ས་དང་དེ་འདྲ་ཡིན་ན་གནས་ཚུལ་གཞན་པ་གཅིག་རེད། དེ་ཚོ་ཐུགས་རྗེ་ཆེ་དགོས་ན་དེ་ཞུ་ཡ་ཡིན། ད་དེ་ནས་ད་དེ་ང་དེ་ཐག་གཅོད་བྱེད་དེ་ཁག་པོ་འདུག་ད་ངས་ང་རང་སྒེར་གྱི་ད་དེ་ཐག་གཅོད་ཞུས་བཞག་གི་འདུག་མ་རེ་མི་རེ་མི་ཞིག་བཏང་གི་འདུག་ད་དེ་གཞན་འདུག་ང་ཚོ་ཡང་བསྐྱར་ཁ་ཤས་གོ་སྐབས་མ་རག་གི་ཡིན་སྲིད་པ་དེ་གི་འདུག་མ་བཏང་གི་ཡིན། ད་དེ་ང་རང་གི་ཐག་གཅོད་ཞུ་གི་ཡིན། དེ་ཐག་གཅོད་ཞུ་ཡ་གི་དབང་ཚད་ཀྱི་འདུག་དེ་སྟངས་འཛིན་བྱས་དེ་ངས་དེར་འདུག་དེ་ངས་བྱེད་དགོས་འདུག་བྱས་ཙང་འདུག་མ། དཔལ་ལྡན་ཚོགས་གཙོ་མཆོག་ང་ཚོ་སྤྱི་ཁང་ཉོ་ཡག་གི་བསམ་ཚུལ་ཞུ་ཡག་གི་གོ་སྐབས་སྤྲད་པ་དེ་ཨ་ནི་གུས་པ་རང་ཉིད་ཀྱིས་ཐུགས་རྗེ་ཆེ་ཞུ་གི་ཡིན། ད་སྤྱི་ཁང་ཉོ་ཡག་གི་ང་ཚོ་རབ་དང་རིམ་པ་བཀའ་མོལ་བྱུང་ཚར་རེད། བརྒྱ་ཆ་95གི་ང་ཚོ་མང་མོས་ཀྱི་འདོད་མོས་བྱུང་ཚར་རེད། ལྷག་པར་དུ་རྒྱུན་ལས་ཀྱི་ནང་ལ་སྐུ་མདུན་ལ་བཀའ་མོལ་བྱུང་ཚར་རེད། འཐུས་ཚོགས་ནང་ལ་བཀའ་མོལ་བྱུང་ཚར་རེད། མཐའ་མའི་མཐའ་ཤོག་གི་ད་ལྟ་གྲོས་གཞི་གི་གཞུང་འབྲེལ་གྱི་གྲོས་གཞི་གི་ཐག་བཅད་བྱས་དེ་རེད་ཟེར་ནས་གཞན་དག་གང་ག་ཚར་ཚར་དུས་སྐུ་མདུན་ལ་ཡོངས་རྫོགས་སྐུ་མདུན་ལ་ད་ཞུ་ནས་བགྲོ་གླེང་གི་སྐུ་མདུན་ལ་བྱེད་ཡ་གི་ཨ་ནི་གྲོས་ཚོགས་ལ་སྐུ་མདུན་ལ་གོ་སྐབས་དེ་ཡོད་མ་རེད་བསམ་གྱི་འདུག་དེ་ད་མང་དྲགས་ན་སྐུ་མདུན་ལ་ཨ་ནི་མི་ཚང་མ་ལ་ཡང་དུས་ཚོད་ཅིག་སྤྲད་དགོས་དུས། དེ་ལས་ཡོང་འཇོག་ཡོང་འཇོག་གོང་དུ་ལས་ད་སྐད་ཆ་གོང་དུ་ལས་ད་ལྟ་མར་སྤོར་བར་སྤྱི་ཁོག་ཡོད་དེ་ད་སྐྱོར་གྲོང་འཇོག་བཤད་དེ་ལས་འཛིན་མེད། ཨ་ནི་ཁོས་དམིགས་བསལ་གྱིས་བྱུང་མ་སོང་ཟེར་ཞུ་ཡ་ཡིན། ད་ལྟ་འཐུས་ཚོགས་ཚོགས་འདུ་ད་ནི་ཕན་ཆོད་སྐུ་མདུན་ཆིབས་བསྒྱུར་གྱི་ཟླ་བ་ལྔ་ལྷག་ཙམ་ནས་དེར་དུས་ཚོད་བཀལ་བཞག་རེད། དེར་གོང་དུ་བཀའ་མོལ་རྐྱང་རྐྱང་གནང་རྗེས་ང་ཚོ་དུས་ཚོད་འགྲོ་རེད། ད་ཟླ་བ་གཅིག་ཙམ་ནང་སྤྱི་ཁོག་ཉོ་ཡ་དེ་གི་བཀའ་མོལ་དེ་བྱུང་རེད། དེ་ལ་ཡོང་འཇོག་དེ་འདྲ་རྐྱང་རྐྱང་བརྡ་སྤྲོད་བྱས་དེ་ན་ང་ཚོ་ལོ་གསུམ་ལ་གོང་དུ་ག་གིས་ཀྱི་ལས་ཀ་བྱེད་མ་ཐུབ་པ་ཅིག་ཆགས་ས་རེད། དེ་འདྲ་ཁྱོན་ནས་མ་གནང་རོགས་ཟེར་འཐུས་མི་ཡོངས་རྫོགས་ལ་འབོད་སྐུལ་ཞུ་གི་ཡོད། སྤྱི་ཁོག་དགོས་ཡ་དེ་ནི་གོང་དུ་ལས་སྤུ་གུ་གཅིག་གོང་དུ་ལ་ཐོག་ཁ་མ་ལྷག་སོང་བའི་ནང་བཞིན་ཆགས་བསྡད་རེད། སྤྱི་ཁོག་དགོས་ཡ་དེ་ཚང་མས་གི་གོང་དུ་མཁྱེན་གསལ་བ་རེད། དེ་ལས་ད་ཚང་མས་གི་དགོངས་གཞི་བཞག་ན་ཡག་པོ་ཡོད་རེད་བསམ་གི་འདུག་དེ་མ་གཞི་དམིགས་བསལ་གྱི་ཞུ་ཡ་མེད། ཚང་མ་ལ་ཡང་ཐུགས་རྗེ་ཆེ། དཔལ་ལྡན་ཚོགས་གཙོ་མཆོག་གོ་སྐབས་གནང་བ་ཐུགས་རྗེ་ཆེ། ད་ད་རེས་ང་ཚོ་དེ་བགྲོ་གླེང་འགྲོ་བསྡད་དེ་སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་གི་ཨ་ནི་སྤྱི་ཁང་ཡོད་སྐོར་ལ་དུ་བགྲོ་གླེང་འགྲོ་བསྡད་ཡོད་རེད། རང་ཉིད་ལ་ཆ་བཞག་པ་ཡིན་ན་སྤྱི་ཁང་ཡོད་དེ་ལ་ཡང་སྤྱི་ཁང་དེ་དཔེར་ན་ཞིབ་འཇུག་བྱས་པའི་རྗེས་ལ་ཡང་ད་སྤྱི་ཁང་ཡོད་དེ་ལ་དགག་བྱ་ཡོད་ཞུ་བ་ཡིན། དགག་བྱ་ག་འདྲས་ཡོད་ཞུས་པ་ཡིན་ན། དཔེར་ན་སྐབས་16གི་ཨ་ནི་ས་གནས་འཐུས་ཚོགས་ནས་གྲོས་ཚོགས་ནང་ལ་ཡ་གཏན་ལ་ཕབ་བཞག་པ་ཞིག་རེད། སྐབས་དེ་དུས་རང་ཉིད་གླ་ཕོགས་ཚོགས་མི་ཡིན་པའི་ཆ་ནས་མི་མང་ལ་སྐད་ཆ་མ་དྲིས་པ་ཅིག་མི་མང་མཉམ་དུ་གོ་བསྡུར་མ་བྱས་པ་བྱས། ཨ་ནི་ས་གནས་འཐུས་ཚོགས་ཀྱི་ནང་ལ་ཡ་གྲོས་ཆོད་གྲོས་འཆར་ཞིག་འདུག་གཏན་འབེབས་བཟོས་བཞག་སྤྱི་ཁང་ཉོ་ཡ་དེ། རྗེས་སུ་ཡི་རང་རེད། སྤྱི་ཁང་ཉོ་དགོས་ཀྱི་ཡོད་རེད་སྤྱི་ཁང་། ཡིན་ན་ཡང་ད་ད་རེས་སྤྱི་ཁང་འདི་ད་ཅི་གོང་དུ་བྱ་བྲལ་གཅིག་གིས་གསུངས་སོང་། མ་གིར་ང་ཚོ་ལྟ་ག་ཕྱིན་པ་རེད། ཨོར་ཏན་ལ་ཡ། སྤྱི་ཁང་སྤྱིར་བཏང་གི་ད་ཁོ་གོང་ལ་དཔག་པ་ཡིན་ན་ལུང་པ་འདི་གི་ག་སོ་ད་འགྲོ་སོང་ལ་དཔག་པ་ཡིན་ན་ཁོ་ཆེན་པོ་ཞེ་དྲག་གི་རེད་མི་འདུག་ད་ཡིན་ན་ལས་སྤྱི་ཁང་འདི་ང་ཚོ་ག་འདྲས་ཅིག་ལ་དགོས་ཀྱི་རེད། སྤྱི་ཁང་སུད་སི་ནང་ལ་ཡ་མི་འབོར་ད་སྟོང་ཕྲག་བདུན་བརྒྱད། ག་འདྲས་དགོས་ཀྱི་རེད་ཟེར་ན་དུས་ཆེན་ལོ་གཅིག་ལ་ཡ་འཁྲུངས་སྐར་དང་ཞི་བདེ་གཟེངས་རྟགས། དེ་གཉིས་བཏང་པའི་སྐབས་སུ་ད་མི་མང་ཤོང་གི་མི་འདུག་ཟེར་ནས་ང་ཚོ་སྐད་འདི་བརྒྱབ་ནས་ཨ་ནི་སྤྱི་ཁང་ད་ཅིག་མ་འོངས་པ་ལ་ཕུགས་རྒྱང་རིང་པོ་བསམ་བློ་བཏང་བྱས་ན་སྤྱི་ཁང་ཡག་པོ་ཞིག་ང་ཚོ་ད་འབད་བརྩོན་བྱེད་དགོས་རེད་བ། ཁོ་ལམ་སང་ཡོང་བ་དཀའ་ལས་ཁག་པོ་རེད། སོང་ཙང་ད་མ་གིར་ཆ་བཞག་ན་ད་ཅི་གོང་དུ་བྱ་བྲལ་སྤྱི་འཐུས་ཅིག་བྱ་བྲལ་འཐུས་མི་གཅིག་གིས་གསུངས་སོང་། སྤྱི་ཁང་སྤྱིར་བཏང་ཁོ་རང་རྙིང་པ་རེད་ཤག་ད་ག་ནང་བཞིན་ཨ་ནི་ཚོགས་ཁང་གི་ནང་ལོགས་ལ་ཡང་དངོས་གནས་དྲང་གནས་ཅིག་མི་མང་ཤོང་ན་ད་དཔེ་མི་སྲིད་ཁག་པོ་རེད་ཤག་སྐུའི་འཁྲུངས་སྐར་དང་ད་ག་ནང་བཞིན་ཞི་བདེ་གཟེངས་རྟགས་དུས་ཆེན་བཏང་དགོས་བྱུང་ན་དེའི་ནང་ལ་བཏང་ཡག་གི་ཁྱོན་ཤོང་ཡག་ཁོ་རང་རེད་མི་འདུག་གཉིས་ནས་ད་ཅི་གོང་དུ་གསུངས་སོང་བ་རེད། ཟུར་དེ་ལ་ལམ་ཁ་འདུག་ཨ་ནི་མོ་ཊ་བཞག་ས་ལ་དཔེ་མ་སྲིད་དཀོན་པོ་འདུག་ཨ་ནི་གཉིས་ནས་ཁོ་ཡང་འཇོག་དེ་ལ་ཡ་བཟོ་བཅོས་ཤིག་མ་བྱས་པ་ཡིན་ན་སྤྱི་ཁང་འདི་གི་ད་ལྟ་ང་ཚོ་ཏོག་ཙམ་ག་སོག་རེད། སྐུ་ངལ་འཕྲད་ས་རེད་བསམ་གྱི་འདུག་གསུམ་པ་དེ་ག་རེ་ཡིན་ཞུས་པ་ཡིན་ན། མི་མང་ལ་ཡང་གལ་ཆེ་ཤོས་ད་ང་ཚོ་མི་མང་གིས་བསྐོས་པའི་འཐུས་མི་ཅིག་རེད། སོང་ཙང་མི་མང་ལ་ཡིན་གཅིག་མིན་གཅིག་དེའི་ཐོག་ལ་ཡང་གྲོས་བསྡུར་གནང་། མི་མང་ནས་བསམ་ཚུལ་བསྡུས། དེ་འདྲས་ཅིག་མ་བྱུང་བར་དུ་ནི་རང་ཉིད་དེའི་ཐོག་ལ་ཡང་དགག་བྱ་ཡོད་ཞུ་ཡ་ཡིན། ཤེ་ན། དེ་རིང་ཚོགས་ཁང་སྐོར་ནས་སྐད་ཆ་བཤད་གོ་སྐབས་གནང་བ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ང་རང་གི་བསམ་ཚུལ་ཞུས་པ་ཡིན་ན་ད་ལན་འདི་ད་ཚོགས་ཁང་འདི་སྐོར་ལ་བཀའ་མོལ་མང་པོ་ཞིག་བྱུང་སོང་བ། ད་ལྟ་བར་དུ་སྐབས་16པ་འདིར་སླེབས་ནས་ལག་ལེན་བསྟར་ཐུབ་ཡོད་མ་རེད་ལབ་ཞུ་ཡ་ཡིན། ད་ལན་ལག་ལེན་ཆུང་ཆུང་ཞིག་བསྟར་བྱས་ད་དམིགས་ཡུལ་ཅིག་འཁྱེར་ནས་མ་ཚད་འདི་ག་དུས་ཚོད་ཤུགས་ཆེན་པོ་ཅིག་བཏང་། ཨ་ནི་འཐུས་མི་མང་ཆེ་མང་མོས་ཐག་གཅོད་བྱུང་ཚར་བ་རེད། འདི་ག་ལ་ཨ་ནི་ངས་15%ཅིག་ད་དངུལ་དངོས་ཕུལ་དགོས་ཀྱི་ཡོད་པ་འདྲ་བོ་ཅིག་བཏོན་ཤག་དངུལ་གྱི་དཀའ་ངལ་འདྲ་བོ་ཅིག་ཏུ་བརྩིས་པ་ཡིན་ན་ཚོགས་ཆུང་25ལ་མར་བགོས་པ་ཡིན་ན་8500། ད་ཨིན་ཇིའི་ཚིག་ཅིག་ཞུ་ཆོག་ཅིག་ཌའུན་པེ་མེན་ཊི་ཟེར་ན་རེད། དེ་འདྲ་རང་ཅིག་ཚོགས་ཆུང་རེ་རེ་བབས་ཀྱི་འདུག་དེ་འདྲ་ཅིག་ང་ཚོ་ངས་བཏང་མ་ཐུབ་ཡ་ཅིག་ཡོད་མ་རེད་བསམ་གྱི་འདུག་ད་ད་ལྟ་བར་དུ་སྐབས་16ནང་ལོགས་བར་དུ་གོམ་པ་གཅིག་མ་བརྒྱབ་གོང་དུ་འདི་གར་དགག་རྒྱག་རང་བརྒྱབ་བསྡད་ན་མ་འོངས་པ་ལ་ང་ཚོ་སླེབས་ཐུབ་ཀྱི་མ་རེད་ལབ་ནས་ཞུ་ཡ་ཡིན། ད་ངའི་ས་གནས་ང་རང་ཨོལ་ཊོན་ཡིན་པ་ཆ་ནས་འདི་ཨོལ་ཊོན་ལ་ཉོ་དགོས་ཀྱི་ཡོད་ལ་འདི་ལ་ང་རྩ་བ་ཉིད་ནས་ཞུ་གི་མེད། སོང་སུད་སི་བོད་རིགས་མི་མང་ནང་ལོགས་ལ་མི་7000ལྷག་ཙམ་ཚོགས་ཁང་གཅིག་ལས་བཏོན་ཡ་མེད་པ་ན་དེ་ཕངས་པོ་ཞེ་དྲག་རེད་བསམ་གྱི་འདུག་བ། ས་གནས་ད་ག་བ་བྱུང་ན་ཨར་གའོ་ལ་བྱུང་ན་རེད། ཡང་མིན་ལུ་ཙན་ལ་བྱུང་ན་ག་བ་བྱུང་ན་གང་ཅི་ཁོ་ས་ཆ་དེ་དཀྱིལ་མ་འགྲོ་བཅུག་བདེ་པོ་བྱས་པ་ཡིན་ཙང་ན་འདི་ངས་གལ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་ཨ་ནི་འདི་ཐག་གཅོད་བྱུང་ནས་ད་ལྟ་ང་ཚོ་ད་བདུན་ཕྲག་གསུམ་བཞི་ཕྱིན་ཚར་བ་རེད། ང་རང་ཚོགས་ཆུང་ནང་དཔེ་ཆ་བཞག་པ་ཡིན་ན་ད་ལྟ་ང་ཚོ་ཚོགས་ཆུང་ནང་ལོགས་སྐད་ཆ་དྲིས་པ་ཡིན། ཚོགས་མི་ཚང་མ་ཡག་པོ་ཞེ་དྲག་འདུག་དེ་མོས་མཐུན་ཡོད་ལབ་ནས་ཞུ་གི་འདུག་ང་ཚོ་ཕྱག་རོགས་ཚོ་གི་ཁ་ཤས་ཅིག་གིས་ད་ལྟ་ང་ཚོ་མི་མང་ལ་སྐད་ཆ་མ་དྲིས་ནས་ག་འདྲས་ཟེར་ལབ་ནས་དེ་འདྲས་ཞུ་ཤག་ད་ལྟ་བར་དུ་བདུན་ཕྲག་གསུམ་བཞི་ཕྱིན་པ་ལས་ནི་ཚོགས་ཆུང་ནང་ལོགས་ལ་མི་མང་ལ་སྐད་ཆ་དྲིས་མེད་ཡིན་ན། འཐུས་མི་ནང་ལ་ཐག་གཅོད་དེ་འདྲ་དེ་འདྲ་བྱས་པ་རེད་ཟེར་ནས་མར་གསལ་བཤད་བྱས་ཡོད་མ་རེད་པས་ཟེར་ནས་གཅིག་ཞུ་ཡིན། གལ་སྲིད་གསལ་བཤད་བྱས་ཚར་བ་ཡིན་ན། ཨ་ནི་དགག་པ་རྒྱག་མཁན་འདུག་མི་འདུག་ཡོད་ན་རྐང་གཅིག་གཉིས་ག་རེ་ལབ་ཀྱི་འདུག་རྒྱུ་མཚན་འདིར་གཙང་མ་དྲང་ན་གལ་ཆེན་པོ་རེད་བསམ་གྱི་འདུག་མ་གཏོགས་མི་མང་གསལ་བཤད་བྱེད་དགོས་རེད། དགག་པ་རྒྱག་ཡ་གི་ལམ་ཕྱོགས་ལ་འདུག་སེ་ཁོ་རང་ཁྲིད་པ་ཡིན་ན་འདི་ཏག་ཏག་འགྲིག་གི་ཡོད་མ་རེད། དགག་པ་རྒྱག་མཁན་ག་རེ་སྒང་ལ་དགག་པ་རྒྱག་གི་འདུག་དངུལ་སྒང་ལ་དགག་པ་རྒྱག་གི་ཡོད་རེད། ཡ་ས་ཆ་དེ་འགྲིག་གི་མི་འདུག་ཡང་མིན་ན་མི་མང་གི་ཆུང་དྲགས་ཀྱི་ཡོད་རེད། འོ་འདི་བགོ་བཤའ་འདི་ཏག་ཏག་ཅིག་རྒྱབ་ཐུབ་ན་ངས་གལ་ཆེན་པོ་རེད་བསམ་གྱི་འདུག་ཚོགས་ཁང་འགྲིག་གི་མི་འདུག་རེད། ཡང་མིན་ན་ས་ཆ་འགྲིག་གི་མི་འདུག་ཡང་མིན་ན་དངུལ་འགྲིག་གི་མི་འདུག་འདི་གཅིག་གཙང་མ་གཅིག་མ་བཟོས་ན། སྒྲོམ་གཞི་འདི་ང་རང་ཕར་འཐེན་ཚུར་འཐེན་བྱས་ན་ཁོ་པོ་ལི་གཅིག་དང་གཅིག་པ་རེད་ཤག་ཁོ་ཏག་ཏག་ལམ་ཁ་གཅིག་ལ་འགྲོ་གི་མི་འདུག་ནས་ཞུ་ཡ་ཡིན། འདི་སྒང་ལ་ང་ཚོས་བསམ་བློ་རྒྱ་ཆེ་ས་བཏང་བྱས་གལ་སྲིད་འདི་འདྲའི་སྒང་ལ་ངའི་བསམ་པ་ཚོགས་ཆུང་ནང་ལོགས་དགག་པ་རྒྱག་མཁན་ཡོད་པ་ཡིན་ན་དོན་དག་ག་རེ་སྒང་རྒྱག་གི་ཡོད་རེད། གཙང་མ་གཙང་རྐྱང་གཅིག་དགོས་ཀྱི་ཡོད་རེད་བསམ་གྱི་འདུག་འདི་གཅིག་བཤད་ཡ་ཡིན་ན་ནི་ང་ཚོས་བསམ་བློ་བཏང་ཡ་ཡོད་སྐད་ཆ་བཤད་ནས། དངུལ་ག་དཀའ་ངལ་ཡིན་ན་དངུལ་གྱི་ལམ་ཁ་ཅིག་བཟོ་དགོས་ཀྱི་ཡོད་རེད། འདི་ང་ཚོ་བ་ཇེཊ་ཅིག་ད་ཨིན་ཇི་ཚིག་ཅིག་ཤོར་སོང་། འདི་དངུལ་ག་འདྲས་བཟོ་གི་ཡོད་མེད། དངུལ་དེ་ནི་ཚོགས་ཆུང་རེ་རེ་ག་འདྲས་བྱེད་ཀྱི་རེད། ག་ནས་གཡར་དགོས་ཀྱི་ཡོད་མེད། འདི་ལམ་ཁ་གོམ་པ་གཉིས་པ་དེ་སྤོ་དགོས་ཀྱི་ཡོད་རེད། ས་ཆ་དེ་འགྲིག་གི་མི་འདུག་ན་ས་ཆ་གཞན་པ་ག་བ་ལ་ཡག་པོ་ཡོད་རེད། ད་ལན་ང་ཚོ་གོམ་པ་གཅིག་ལེན་མ་ཐུབ་ཡོད་ན་མ་འོངས་པར་རྩ་བ་ཉིད་ནས་འགྲོ་ཐུབ་ཡས་ཀྱི་གོམ་པ་གསུམ་པ་དང་བཞི་པ་ལེན་ཡ་ཁོ་རང་མི་འདུག་བྱས་ཙང་ཀ་དེ། འདི་སྔོན་ནས་འཐུས་མི་ཚང་མར་ཐག་གཅོད་བྱུང་བ་བཞིན་ང་རང་ནི་འདི་ལ་མོས་མཐུན་ཡོད། མ་འོངས་པ་ལ་ངས་འདི་གལ་ཆེན་པོ་མཐོང་གི་འདུག་ང་ཚོ་སྐབས་འདི་ལོ་གསུམ་རིང་ལ་འགྲུབ་འགྲོ་གི་ཡོད་རེད། རྗེས་མ་འཐུས་མི་གཅིག་བྱེད་ཀྱི་རེད་བསམ་ཕར་གཡུག་བཞག་ན་མར་ཕྱིན་འདི་བརྒྱབ་བཞག་ན་ག་དུས་བར་དུ་མར་ཕྱིན་གྱི་རེད། དཔེ་ཆ་བཞག་ན་ང་ཚོ་ཁེ་ན་ཌ་ལ་ཡིན་ན་ཚོགས་ཁང་ཉོས་ཚར་བ། ཁང་པ་ཕྱེད་ཀ་ནང་འགྲོ་གི་ཡོད། ལགས་སོ། ང་ཚོ་ཚོགས་སུད་སི་གི་ཚོགས་མི་ནི་ཡུ་རོབ་ནང་ལ་མ་ཟད། ཤུགས་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད། ང་རང་ཚང་མས་རྡོག་རྩ་གཅིག་སྒྲིལ་བྱས་ནས་གོམ་པ་ཡར་མདུན་ལ་སྤོ་ཡ་ཐབས་ཤེས་བྱེད་པ་ནི་གལ་ཆེན་པོ་རེད་བསམ་གྱི་འདུག་ཐུགས་རྗེ་གནང་། དེ་ནས་གསར་གཏོད་ད་ལྟ་ད་ཡང་ལ་དགོངས་ཚུལ་ཡོད་པ་གསུངས་རོགས། ཨོ་དེ་ཚོ་དེ་བྱུང་། ད་བསམ་ཚུལ་ཁ་སང་ཤར་ནས་ཇི་ལྟར་ཞུ་རྒྱུ་ཞིག་ཡིན་པ་ཡིན། ད་དམིགས་བསལ་གྱི་བཤད་ཡ་ནི་ད་ལྟ་ད་ཁོང་རྣམ་པ་གིས་གསུངས་པ་ནང་བཞིན་གྱི། ད་ཚོགས་ཁང་དུ་དགོས་ཡ་དེ་ད་ང་ཚོ་གི་ངེས་ཅན་ཅིག་འདྲ་ཆགས་འདུག་རེད་བསམ་གྱི་འདུག་ད་མི་ལོ་50་60་ཅིག་ལ་སུད་སི་ལུང་པ་ལ་རེད། བོད་མི་མང་པོ་ཅིག་སླེབས་བསྡད་རེད། ད་དེ་ལ་ད་ལྟ་མ་རེད་པ། ཚོགས་ཁང་ཅིག་གང་ཅིག་གཏོང་ཡ་ང་ད་ཆེན་པོ་ཅིག་ལ་འགྲོ་ན་དེ་དགོས་རེད། དེ་ཡིན་ན་ཡང་ཆེན་པོ་ཅིག་ལ་མ་འགྲོ་གི་བར་དུ་དེ་ལ་གནས་སྐབས་ཅིག་ལ་ང་ཚོ་ཚོགས་ཁང་ཅིག་ད་ཅིག་སེམས་ཀྱི་ས་འདྲ་འཛོམས་ས་འདྲ་ཏིག་ཙ་ཅིག་འོ་ན། དེ་མ་འོངས་པ་ལ་དེ་ལས་རྒྱ་ཆེ་ས་ཡར་རྒྱས་གཏོང་ཐུབ་ས་འདྲ་སོང་ན། དེ་གཏོང་ཡ་ལའང་ཁོ་དེ་ང་ཡོད་ཀྱི་མ་རེད་དྲན་གྱི་འདུག་ད་དེ་གང་ཡིན་ཟེར་ན་གོམ་པ་ཅིག་ཕར་བཙོང་ཆོག་ག་ལ། དེ་ལ་མོས་མཐུན་ཡོད་ཟེར་བཤད་ཡོད། ཐུགས་རྗེ་གནང་། དེ་ནས་ས་འཐུས་ཝ་ཁ་ལགས་སོ། ཚོགས་གཙོ་མཆོག་ད་སྤྱི་ཁང་སྐོར་དེ་སོ་སོ་གི་ངོས་ནས་རྒྱབ་སྐྱོར་ཞུས་པ་ཞིག་ཡིན། ཡིན་ནའི་ད་ལྟ་དེ་སྒང་ལ་སོ་སོའི་བསམ་ཚུལ་ཞུ་ཡ་ཅིག་ག་རེ་ཡོད་ཟེར་ན། ད་ལྟ་གོང་ལ་འཐུས་མི་ཁ་ཤས་ཀྱིས་གསུངས་ཡ་དེ་ཡང་མི་མང་ལ་གསལ་བསྒྲགས་བྱས་མ་བྱས་སྐོར་ལ་དེ་འདྲའི་སྐོར་ཅིག་གསུངས་སོང་། དེ་སྔོན་ལ་ཡང་གསལ་པོ་ཅིག་མ་ཞུས་ན་ཡང་མི་མང་གིས་དེ་རིང་དེ་ཁ་ཐུག་དྲ་ལམ་ནས་གཟིགས་ཀྱི་ཡོད་ཙང་ཡང་དེ་ཚོའི་འཐུས་མི་ཁག་ངོས་ལ་ཡང་ཅིག་གོ་བ་ནོར་འཁྲུལ་མི་ཡོང་ཡ་ཞིག་འདྲ་པོ། གང་ཡིན་ཟེར་ན་མི་མང་ལ་གསལ་བསྒྲགས་མ་བྱས་ཡ་དེ་ནི་ང་ཚོ་གང་ཡང་མ་རེད། ཁ་སང་རྒྱུན་ལས་ཚོགས་གཙོ་ཡིན་ན་རེད། འཐུས་མི་ཚོགས་གཙོ་ཡིན་ན་རེད། ཨ་ནི་ཅིག་གསལ་བསྒྲགས་བྱས་དང་མི་བྱས་སྐོར་ལ་དེ་འདྲའི་གྲོས་བསྡུར་བྱས་རེད་དེ། ཨ་ནི་ཚོགས་གཞོན་ལགས་ཀྱིས་བརྙན་ཐུང་ཅིག་བཟོས་རྗེས་བཀྲམ་ན་ཡག་པོ་འདུག་ཟེར་ཨ་ནི་གྲོས་བསྡུར་བྱས་སོང་བ། དེ་གྲོས་བསྡུར་བྱས་ཡོད་རེད། ཨ་ནི་དེ་སྒང་ནས་ལྷག་པར་དུ་ཨ་ནི་ཚོགས་གཙོ་གིས་མར་གསལ་བསྒྲགས་བཏང་གི་ཡིན། ཨ་ནི་དེ་ང་ཚོ་མི་མང་ལ་མར་བཀྲམ་བྱས་འོ་འདུག་བྱས་ན་གསུངས་སོང་མ་གཏོགས་མི་མང་ལ་གསལ་བསྒྲགས་བྱས་ཟེར་ཨ་ནི་རྩ་བ་ཉིད་ནས་སུ་གང་གསུངས་ཡོད་མ་རེད། རེད་བ། ཁ་ཤས་ཀྱིས་འཐུས་མི་ཁ་ཤས་ཀྱིས་མི་མང་ལ་གསལ་བསྒྲགས་ཤིག་དྲི་བ་བཏང་ཡིན་ཟེར། ང་ཚོ་གསལ་བསྒྲགས་ཀྱི་ཞུས་མེད། གང་ཡིན་ཟེར་ན་གང་ནས་གསུངས་པ་ནང་བཞིན་གཞི་བཟུང་གིས་ང་ཚོ་འདུག་ཞུས་ཡིན་མ་གཏོགས། ཡང་མི་མང་ལ་ད་ལྟ་གཟིགས་བསྡད་ན་ག་རེ་ཁོང་ཚོས་སྐད་ཆ་དྲིས་ང་ཚོས་སྐད་ཆ་དྲིས་མི་འདུག་བསམ་དེ་འདྲའི་དགོངས་མི་སྲིད་པ་མ་རེད། དེ་གསལ་པོ་ཅིག་ང་ཚོ་བཟོ་དགོས་འདུག་ར། གང་ཡིན་ཟེར་ན་རྒྱུན་ལས་ཚོགས་གཙོ་ཡོད་རེད། འཐུས་མི་ཚོགས་གཙོ་ཡོད་རེད། ཁ་ཤས་ཕེབས་ཐུབ་ཀྱི་ཡོད་རེད། ཁ་ཤས་ཕེབས་ཐུབ་ཀྱི་ཡོད་མ་རེད། ཡང་གནས་ཚུལ་ཏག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 ་འགྲོ་མི་རེད་ཅེས་ཆགས་ཀྱི་འདུག་ཨ་ནི་ད་ལྟ་སྤྱི་ཁང་སྐོར་ལ་དགག་པ་གང་ཡང་མེད། ཡིན་ནའི་ཁ་སང་དེ་ཨོལ་ཏན་གྱི་སྤྱི་ཁང་དེ་ཉོས་མི་ཉོས་སྐོར་ལ་ཡང་དེའི་སྒང་ལ་གཏན་འབེབས་ཅིག་བྱེད་མ་སོང་བསམ་སོང་། ཁ་སང་ཡི་གེ་ང་ཚོ་ཡོང་ན་ལ་ཚོགས་འདུ་ཚོགས་དུས་ཨ་ནི་སྤྱི་ཁང་དགོས་ཀྱི་རེད། ཉོ་ཡ་ལ་ཚང་མ་མོས་མཐུན་རྒྱབ་སྐྱོར་བྱེད་མཁན་རེད། ཡིན་ནའི་ཨོལ་ཏན་གྱི་དེ་ཉོས་མི་ཉོས་དེ་ཨ་ནི་དེའི་སྐོར་ལ་ཡང་ཐག་གཅོད་བྱས་ན་དེ་བརྒྱ་ཆ་100་ཉོ་གི་ཡིན་ཟེར་ལབ་ཡ་མ་རེད། ད་གང་ལྟར་ཁང་པ་ཆུང་དྲགས་ཀྱི་ཡོད་ན་རེད། ས་ཆ་འགྲིག་གི་མེད་ཡིན་ན་རེད། གང་ལྟར་དེ་ལས་ཡག་ཙམ་ཞིག་རག་ཡིན་ན་དེ་ལས་རག་ཙམ་ཅིག་ཉོ་ཡ་ཡོད་རེད། ཡིན་ནའི་གང་ལྟར་ད་དེ་རིང་གི་ངའི་བསམ་པ་དེ་དགོངས་ཚུལ་དེ་ཁང་པ་ཅིག་ཉོ་མི་ཉོ་ཐོག་ལ་ཡང་ཚང་མ་གི་འདུག་དགོངས་གཞི་ཡིན་གྱི་རེད་བསམ་གི་འདུག་དེ་སོང་དུས་ད་ལྟ་གོང་དུ་འཐུས་མི་མང་པོ་གསུངས་སོང་། རྒྱབ་སྐྱོར་བྱས་སོང་། སོ་སོའི་ངོས་ནས་རྒྱབ་སྐྱོར་ཡོད་ལ་ངེས་པར་དུ་ཅིག་དགོས་ཀྱི་རེད་བསམ་གི་འདུག་ཐུགས་རྗེ་ཆེ། ཁོང་གིས་ཁྱད་པར་ལ་གསུངས་འདུག་དཔལ་ལྡན་ཚོགས་གཙོ་ལགས། ཨ་ནི་ད་ལྟ་དེ་སྤྱི་ཁང་ཉོ་བའི་སྐོར་དེ་ནས་ཅིག་ཞུས་པ་ཡིན་ན་ཨ་ནི་ང་རང་ངོས་ནས་འདོད་པ་ཡོད་ཞུ་ཡ་ཡིན་ཏེ། ཨ་ནི་འདོད་པ་ཡོད་པའི་རྒྱུ་མཚན་རང་ག་རེ་ཞུས་ཡིན་ན། ཨ་ནི་ང་ཚོ་སུད་སི་ནང་ལ་ཨ་ནི་བོད་པ་སྐྱབས་བཅོལ་སླེབས་བྱས་1960་གཡས་གཡོན་ནས་བྱས་ན་ད་ལྟ་བར་དུ་ད་2018་བར་དུ་ཆགས་བསྡད་ཡོད་རེད། ད་ལྟ་བར་དུ་ཨ་ནི་ང་ཚོ་ལ་བོད་པ་ཡི་ཕོན་ཆུང་ཆུང་མ་རེད། ཕོན་ཆེན་པོ་རེད། ཨ་ནི་7000་8000་སྐད་ཆ་བཤད་ཀྱི་ཡོད་རེད། ཨ་ནི་དེ་འདྲ་ཡིན་པ་སོང་ཙང་དེ་འདྲའི་ཆེད་ལ་བོད་པ་7000་8000་ཅིག་ལ་ཨ་ནི་སྤྱི་ལ་བདག་པའི་ཁང་པ་ཅིག་མེད་པ་དེ་ཨ་ནི་ང་ཚོ་གི་ཤུགས་རྐྱེན་ཐེབས་པ་ན་ང་ཚོ་བློ་ཕམ་པོ་རེད་བསམ་གྱི་འདུག་སུད་སི་རྒྱལ་ཁབ་བྱས་པ་ན་ཨ་ནི་དཔལ་འབྱོར་ཡག་གྲས་ཀྱི་ལུང་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་དེ་ང་ཚོ་མི་མང་ཚང་མ་ལ་སོ་སོ་ལས་ཀ་དང་ཚང་མ་ཡོད་སོང་ཙང་ཨ་ནི་དེ་ཐོག་ལ་ཞལ་འདེབས་རྒྱབ་མ་ཐུབ་པ་ཡིན་ན་རེད། གང་ལྟར་ང་ཚོ་དཔལ་འབྱོར་གྱི་མ་འདང་བ་ཡིན་ན་རེད། ཨ་ནི་ཤེས་ཡོན་གྱི་མ་འདང་བ་ཡིན་ན་གང་ལྟར་ཡིན་ན་དེ་ང་ཚོ་བོད་མི་རིགས་ཀྱི་ཁྱད་ཆོས་དང་བལྟས་པ་ན་ང་ཚོ་ཐེ་ཤོས་རེད་བསམ་གྱི་འདུག་ཤོད་ཀྱི་བྱས་པ་ཡིན་ན། དེ་འདྲ་ཡིན་ཏེ། ཨ་ནི་ང་ཚོ་ད་ལྟ་ཁང་པ་ཅིག་རག་གི་ཡོད་རེད། ཨ་ནི་ཁང་པ་དེ་ད་ལྟ་ཚོགས་གཞོན་ལགས་ཀྱིས་སྔོན་མ་འགྲེལ་བཤད་བསྐྱོན་པ་ནང་བཞིན་བྱས་ཁང་པ་དེ་གང་ཡིན་ཟེར་ན། གོང་དང་ད་ལྟ་དུས་ཚོད་དུ་དཔག་པ་བྱས་པ་ན་གོང་དང་ད་ལྟ་འཚམ་པོ་ཞེ་པོ། ཨ་ནི་དེ་འདྲ་ཞིག་ང་ཚོ་རག་གི་ཡོད་དེ། ཨ་ནི་ང་ཚོ་ད་ལྟ་ཁང་པ་དེ་མ་ཟིན་པས་ན་ཨ་ནི་ཞེ་པོ་བོ་དེ་གཞི་ཚང་ཤོར་བ་ནང་བཞིན་བྱས་པས་ན་ཨ་ནི་རྗེས་མ་ཡང་བསྐྱར་གཉིས་པ་ཞིག་འཚོལ་ག་བྱུང་བས་ན་ཨ་ནི་ང་ཚོ་དཀའ་ལས་ཁག་པོ་རེད་བསམ་གྱི་འདུག་ཨ་ནི་དཔལ་འབྱོར་ཐོག་ནས་ང་ཚོ་ད་ལྟ་བར་དུ་བསྡུ་རུབ་བྱས་བསྡད་ཡོད་རེད། ཨ་ནི་དཔལ་འབྱོར་ནི་དེ་འདྲའི་འདྲ་བ་ཆགས་བསྡད་ཡོད་རེད། ཨ་ནི་དེ་སྒང་ལ་ཡང་བསྐྱར་ཁང་པ་དེ་འདོད་པ་མ་ཁེངས་པ་བྱས་ནས་ཁང་པ་གཞན་པ་ཞིག་འཚོལ་གྱི་ཡིན་ལབ་བྱས་ནས་བསྡད་བསྡད་པས་ན་ཨ་ནི་ང་ཚོ་ཁང་པ་དེ་དེ་ལས་ཡག་ཙམ་ཅིག་དང་ཨ་ནི་ས་ཆ་ཆེ་ཙམ་ཞིག་གོ་དུས་རག་རེད། ད་ང་ཚོའི་བྲོ་བ་ཅིག་ཆགས་བསྡད་ཡོད་རེད། ཨ་ནི་གཉིས་པ་དེ་ལ། ས་ཆ་དེ་ཁ་སང་ལྟ་ག་འགྲོ་དུས་ད་ལྟ་འཁྲུངས་སྐར་དང་ཨ་ནི་ཞི་བདེའི་གཟེངས་རྟགས་དེ་ཚོ་བཏང་ཐུབ་ཡོད་མ་རེད། ད་ལྟ་ང་ཚོ་འཐུས་མི་ཁ་ཤས་ཀྱིས་འདི་གསུངས་སོང་། དེ་དངོས་གནས་ང་རང་གིས་ན་བདེན་པ་ལ་མཐོང་སོང་། ཡིན་པ་ཡིན་ན་ས་ཆ་ང་ཚོ་དེ་འགྱུར་བ་བཏང་བྱས་ས་ཆ་དེ་ལ་ད་ལྟ་ཅིག་ཉོས་བཞག་པ་ཡིན་པས་ན། གཞི་རྩ་འདྲ་བོ་ཅིག་སེམས་པ་གཏད་ས་ས་ཆ་ཅིག་བྱུང་བ་ཡིན་ན་ཨ་ནི་རྗེས་མ་ང་ཚོ་དེ་ས་ཆ་དེ་ཆེར་བཏང་ཡ་དང་ཅིག་དེ་ཚོ་བྱེད་བསྡད་ཡ་གི་ས་ཆ་ང་ཚོ་ལ་ཕལ་ཆེར་ངས་ཏན་ཏན་འདུག་བསམ་གྱི་འདུག་ཨ་ནི་མོ་ཊ་བཞག་ས་ཐོག་ལ་ཅིག་ད་ལྟ་བཀའ་མོལ་ཞུས་པ་ཡིན་ན་ཡང་། མོ་ཊ་བཞག་ས་སྤྱིར་བཏང་ང་ཚོ་བོད་སྐད་ལ་དུས་ཆེན་ཁག་སུ་ལ་ནི་སྐུ་མགྲོན་གྱི་མོ་ཊ་བཞག་ས་བྱུང་བས་ན་ཨ་འགྲིག་གི་རེད་བསམ་གྱི་འདུག་མི་མང་ཚང་མ་གི་མོ་ཊ་དེ་འདྲ་བཞག་ས་ཕལ་ཆེར་དཀའ་ལས་ཁག་པོ་རེད། གང་ཡིན་ཟེར་ན། བོད་པ་སྟོང་ཕྲག་བདུན་བརྒྱད་ཙམ་ཡོད་རེད། དེ་ནང་ལ་ཨ་ནི་མི་200་300་ཙམ་གྱི་མོ་ཊ་བཏང་སླེབས་པས་ན་ཨ་ནི་མོ་ཊ་བཏང་ས་བཞག་ས་200་300་ཙམ་གོ་སྒྲིག་བྱེད་དགོས་ན་ཨ་ནི་དཀའ་ལས་ཁག་པོ་རེད། འོ་དེ་འདྲ་ཡིན་སོང་ཙང་ཨ་ནི་མོ་ཊ་བཞག་ས་ལ་ངས་སེམས་ཁྲལ་ཞེ་དྲག་མི་འདུག་བསམ་གྱི་འདུག་མོ་ཊ་བཞག་ས་ཕྱེད་ཀ་དེ་དོན་དུ་ང་ཚོ་གི་ཁང་པ་རྒྱ་ཆེར་བཏང་བྱས་ནས་བོད་པ་སྟོང་ཕྲག་གཉིས་གསུམ་ག་རེ་འཛོམས་པ་ན་དེ་བཞག་ག་རེ་ཆུ་ཡ་དེ་ནས་ཐབས་ཤེས་བཏང་ཐུབ་ཀྱི་འདུག་བསམ། དེ་འདྲས་བསམ་སོང་། ཨ་ནི་བསམ་པ་དེ་ད་ལྟ་འཐུས་མི་ལགས་ཀྱིས་གསུངས་སོང་། ད་ག་ནང་བཞིན་རེད། དེ་མི་མང་ལ་གསལ་བསྒྲགས་བྱས་སྤྱི་ཁང་ཉོ་ཡ་དེ་དེ་སྔོན་ལ་ང་ཚོ་དེ་འདྲའི་འཐུས་མི་ཚོགས་འདུ་ཚོགས་པའི་སྐབས་སུ་སྤྱི་ཁང་ཉོ་ཡ་དེ་ཨ་ནི་ད་ལྟ་གསལ་བསྒྲགས་མ་བྱས་ན་ཡག་པོ་རེད་ལབ་བྱས་དེ་འདྲའི་ང་ཚོ་གསང་བ་འདྲ་པོ་ཞིག་ཕལ་ཆེར་རྡོག་རྡོག་འདྲ་བྱས་ནས་བཞག་ཡོད་རེད། ད་ལྟ་མང་པོ་ཞུས་བཞག་པ་ཡིན་ན་ཨ་ནི་འགྲིག་གི་མ་རེད་ཟེར། ཏན་ཏན་ང་ཚོ་འདྲ་བ་ཡིན་ན་ང་འདྲ་བ་ཡིན་ན། ས་གནས་ལ་གསང་བ་འདྲ་པོ་ཅིག་བཞག་ཡིན། ཡིན་ནའི་ང་ཚོ་ཞལ་འདེབས་བསྡུ་ཡ་སྐོར་སྐད་ཆ་འདྲ་པོ་བྱུང་དེ་འདྲ་ལ་བྱུང་སོང་འདྲ་ལབ་ཡིན་མ་གཞི་སྤྱི་ཁང་ཉོ་ཡ་རེད། ང་ཚོ་དེ་འདྲ་ས་ཆ་དེ་འདྲ་བཏོན་ཡོད་རེད་རྩ་བ་ཉིད་ལབ་མེད། གང་ཡིན་ཟེར་ན་དེ་གང་མ་བཀའ་མེད་པ་སོང་ཙང་ཨ་ནི་ཐབས་དེ་དེ་འདྲ་ཤོད་ཤེས་ན་འགྲིག་མི་འདུག་བསམ་བྱས་ད་ལྟ་བར་དེ་འདྲ་ལྷག་རེད། འོ་དེ་འདྲ་ཡིན་པ་སོང་ཙང་ཨ་ནི་ང་ཚོ་མི་མང་དེ་འདྲ་ཞུས་མེད་པ་དང་འདུག་ཟེར་འདྲ་ཞུ་ཡ་ཡིན། ཨ་ནི་གཉིས་ནས་གལ་སྲིད་དཔལ་འབྱོར་དཀའ་ངལ་འཕྲད་པས་ན་ད་ལྟ་ཚོགས་ཆུང་ཁག་ལ་བགོ་བཤའ་རྒྱག་ཡ་དང་ག་རེ་བྱུང་བས་ན་ཅིག་བྱས་པས་ན། ཨ་ནི་ཚོགས་ཆུང་ཁག་ལ་བགོ་བཤའ་བརྒྱབ་བྱས་ནས་མ་འགྲུབ་པ་བྱུང་བས་ན་ཨ་ནི་ཡང་བསྐྱར་བསམ་བློ་རྙིང་པ་ཞིག་བཏང་ཡོད་རེད་བསམ་འདུག་ཨ་ནི་ཚོགས་ཆུང་ཁག་ལ་དང་པོ་གཉིས་ལ་བགོ་བཤའ་ཅིག་བརྒྱབ། ད་ག་ནང་བཞིན་མི་མང་དང་ཚང་མ་གྲོས་བསྡུར་བྱས་པས་ན་ཨ་ནི་ང་ཚོ་གཡར་རག་ན་གཡར། ཨ་ནི་ད་ལྟ་དེ་ལ་ཞལ་འདེབས་རག་ན་ཞལ་འདེབས་འདོན་ན་སྔོན་ལ་ང་ཚོ་མི་མང་དང་བྱས་ཨ་ནི་ཕྱི་མི་ལ་བྱས་པས་ན། གཞན་ཡང་སོ་སོ་ང་ཚོ་ནང་གི་དོན་དག་ཅིག་ཕྱི་མི་རྐྱང་རེ་བ་རྒྱག་ད་ག་བྱས་པས་ན་ཨ་ནི་དེ་དཀའ་ལས་ཁག་པོ་ཞུ་གི་རེད་བསམ་འདུག་ཨ་ནི་ད་ག་ཞུ་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་། ནི་བསམ་གཏན་ལགས་གསུངས། དཔལ་ལྡན་ཚོགས་གཙོ་མཆོག་དགོངས་པ་ནང་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ད་ལྟ་འདི་སྤྱི་ཁང་དེ་ཁ་སང་ཉིན་ནས་ད་ང་ཚོ་གིས་མང་པོ་ཞུ་མེད་ཅེས་ད་ལྟའི་སྒང་སྐད་ཆ་མང་པོ་བཀའ་མོལ་མང་པོ་གནང་ཚར་རེད། དེ་གི་སོ་སོ་འདྲ་བོ་ཡིན་ན་རྒྱབ་སྐྱོར་བྱེད་མཁན་ཅིག་ཡིན། ཨ་ནི་ད་སྤྱི་བཏང་གི་ད་ང་ཚོ་ཕྱག་བྲིས་དུས་མང་པོ་ཅིག་གི་དེ་སྒང་ལ་ད་ལྟ་དེ་ནི་མ་ཞུས་ཚར་སོང་། ད་དམིགས་བསལ་ད་སོ་སོ་རང་ནས་ཡིན་ན་གལ་སྲིད་ཞུ་ཡ་མི་འདུག་ད་གཙོ་བོ་འདི་ག་རེ་ཟེར་ན་ང་ཚོ་དེ་ད་ལྟ་ཚོགས་གཞོན་ལ་འགྲོ་ནས་སྐད་ཆ་ན་ད་དེ་ཐོག་ལ་ཕེབས་དེ་མཁྱེན་པ་ཡང་འདི་འདྲ་དེ་འདྲ་རེད་འདུག་དེ་དེ་ང་ཚོ་དེ་གོ་སྐབས་དེ་ལོས་རྒྱུ་མ་རེད་བསམ། ང་ཚོ་ད་བོད་པ་བོད་ལ་བཏང་པའི་རྒྱུ་ད་ང་ཚོ་གྲོགས་ཁ་ནས་དེ་གཅིག་གི་བི་ཇ་བཏང་ལས་ཞུ་ད། དེ་བྱས་ད་ནི་ཏག་ཏག་བསྡད་ཀྱི་མ་རེད་བསམ་འདུག་དེ་ཡིན་དུས་ང་ཚོ་མ་མ་འགྱངས་བཞག་པས་ན་ད་ཡང་མ་འགྲོ་བཞག་རེད་བསམ་འདུག་ད་གང་ལྟར་ང་ཚོས་ཀྱི་ད་ལྟ་བར་དུ་ད་ཅིག་ག་རེ་ཟེར་དགོས་རེད། ད་ང་ཚོས་སུད་སི་དང་ལི་ཀྲེན་ཤི་ཊན་ད་ང་ཚོ་ག་རེ་ལས་འགུལ་ག་རེ་ཅིག་སྤེལ་དགོས་ན་མི་གཞན་པ་ལ་གཡར་དགོས་རེད་བ། ཁང་པ་མི་གཞན་པ་ལ་མི་པེ་ཤ་སྤྲད་དགོས་རེད་བ། ད་དེ་ཡིན་ནའི་ལོ་མང་པོ་ཅིག་སྤྲད་དགོས་འདུག་དེ་འདྲ་ཡོད་དུས་ད་མ་འོངས་པ་ལ་ང་ཚོས་ད་ལྟ་སྤྱི་ཁང་འདྲ་བོ་དེ། ཅིག་ག་རེ་ཟེར་བ་རེད། ད་ཅིག་ནོར་ཡག་དེ་དེ་འདྲ་ཡི་བྱེད་ཐུབ་འགོ་བཙུགས་ཐུབ་པ་ཡིན་ན་ཨ་ནི་ད་གནས་སྐབས་རེད་མ་ཟད་མ་འོངས་པ་ལ་ཚུར་ཡོང་བསྡད་ཡ་མ་ཟད་ཕར་འགྲོ་སོང་ཞེ་དྲག་ཡོད་མ་རེད། ད་ལྟ་ནི་ཏོག་ཙམ་རྒྱ་ཆེན་པོ་བསམ་བློ་བཏང་དགོས་རེད་བསམ་འདུག་ར། དེ་བྱས་ན་ད་ལྟ་མུ་མཐུད་ནས་རྒྱབ་སྐྱོར་ཡོད་ཞུ་ཡ་ཡིན། ཐུགས་རྗེ་གནང་། ཨ་ནི་ཚོགས་གཙོ་མཆོག་དང་པོ་དེ་ལ་ང་གཅིག་གོ་ཚོད་མ་སོང་། གྲོས་ཆོད་ཟེར་ལ་འདུག་པ། ཚིག་གསལ་པོ་ཞིག་འདུག་འདིའི་ནང་ལ་ཡང་ས་གནས་དཔལ་ལྡན་དུ་སྤྱི་ཁང་ཡོད་པས་གསུངས་འདུག་འོས་ཤིང་འཚམས་པ་འདི་ཕལ་ཆེར་གོ་དགོས་ས་རེད། ཚོགས་ཁང་འདི་ཉིད་གང་མགྱོགས་ཉོ་སྒྲུབ་ཡོང་ཕྱིར་ས་འཐུས་རྣམས་ཀྱིས་མཐུན་སྒྲིལ་དང་རྡོག་རྩ་གཅིག་སྒྲིལ་གྱི་ལས་རིམ་ཕྲེང་བསྟར་དུ་བསྒྲིགས་ཏེ་སྟོབས་ཤུགས་ཀྱི་མདའ་མོ་ཕྱོགས་གཅིག་ལ་བརྟེན་འབད་བརྩོན་བྱ་དགོས་པའི་གྲོས་ཆོད་དུ་གསུངས་འདུག་དེ་གསུངས་དུས་ཙམ་པ་ལ་ད་ང་ཚོ་ད་ལྟ་དེ་ལ་ཡང་གྲོས་གཞི་འདྲ་པོ་ཅིག་གྲོས་འཆར་འདྲ་ཞིག་ནས་ང་ཚོ་བགྲོ་གླེང་བྱེད་དགོས་ངེས་འདྲ་པོ་ཅིག་ང་ཚོ་ནང་ལས་ཟེར་བ། འདི་གལ་སྲིད་གྲོས་ཆོད་ཡིན་པ་ཡིན་ན་ད་ཐག་ཆོད་ཚར་བ་ཞིག་རེད་བ། དཔེར་ན་ང་ཚོ་ཁ་སང་ཚོགས་འདུ་ཚོགས་པའི་སྐབས་ལ་མང་མོས་ཕྱིན་པ་རེད་དེ། མང་མོས་ཕྱིན་ནས་ད་ལྟ་ཚོགས་དྲུང་ལགས་ཕལ་ཆེར་འདི་ཚིག་འདུག་སེ་བཀོད་གནང་རེད་བསམ་པ་འདུག་ཡིན་བསམ་པ་འདུག་འདི་ང་གཅིག་གོ་ཚོད་མ་སོང་། འདི་དང་ཨ་ནི་ད་ལྟ་སྤྱི་ཁང་ཉོ་ཡ་ཐོག་ལ་ང་རང་ངོས་ནས་འདི་རྒྱབ་སྐྱོར་བརྒྱ་ཆ་100་ཐམ་པ་ཡོད་ཟེར་འདུག་ཞུ་ཡ་ཡིན། དུས་ཚོད་མང་པོ་བཀག་མང་པོ་འདུག་དེ་མཚམས་ཞུ་ཡིན། ཐུགས་རྗེ་གནང་། ཁོང་གིས་གསལ་བཤད་ཞུ་ཡས་འདུག་དང་རྗེས་ལ་མཉམ་དུ་ཞུ་གི་ཡིན་པ། ཁོང་གིས་ད་དེ་ཚོ་མ་རེད་པ། ཁོང་དེ། ཨོ་དཔལ་ལྡན་ཚོགས་གཙོ་མཆོག་གོ་སྐབས་གནང་བ་ཐུགས་རྗེ་གནང་ཞུ་ཡས་ཡིན། ད་དམིགས་བསལ་ནས་ཞུ་ཡས་གང་མེད། གང་ཡིན་ཟེར་ན་གོང་དུ་ཨ་ནི་ང་རང་ཚོ་གི་འཐུས་མི་མང་པོ་ཞིག་གིས་ད་ག་རང་དགོངས་ཚུལ་སྤེལ་བ་གསུངས་སོང་། ང་རང་ཁ་སང་གི་ཨ་ནི་ཚོགས་འདུ་འདིའི་ནང་ལ་རྒྱབ་སྐྱོར་བྱེད་མཁན་གྲངས་ཤིག་ཡིན། སྤྱི་བཏང་འདིའི་ཐོག་ལ། ད་སྤྱི་བཏང་ངས་ག་རེ་བསམ་གྱི་ཟེར་ན། སྤྱི་བཏང་དེ་འདྲ་ང་རང་ཚོའི་སྤྱི་ཁང་ཉོ་ཡ་དང་དེ་གའི་ཆ་ཚང་ལོ་ཞིག་ང་ཚོ་གི་མང་པོ་གང་གསུངས་པ་ནང་བཞིན་གོ་སྐབས་སྟངས་འཛིན་གནང་ཡ་ཞིག་ཡོད་རེད་བ། ད་ལྟ་ང་ཚོ་གི་བསམ་བློ་བཏང་ན་ཁག་གཉིས་འདུག་བ། ཁག་གཉིས་ག་རེ་ཟེར་ན། ཕྱོགས་གཅིག་ནས་ང་རང་ཚོ་སྤྱི་པ་ལ་ང་ཚོ་གི་ཞབས་ཕྱི་ཞུ་ཡ་གཅིག་ཡོད་རེད། དོན་དངོས་ལག་ལེན་ང་འགྲོ་སྟངས་གཅིག་ཡོད་རེད་བ། ད་ལྟ་ཡིན་པ་ཡིན་ན་རེད་བ། ང་ཚོ་ལག་ལེན་བསྟར་འགྲོ་དུས་སྒང་ལ། ལག་ལེན་བསྟར་འགྲོ་དུས་སྒང་ལ་ཐ་མ་དང་པོ་དེ་ལ་ང་ཚོ་གོམ་པ་རྒྱབ་དུས་སྒང་ལ། གོམ་པ་དང་པོ་དེ་མ་རྒྱབ་པ་བྱས་མཆོང་རྒྱག་དེ་དྲུག་པ་སྒང་བདུན་པ་སྒང་རྒྱབ་འགྲོ་གི་འདུག་བ། དཔེ་བྱས་ན་འཛིན་གྲྭ་དྲུག་པ། འཛིན་གྲྭ་10་པ་འགྲོ་དགོས་དང་འཛིན་གྲྭ་དང་པོ་ནས་འགྲིམ་དགོས་ཀྱི་ཡོད་པ་ཡ། དེ་ཡིན་དུས་སྒང་ལ་ང་ཚོས་དང་པོ་ཉིད་ལ་ཕ་གི་སྤྱི་ཁང་དེ་ད་ལྟ་དུས་ཚོད་ལ་ངས་ག་ཅི་ཞུ་དགོས་ཟེར་ན། སྤྱི་ཁང་འདིའི་ནང་ལ་ང་རང་གི་བསམ་ཚུལ་སྒེར་བསམ་ཚུལ་རང་ཡིན། ད་ལྟ་གི་སྤྱི་བཏང་གི་ཁྲོམ་རའི་གི་འགྲོ་གཞི་གི་འགྲོ་སྟངས་དང་ཁང་པའི་གོང་ཚད་ལ་གཞི་བཞག་པ་ཡིན་ན། ང་རང་ཚོ་ལ་གོང་ཁེ་པོ་རེད། ས་ཆ་ལ་ཚ་བ་དཔེ་ཡག་པོ་འདུག་འདི། གཅིག་འདི་རེད། གཉིས་པ་འདི་ལ་ང་རང་ཚོ་གི་ད་ལྟ་སྔོན་མ་ནས་སྐབས་འདི་གོང་མ་ནས། སྐབས་འདིའི་སྔོན་ནས་ཁོ་རང་ཚོ་གི་ང་ཚོ་གི་ད་ཨིན་ཇི་ཚིག་ནས་ཞུ་ཆོག་པ་ཞིག་བ་ཇེ་ཊི་ཡོད་རེད་བ། འདི་འབུམ་2་དང་ལྷག་ཙམ་འདུག་འདི་ནང་ལོགས་ལ། ད་འདུག་སེ་ང་ཚོ་གི་དངུལ་ཁང་དོན་དོན་བཞག་བཞག་པ་ཡིན་ན། ང་ཚོ་གི་རོ་སྒོ་ང་རྙེད་བཞག་པ་ནི་དེ་ལས་ང་ཚོ་གི་དམིགས་བསལ་སྐྱེལ་གང་ཡོད་མ་རེད་བ་དེ། ད་འདི་ང་ཚོ་གི་ཡང་འདི་མི་གཞན་པ་ཁྲོམ་རའི་ནང་བླུགས་བྱས་འདི་གི་པེ་ཤག་བཟོ་ཡ་དང་པར་ཡ་དེ་འདི་ང་ཚོ་གོ་སྐབས་ཡོད་མ་རེད། བྱས་ཙང་ངས་ཟེར་ན། ད་ལྟ་འདི་གཅིག་བཙུགས་སོང་ན། ཁང་པ་འདི་གཅིག་རག་པ་ཡིན་ན། ང་རང་ཚང་མ་ལ་ང་ཚོ་གི་གཅིག་སྔོན་མ་ནས་མི་ཚང་མས་གི་བསམ་བློ་ནང་ད་ག་རང་འདོད་པ་ཡོད་རེད། འདོད་པ་ཡོད་དུས་སྒང་ལ་གོམ་པ་དང་པོ་ཉིད་གཅིག་རྒྱབ་ད་ཉེ་ལ། འདི་ང་ཚོ་གི་པེ་ཤག་འདི་ནང་བཙུགས་པ་ཡིན་ནའི་རེད། ཁང་པ་སྤྱི་ཁང་དེ་འདྲ་ཞིག་ཉོ་ཐུབ་པ་ཡིན་ནའི་རེད། ཚང་མ་ལ་ཕན་ཐོགས། ཕན་ཐོགས་འདི་ལ་ཁེ་ཕན་དང་སྐྱོན་ག་རེ་མེད་མང་པོ་གསུངས་སོང་བ། ཕན་ཐོགས་ཡོད་རེད། ད་པེ་ཤག་ཆུ་ལ་གཡུག་པ་ནང་བཞིན་དེ་འདྲའི་རྩ་བ་ཉིད་ནས་མ་རེད་དེ། མ་འོངས་པ་ཆ་བཞག་ན་ང་ཚོ་འདི་ལས་ཡག་ག་ཞིག་དགོས་ཀྱི་འདུག་ཟེར་ན་རེད་བ། འདི་ང་ཚོ་ཕར་བཙོང་ཞུ་དགོས་རེད་རྗེས་ལ། ད་འདི་ག་རེ་ཟེར་ན་ང་ཚོ་ཁྲོམ་རའི་ནང་འགྲོ་དུས་སྒང་ལ་ཚོང་པ་གཅིག་ཡིན་པ་ཆ་བཞག་ན་ཚོང་པ་གཅིག་གི་ལྟ་སྟངས་ད་ག་རང་རེད་བ། ད་ལྟ་དུས་ཚོད་འདི་ལ་སྟངས་འཛིན་བྱེད་མ་ཐུབ་ན་ཡོང་མ་རེད། རྗེས་ལ་ཁོང་ཚོ་ཉོ་ག་འགྲོ་གི་འདུག་ང་ཚོ་དགོས་ཡ་དེ་ད་ཁྱེད་རང་ཚོ་མང་ཆེ་ད་ག་རང་རེད་བ། ང་ཚོ་ལ་གོང་ཁེ་པོ། ས་ཆ་ཆེན་པོ། ག་རི་བཞག་ས་སྟོང་ཕྲག་མང་པོ་ཡོད་མཁན་དེ་འདྲ་ཞིག་དགོས་ཀྱི་ཡོད་རེད་བ། དེ་ང་ཚོ་ད་ལྟ་གནས་སྐབས་ཀྱི་དུས་ཚོད་དེ་ལ་ང་རང་ཚོ་ལག་པ་ལ་པེ་ཤག་ག་ཚོད་ཡོད། དངུལ་ག་ཚོད་འདི་ལ་ལྟ་ནས་ང་ཚོ་གོམ་པ་ཞིག་སྤོ་དགོས་ཀྱི་འདུག་ངས་ཟེར་ན། ང་རང་གི་བསམ་ཚུལ་བྱས་ན་ཁ་སང་གི་ད་ལྟ་དུས་ཚོད་ཡི་གེ་གི་ག་རེ་ཟེར་ད་ལྟ་དེ་ཚོགས་ཁང་གི་འདིའི་སྐོར་ལ་འདི་ཉོ་ཡ་གི་འཆར་གཞི་འདི་ཡིན་ན་རྒྱབ་སྐྱོར་100%་ཡོད་དེ་ནང་ལོགས་ལ། དེ་མིན་གྱི་ད་ལྟ་ང་ཚོ་གི་གཞན་པ་གི་ཐོག་ནས་བཀའ་མོལ་མང་པོ་གནང་གི་བསྡད་པ་ཡིན་ན། དཔེ་ཆ་བཞག་ན། ད་སྤྱི་ཁང་ཉོས་ཚར་ནས་ང་ཚོ་མཇུག་མ་ག་རེ་བྱེད་ཀྱི་ཡིན་པས། ད་དེ་སུས་ལྟ་གི་རེད། དེ་ལ་མཇུག་མ་འགྲོ་སོང་འདི་འགྲོ་གི་རེད། དེའི་དང་པོ་ཉིད་ལ་རང་མ་འོངས་པ་གི་སེམས་ཁྲལ་འདི། ད་ལྟ་ང་རང་ཚོས་བྱེད་ཐུབ་ཡ་འདི་རེད་བ། ང་ཚོ་དུས་ཚོད་རྫོགས་འགྲོ་གི་རེད་བ། དུས་ཚོད་རྫོགས་འགྲོ། མིའི་མི་ཚེ་རྫོགས་འགྲོ་གི་རེད། སུད་སི་ནང་བསྡད་མཁན་གྱི་མིའི་མི་འབོར་ཡང་ག་ལེ་ག་ལེ་འཕར་འགྲོ་གི་རེད། ག་ལེ་ག་ལེ་ད་ག་ནང་བཞིན་ཁང་པའི་གོང་ཡང་འཕར་འགྲོ་གི་རེད། མི་འཕར་འགྲོ་གི་རེད། ད་ག་ཞིག་ག་རེ་ཡིན་ན་ང་རང་ཚོའི་ལས་ཀ་ནས་རྒྱ་ཆེ་རུ་འགྲོ་གི་རེད། ད་ལྟ་ནས་འགོ་བཙུགས་སོང་ན། དེ་ནས་ཡང་ཅིག་ང་ཚོའི་གི་སོན་མ་སོན་ལྟ་བུ་དེ་མེ་ཏོག་འབྲས་བུ་དེ་ག་ལེ་ག་ལེ་སྐྱེ་ཡོང་གི་རེད་བ། དེའི་རྗེས་ལ་ཆ་ཤིང་པ་ཐོན་ཡོང་གི་རེད་ཁོ་རང་ཁོ་རང་། ད་ཆུ་ཡི་གེ་འགོ་བཙུགས་ས་ནས། ཡི་གེ་ལ་མ་ལྟ་བ་བྱས་བ་ལ་ང་ཚོས་སྐད་བཤད་བསྡད་པ་ངས་འདི་འགྲིག་གི་མི་འདུག་བསམ་གི་འདུག་ད་ཏོག་ཙམ་ང་རང་ཚོ་བློ་ཁོག་ཏོག་ཙམ་ཆེ་བྱས། སེམས་པ་ཡིན་ན་གུ་ཡངས་བྱས། དེ་འདྲས་གནང་བ་ཡིན་ན་མི་མང་གིས་ད་རྒྱབ་སྐྱོར་100%་བྱེད་ཀྱི་བསམ་གི་འདུག་རེད་བ། གང་ཡིན་ཟེར་ན། ད་ང་རང་ཚོ་དེ་ཁྱེད་རང་དེ་སླེབས་རྒྱུ་ཚང་མ་ང་རང་ཚོ་འཐུས་མི་རེད། མི་མང་གི་སྐུ་ཚབ་ཅིག་བཏང་རྒྱུ་རེད་བ། ང་ཚོ་གི་འདི་ཁོ་རང་ཚོ་གི་སྐུ་ཚབ་ཅིག་ཚབ་བྱས་ནས་བསམ་ཚུལ་བཤད་ཡས་ཀྱི་འདི་ང་ཚོ་འདི་གོ་སྐབས་མ་ཟིན་དུ་ཡོད་རེད། ད་ང་རང་ཚོ་ལ། འདི་ཡོད་དུས་ག་ལ་ང་ཚོ་གི་ད་རབ་ད་སྐད་བཀའ་འདྲི་ཞུ་དགོས་ཏེ་མཐའ་མ་དེ་ང་ཚོ་ཞུ་དགོས་ཏེ་གལ་ཆེན་པོ་རེད། གལ་ཆེན་པོ་མ་རེད་ངས་ཞུ་གི་མེད། ཡིན་ན་ཡང་རབ་དང་རིམ་པ་བྱས་ད་ལྟ་བར་དུ་ཚོགས་འདུ་གོང་མ་གཉིས་ནས་དང་པོ་གཉིས་པ་གསུམ་པ་ནས་ཚོགས་བསྡད་མཁན་དེ་འཐུས་མི་རྣམ་པ་ལྷན་རྒྱས་ཚང་མ་རེད། དེ་ན་ང་ཚོ་གི་དེ་ན་འགྲོ་སོང་ག་ཚོད་འགྲོ་གི་འདུག་ཚོགས་འདུ་དེ་ན་ང་རང་ཚོས་སྐད་ཆ་ག་རེ་བཤད་འདུག་ཚང་མ་ང་ཚོ་ཚང་མ་རྒྱུས་ཡོད་རེད་བ། དེ་ཚང་མ་མི་མང་ཚང་མ་གི་ནང་མི་གཅིག་ཁྱིམ་ཚང་གཅིག་གཅིག་གི་པཱ་ལགས་དང་ཨ་མ་ལགས་ཁོ་རང་ཚང་མ་དེ་མཁྱེན་གྱི་མ་རེད་བ། དེ་གའི་ཆ་ཚང་ལོ་ཞིག་བྱས་ཙང་ང་ཚོ་གི་ལས་ཀ་གལ་སྲིད་ཀྱི་རིགས་གཅིག་ལ་ང་ཚོ་གི་ཏན་ཏན་ང་ཚོ་གི་མ་ང་ཚོས་གསལ་བཤད་ཞུ་གི་མེད་ཟེར་གྱི་ཡོད་མ་རེད། གསལ་བཤད་ཞུ་གི་ཡོད་ཟེར་གྱི་ཁ་ཚིག་འདི་གང་ཚོགས་འདུ་གང་སྐད་ཆ་བཤད་མཁན་བྱུང་རེད། བྱས་ཙང་རིགས་གཅིག་ལ་ང་རང་ཚོ་གི་འཐུས་མི་རྣམ་པ་ཚོ་གི་སོ་སོ་གི་ལས་འགན་འདྲ་ཞིག་བློ་ཁོག་ཆེ་བྱས། ཨ་ནི་བསམ་བློ་གུ་ཡངས་བྱས། ཨ་ནི་སོ་སོ་གི་ལས་འགན་དེ་མཁྱེན་པའི་ཐོག་ནས་ཐག་གཅོད་ཅིག་གནང་ཐུབ་ན་ར་དཔེ་ཡག་པོ་ཡོད་ཟེར་ནས། འོ་ཐུགས་རྗེ་གནང་། ད་ག་རང་ཞུ་ཡིན། དཔལ་ལྡན་ཚོགས་གཙོ་མཆོག་ཨ་ནི་ད་ཞལ་ཁང་གི་སྐོར་དེ་འདྲ་བྱས་ནས་སྐད་ཆ་བཤད་གོ་སྐབས་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་། ཞལ་ཁང་གི་སྐོར་གྱི་ནི་ད་ཁ་སང་སྔོན་མ་ནས་སྤྱིར་བཏང་100%་རྒྱབ་སྐྱོར་བྱེད་མཁན་གྱི་མི་ཞིག་ཡིན། རྒྱབ་སྐྱོར་བྱེད་དགོས་པའི་རྒྱུ་མཚན་དེ་ད་མི་ལོ་50་60་ད་གའི་འཐུས་མི་ཤོག་རོགས་མང་པོ་ཅིག་གསུངས་ཚར་སོང་། ང་ཚོ་ག་དུས་ན་ཉོ་གི་ཡིན་ཉོ་གི་ཡིན་གཅིག་དགོས་ཀྱི་འདུག་ཡག་པོ་ཅིག་དགོས་ཀྱི་འདུག་དེ་འདྲའི་རྐྱང་རྐྱང་བྱས་ནས་མི་ལོ་50་60་ལ་དྲང་པོ་བཤད་ན་ཞལ་ཁང་བསོད་ནམས་མ་གཏོང་མཁན་མ་རེད། རྒན་པ་ཕེབས་དུས་ནས་དེ་ཚོ་སྐབས་ནས་ཞལ་ཁང་བསོད་ནམས་གཏོང་ཡག་པོ་འདུག་ཡག་པོ་མི་འདུག་རྐྱང་རྐྱང་བྱས་ནས་ད་ལྟ་བར་དུ་ལྷག་བསྡད་ཟིན་རེད། སྐབས་16་སྐབས་སུ་ད་དེ་མི་ལྡན་ར་ཆུང་ཆུང་ཞིག་ཡོད་རེད་དཔེ་ཆ་ཅིག་ད་སྐབས་17་སྐབས་སུ་ལ་ང་ཚོ་དངོས་གནས་དྲང་ནས་ད་གོམ་པ་བརྒྱབ་ནས། ཁ་སང་སྔོན་མ་ལ་ཤོད་ཡིན་ད་ལྟ་ལ་ཤོད་ཡོད། དེ་ནང་ནས་ཚོགས་གཞོན་ཁོ་རང་གི་ཅིག་ཐུགས་ཀྱི་ཆེད་ཡིན་ནང་ནས་ཚོགས་གཙོ་ཚོགས་གཞོན་གཙོས་བྱས་པའི་གི་དེ་ནང་ནས་དམིགས་བསལ་གྱི་ཚོགས་གཞོན་ཁོ་རང་གི་ད་ལྟ་ཨོ་ཊན་ཁང་པ་དེ་ས་ཆ་དང་གོང་ཚད་དུ་དཔག་པའི་ཁ་སང་སྔོན་མ་ལ་ཞུས་ཟིན་པ་ཡིན། ད་ལྟ་རང་རྒྱབ་སྐྱོར་100%་ཡོད། ད་རྣམ་པ་ཚོ་ཁ་ཤས་ཅིག་གིས་དེ་ནས་མི་མང་ལ་མ་ཅིག་བགྲོ་གླེང་བྱེད་དགོས་ཡག་འདུག་ཁ་སང་སྔོན་མ་ལ་ཚོགས་འདུ་ནང་ཞུས་སོང་། དེ་རིང་ཡོང་རྒྱུ་ཅིག་ཞུས་གི་འདུག་གསུངས་ཐུབ་འདུག་ད་ང་ཚོ་ཚང་མ་མི་མང་གི་གདམ་ག་ཟིག་གི་འཐུས་མི་ཅིག་རེད། དངོས་གནས་མི་མང་གི་ཁྱོད་རང་ཚོ་གི་འཇོན་གི་རེད་ཟེར་ནས་ཡོད་རེ་བ་རྒྱག་ནས་གདམ་ག་ཟིག་གི་འཐུས་མི་ཅིག་གི་ཐག་བཅད་ན། ཏན་ཏན་མི་མང་གི་ད་དགག་བྱ་བྱེད་མཁན་100%་གི་ནང་ནས་60%་70་ངེས་ཡོད་རེད་དྲན་གི་མི་འདུག 10%་15་ག་དུས་ཡིན་ན་ཡོད་ཡོད་མ་རེད་ད། ལས་ཀ་ག་རེ་ཅིག་བྱས་པ་ཡིན་ན་ཕྱག་ལས་ག་རེ་ཅིག་གནང་བ་ཡིན་ན་ཡག་པོ་གནང་ན་རེད། སྡུག་ཅག་གནང་ན་རེད། ལྷག་བསམ་བྱེད་ཡ་གནང་ན་རེད། ག་རེ་ཡིན་ན་ཡང་ང་ཚོ་བོད་པའི་སྤྱི་ཚོགས་དྲང་པོ་ཡིན། བཙན་བྱོལ་སྤྱི་ཚོགས་རེད། 10%་15་གི་ག་རེ་ང་ཚོ་ག་རེ་ཡག་པོ་བྱས་ན་དགག་བྱ་ཡོད་རེད། དེ་ཚོ་ད་ལྟ་ཡ་ཞེ་དྲག་ཡོད་མ་རེད། 100%་གི་ནང་ནས་70%་80་ཞིག་གི་རྒྱབ་སྐྱོར་བྱས་ཚར་དུས་ང་ཚོ་གི་ལས་དོན་དེ་ཨང་དང་པོ་ནས་སླེབས་ཡོད་རེད། 100%་གི་འགྲིག་ཤག་ཟེར་མཁན་ཅིག་ཡོད་མ་རེད། དེ་ཚོ་དེ་རྣམ་པ་ལྷན་རྒྱས་ཚང་མས་ཁ་སང་སྔོན་མ་འཐུས་ཚོགས་ནང་ནས་ཐག་གཅོད་བྱུང་བ་ནང་བཞིན་ད་གིན་ད་ལྟ་ཤོག་རོགས་འཐུས་མི་གཅིག་གིས་གསུངས་སོང་། དེ་གྲོས་ཆོད་ད་ག་རང་ཡིག་ཆ་བསྣམས་ཤག་དེ་གི་ལ་བགྲོ་གླེང་འགྲོ་དགོས་ཡག་རྒྱུ་མཚན་ཅིག་ཏུ་ཡོད་མ་རེད་བསམ་བསམ་ར་ཅིག་ང་རང་ཧུ་སེམས་པའི་ནང་ཚོར་བ་དེ་འདྲ་ཅིག་ཁ་དེ་ད་གིན་ཤོག་རོགས་འཐུས་མི་གོང་དུ་གསུངས་ཚར་དུས་ངས་ཡོང་རྒྱུ་ཞུ་དགོས་ཡག་གལ་མི་འདུག་དེ་བཟོ་དུས་དེ་ན་ཚོང་ཁང་གི་སྐོར་དེ་ལ་སོ་སོ་ཡིན་ན་100%་རྒྱབ་སྐྱོར་བྱེད་མཁན་དང་དེ་གི་ལ་དཔལ་འབྱོར་འདི་རིགས་ཀྱི་ཏན་ཏན་དཀའ་ངལ་འཕྲད་གི་མ་རེད་དྲན་གི་འདུག་གལ་མ་རེད། དྲང་མོ་བཤད་ན། འབུམ་22ལ་སུད་སི་ནང་ལ་སྡོད་མཁན་མི་ཚོ་གཅིག་ལ་འབུམ་22ཕལ་ཆེར་མེད་མཁན་ཡོད་མ་རེད། འདི་བོད་རིགས་མི་མང་སྒྲིག་འཛུགས་ཀྱི་རེད། འབུམ་22དྲང་མོ་བཤད་ན་ག་གེ་མ་རེད། ཞལ་འདེབས་བསྡུ་རུབ་བྱས་ན་ཚོགས་ཆུང་སོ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 ་ནས་ཞལ་འདེབས་བསྡུ་རུབ་བྱས་པ་ཤོག་རོགས་འཐུས་མི་མང་པོ་གསུངས་སོང་། ང་རང་གི་ད་ག་རང་རེ་བ་ཡོད། དཀའ་ལས་ག་རེ་བྱེད་དགོས་ཐུག་ན་ང་ཚོ་ལོ་གསུམ་ལ་དེ་བུ་ལོན་དེ་སེལ་ཐུབ་ཡག་གི་ང་འདྲ་བོ་ཡིན་ན། ཤོག་རོགས་འཐུས་མི་ཚང་མས་རྡོག་རྩ་གཅིག་སྒྲིལ་བྱས་ལས་ཀ་མཉམ་ལས་བྱས་ན་འབུམ་22དེ་ལོ་གསུམ་གི་ནང་ང་ཚོ་ག་རང་100%སེལ་ཐུབ་གི་རེད། བུ་ལོན་སེལ་ཐུབ་གི་རེད། ཕྱག་ལས་ཡག་པོ་གནང་ན། ཨ་ནི་གཅིག་ལས་ཀ་བྱེད་གཅིག་དགག་པ་བྱེད་བསྡད་ན། ཨ་ནི་ང་ཚོ་འདི་རེ་བྱས་ནས་དཀའ་ལས་ཁག་པོ་ཆགས་ས་རེད། དེ་ཚོ་རྣམ་པ་ལྷན་རྒྱས་ཚང་མས་རྡོག་རྩ་གཅིག་ཏུ་སྒྲིལ་ནས་ཚོགས་ཆུང་ཚང་མས་དེ་མ་འོངས་པ་ལས་དོན་དེ་ཡག་པོ་ཡོང་བ་དང་ད་ལྟ་ཁང་པ་དེར་རྒྱབ་སྐྱོར་100%ཡོད་ཞུ་ཡིན། དཔལ་ལྡན་ཚོགས་གཙོ་མཆོག་ཐུགས་རྗེ་ཆེ། དཔལ་ལྡན་ཚོགས་གཙོ་མཆོག་ལ་གོ་སྐབས་གནང་བར་ཐུགས་རྗེ་ཆེ་ཞུ་ཡིན། ཨ་ནི་ང་རང་ཐོག་ནས་འདི་ནང་བཞིན་གྱི་འདི་སྔོན་ང་ཚོའི་ཚོགས་གཙོ་བྱུང་བ་ནང་བཞིན་གྱི་100%ང་འདི་ནས་རྒྱབ་སྐྱོར་ཡོད་ལབ་ཞུ་གི་ཡིན། ཨ་ནི་ད་འདི་སྐོར་ལ་ང་ཚོའི་གི་འཐུས་མི་ང་ཚོའི་གི་ད་འཐུས་མི་རྣམ་པ་ཚོ་མང་པོ་གིས་བསམ་ཚུལ་འདྲ་མི་འདྲ་མང་པོ་བཤད་སོང་། འདི་བཤད་དུས་ཙམ་པ་ལ་འདི་ནང་ལོགས་ལ་ཅིག་དེ་རིང་ང་ཚོའི་གི་དེ་ལ་ད་སྐད་འཕྲིན་འདུག་བྱས་ནས་ཤར་རྒྱག་འདུག་བཏང་ལའིབ་བཏང་དུས་ཙམ་པ་ལ་འདི་སྐོར་ལ་དེ་གསལ་བཤད་བྱས་ན་བསམ་སོང་། ག་རེ་ཡིན་ལབ་པ་བྱས་ན་འདི་ནང་ལོགས་ལ་ད་ལྟ་བཀའ་མོལ་དེ་ཚོའི་ནང་ལོགས་ལ་ད་ལྟ་མི་མང་ལ་གསལ་བཤད་བྱེད་སྐོར་ལ་སྐད་ཆ་གཅིག་བྱུང་སོང་། ཨ་ནི་འདི་མི་མང་ལ་འདི་ད་དེ་ནང་བཞིན་གྱི་སྐོར་གསལ་བསྒྲགས་དེ་མར་འགྲོ་དུས་ཙམ་པ་ལ་དེ་ནང་བཞིན་གྱི་ང་ཚོ་དེ་ན་ང་ཚོའི་གི་དེ་འཐུས་མི་རྣམ་པ་ཚོ་ཁ་ཤས་ཅིག་གིས་འདི་གར་འགྲེལ་བཤད་ཏོག་ཙམ་རྒྱག་སོང་། ང་རང་ཡིན་ནའི་འདི་ནང་བཞིན་མ་འགྲེལ་བཤད་ཞིག་རྒྱག་ན་བསམ་གྱི་འདུག་ག་རེ་ཡིན་ལབ་ཙམ་པ་ལ་འོ་ཙམ་པ་ང་ཚོ་ཚོགས་འདུ་ཚོགས་དུས་ཙམ་པ་ལ་མི་མང་ཚང་མ་ལ་ ཨེ་འདྲའི་གནས་སྐབས་ཤིག་རང་ག་ལ་བཤད་ཡ་མེད་པ་བྱས། ཨ་ནི་འདི་ང་རང་ཚོའི་མང་མོས་ཐག་གཅོད་དེ་བྱས་ནས་ཨ་ནི་འདུག་བྱས་ནས་ཧ་ལམ་ཧ་ལམ་མཐའ་མའི་ཐག་གཅོད་བྱེད་མཁན་འདུག་བྱས་སོང་། རིག་དངོས་ཀྱི་སྐབས་དེར་ཚོགས་འདུ་དེར་ཨ་ནི་མི་མང་གསལ་བསྒྲགས་བྱས་དེའི་རྗེས་ལ་ཨ་ནི་ང་ཚོ་གི་ཨ་ནི་ཚོགས་གཙོ་དང་ཚོགས་གཞོན་གྱི་བརྒྱུད་ནས་འདུག་བྱས་ནས་མར་གསལ་བསྒྲགས་བྱེད་ཡིན་ལབ་སོང་། ཨ་ནི་དེ་ང་རང་བརྒྱུད་ནས་ཨ་ནི་ད་སུད་སི་ནང་ལ་བཞུགས་པའི་མི་མང་ཚང་མ་ལ་འདི་ནང་བཞིན་གྱི་ཁོ་རང་ཚོ་ཚང་མ་ལ་སྐད་ཆ་དྲི་བ་མ་དྲི་བ་དེ་འདྲ་དེ་མེད་ཟེར་ནས་དེ་འདྲ་བྱས་ནས་ཞུ་ཡ་ཡོད། ཨ་ནི་ང་རང་དེ་ནི་ཤི་རོ་རི་ཀོན་ཚོགས་ཆུང་ལ་དེ་ནི་ཤི་ངེད་ཀྱི་ལས་འགན་ཅིག་ཐེབས་དགོས་རེད། དེ་ནང་བཞིན་གྱི་མི་མང་ཚང་མ་ཡང་དེ་འདྲ་ཐུགས་ལ་དེ་དགོངས་སྲིད་ཀྱི་རེད་བསམ་གྱི་འདུག་འོ་དེ་གི་ང་ཚོའི་གི་དེ་མཐའ་མ་ཐག་གཅོད་བྱེད་ཡ་དེ་ང་རང་ཚོ་དེ་གསང་བ་འདྲ་བོ་ཞིག་འདྲ་བོ་ཞིག་བསམ་སོང་། དེ་ནི་ཤི་མ་འོངས་པ་ལ་འདུག་བྱས་ནས་མར་གསལ་བཤད་བྱེད་ཡ་བྱས་གནས་སྐབས་ཤིག་རང་ག་འདུག་བྱ་བྱ་ཡ་ཅིག་བྱས་སོང་། འོ་དེ་སྐོར་ལ་མར་གསལ་བཤད་བྱས་ན་བསམ་སོང་། ཨ་ནི་གཞན་པ་ལྷན་རྒྱས་རྣམ་པ་ཚོ་ཚང་མ་གིས་དཔེ་བསམ་ཚུལ་ཡག་པོ་བཤད་སོང་། ཨ་ནི་ང་རང་ཐོག་ནས་དེ་ནང་བཞིན་གྱི་ཨ་ནི་སྤྱི་ཁང་དེ་ལ་རྒྱབ་སྐྱོར་དང་བརྒྱ་ཆ་100་ཡོད་ལབ་ནས་དེ་འདྲ་ཞུ་ཡ་ཡིན། འོ་ལགས་སོ། དཔལ་ལྡན་ཚོགས་གཙོ་མཆོག་གོ་སྐབས་གནང་བར་ཐུགས་རྗེ་གནང་ཞུ་བ་ཡིན། ད་ད་ལྟ་འདི་གྲོས་ཆོད་གྲོས་འཆར་འདི་ཐོག་ལ་ཁ་སང་ང་ཚོ་རྒྱུན་ལས་ཚོགས་འདུ་ཚོགས་པའི་གི་དེ་དུས་བསམ་ཚུལ་རོབ་ཙམ་ཞུས་ཡིན་རེད་བ། ད་ཡིན་ན་དང་པོ་དེ་སྔོན་ལ་ཕྱག་སྦྲེལ་འཐུས་མི་ཁ་ཤས་ཀྱིས་འདི་བཀའ་མོལ་འདི་མང་པོ་གནང་སོང་། ཨ་ནི་ད་ལྟ་ད་སུད་སི་ལ་ལོ་60། རྒྱ་མི་ལོ་60་འབྱོར་ནས་ད་ལྟ་བར་དུ་སྤྱི་ཁང་ཅིག་བརྒྱབ་ཐུབ་ཡོད་མ་རེད་ཟེར་ད་འདི་གསུངས་སོང་། ཨ་ནི་དེ་རྣམ་པ་ཚོ་ཁ་ཤས་ཐུགས་ཁག་ཡོད་མ་རེད། གསར་པ་སོང་ཙང་མཁྱེན་གྱི་ཡོད་མ་རེད། དེ་སྤྱི་ཁང་འདི་སྔོན་མ་ལོ་20-30་སྔོན་ལ་མི་མང་གིས་ད་མི་མང་རེད་ད་ཚོགས་པ་ཁག་མཉམ་དུ་ཕར་ཚུར་གྲོས་བསྡུར་བྱས་ནས་དེ་ཐབས་ཤེས་གནང་བ་རེད། འབད་བརྩོན་གནང་བ་རེད། རེད་བ། གདོང་ལེན་གནང་བ་རེད། ཨ་ནི་ད་སྐབས་དེ་དུས་ཀྱི་དེ་དུས་སྐབས་དེ་གི་ཨ་ནི་གནས་སྟངས་ད་ཅིག་མ་འགྲིག་ནས་འདུག་ཐུབ་ཡོད་མ་རེད་ཞུ་ཡ་ཡིན། ད་དེ་སྤྱི་ཁང་དེ་ཡོད་ན་ཨ་ནི་ང་ཚོ་རྡོག་རྩ་གཅིག་སྒྲིལ་ཡོད་རེད། སྤྱི་ཁང་དེ་མེད་ན་རྡོག་རྩ་གཅིག་སྒྲིལ་མེད་པ་བཟོ་བྱས་བཀའ་མོལ་གནང་གི་འདུག་དེ་ངས་ཏག་ཏག་འགྲིག་གི་མི་འདུག་བསམ་གྱི་འདུག་དང་པོ་དེ་ཨ་ལས་ང་ཚོ་ཁ་སང་རྒྱུན་ལས་ཚོགས་འདུ་སྐབས་དུ་གྲོས་ཆོད་གྲོས་འཆར་ཐོག་ནས་དགོངས་ཚུལ་ཞུ་ཡི་ཡིན། ཞུ་ཡ་དེ་ག་རེ་ཟེར་ན་ད་སྤྱིར་བཏང་ང་ཚོ་དེ་རིང་ང་ཚོ་གྲོས་ཚོགས་ཚོགས་འདུ་ཚོགས་ཀྱི་ཡོད་རེད། གྲོས་ཚོགས་དེ་ད་ང་ཚོ་སྒྲིག་གཞི་གཞིར་བཟུང་ཕྱིན་པ་ཡིན་ན། སྤྱི་ཟླ་2་པ་དང་སྤྱི་ཟླ་8་པ་ལ་ཚོགས་ཡོད་རེད། ཨ་ནི་གྲོས་ཚོགས་ཚོགས་དུས་ཨ་ནི་ད་དཔེ་ཆ་ན་ད་ཚོགས་བརྡ་དེ་སྤྱིར་བཏང་འཐུས་མི་ཚོ་ལ་ཟླ་བ་གཅིག་སྔོན་ལ་བཏང་དགོས་པ་རེད། ཟླ་བ་གཅིག་སྔོན་ལ་བཏང་དགོས་རྒྱུ་མཚན་དེ་ག་ཡིན་ཟེར་ན་ཡང་འཐུས་མི་སོ་སོ་སྒེར་གྱི་ཡང་གྲོས་ཆོད་གྲོས་འཆར་བཏོན་ཡག་གི་གོ་སྐབས་གཅིག་རག་གི་ཡོད་རེད། ཡང་གྲོས་ཆོད་གྲོས་འཆར་ཡོད་པ་ཡིན་ན་ཡང་སྒེར་གྱི་གྲོས་ཆོད་གྲོས་འཆར་འདུག་ཚོགས་དྲུང་དང་འདུག་ཕུལ་བྱས་ང་ཚོ་འཐུས་མི་སྒེར་ཐོག་ནས་འདུག་ཡོད་ཞུ་ཡག་གི་གོ་སྐབས་ཅིག་ཡོད་རེད། ད་དེ་ད་ལྟ་གནས་སྟངས་ད་ལྟའི་གྲོས་ཚོགས་ཚོགས་འདུ་འདི་སྐབས་བྱུང་ཡོད་མ་རེད། ངས་འདི་ཞུ་དགོས་རྒྱུ་མཚན་གང་ཡིན་ཟེར་ན་དང་པོ་དེ་ཨ་ལས་ང་ཚོ་དེ་ས་གནས་འཐུས་ཚོགས་འདི་ང་ཚོ་ཁྲིམས་བཟོ་བ་རེད། ཁྲིམས་བཟོ་མཁན་རེད་བ། སྒྲིག་གཞི་གཏན་འབེབས་བྱས་ཏེ་ཚང་མ་འདི་གནང་གི་ཡོད་རེད། ཨ་ནི་སྒྲིག་གཞི་གཏན་འབེབས་གནང་མཁན་དེ་ད་ཁྲིམས་བཟོ་མཁན་དེ་གིས་ཨ་ནི་ཡང་སྒྲིག་གཞི་ཏག་ཏག་ཁོ་གང་ཏག་ཏག་མ་འགྲོ་ན་ཡང་དྲི་བ་ཆེན་པོ་སླེབས་ཀྱི་འདུག་ཨ། ང་དེ་ཏོག་ཙམ་ཁ་སོ་ཡ་ཐེ་ཚོམ་ལ་བྱུང་སོང་། ཨ་ནི་ད་ལྟ་ཁ་སོ་དེ་རིང་ང་དཔེ་མཚོན་ན་གྲོས་ཚོགས་ཁ་ས་གནས་གྲོས་ཚོགས་དེ་ལ་ཕྱི་པ་ཁོང་གོ་སྐབས་རག་མ་སོང་། ད་དང་པོ་དགོང་དག་བེད་ཆིབས་བསྒྱུར་དང་འབྲེལ་བའི་ཨ་ནི་ཚོགས་འདུ་ཚོགས་བྱས་དགོང་དག་ཚིག་པོ་ཞེ་པོ་ལྷག་ད་རང་ཞོགས་ཀས་བེད་བྲེལ་བ་བྱས་འདུག་ཞེ་པོ་ཁེལ་སོང་། དེ་གི་དགོངས་སེལ་ཞུ་ཡ་བྱས། ད་སྤྱི་ཁང་དེ་དགོས་རེད་དགོས་མ་ཟེར་ན། ཇི་ལྟར་དགོས་དགོས་རེད། སྤྱི་པའི་ང་ཚོ་སུད་སི་མི་མང་ནང་དེ་བོད་རིགས་མི་མང་ནང་ལ་སྤྱི་ཁང་ཞིག་དགོས་ད་དགོས་དགོས་ཡོད་རེད། དགོས་དགོས་ཡོད་རེད་གསུངས་མེད་ན་ཨ་ནི་དེ་ལ་རྒྱབ་སྐྱོར་ཞུ་ཡ་རེད། ད་ད་ལྟ་དེ་གྲོས་ཆོད་གྲོས་འཆར་དེ་གྲོས་ཆོད་གྲོས་འཆར་དེ་བཏོན་སྟངས་དང་ཐག་གཅོད་གནང་སྟངས་དེ་འདི་མི་མང་ལ་སྐད་ཆ་མ་དྲིས་པ་དང་གནས་སྟངས་མང་པོ་ཆགས་སོང་བ། དེ་ཡང་ཏོག་ཙམ་ང་ལ་ཅིག་དཀའ་ངལ་འཕྲད་ཀྱི་འདུག་ད་དཔེ་ཆ་ང་འདི་ཆ་བཞག་ན་ད་གིན་ཕྱག་སྦྲེལ་འཐུས་མི་གསུངས་སོང་། འཐུས་མི་ཁ་ཤས་ཀྱིས་མི་མང་ལ་གསལ་བསྒྲགས་གནང་ཡོད་ཀྱི་མ་རེད། ག་རེ་མ་འགྲིག་རེད་གསུངས་འདུག་ཨ་ནི་ད་ལྟ་ང་ནི་ད་ལྟ་དང་པོ་ཞུ་བ་རེད། འཐུས་མི་ག་ད་འཐུས་མི་གི་ས་གནས་ཀྱི་འཐུས་མི་གི་ལས་ཀ་ཐོག་ནས་འཐུས་ཤོར་དེ་འགྲོ་གི་འདུག་ཕྱི་འབྲེལ་གྱི་ལས་ཀ་མང་པོ་ཞིག་ཡོད་རེད། ད་ག་ནང་བཞིན་དམིགས་བསལ་གྱི་ཆིབས་བསྒྱུར་དུ་ད་སྲུང་སྐྱོབ་དང་དང་བླངས་ཀྱི་གཙོ་བོ་འགན་ཡིན་ཙང་དུས་ཚོད་ཐོག་ནས་ཁོམ་པ་ཁོ་རང་མི་འདུག་གཟའ་སྤེན་པ་ཉི་མ་ནི་ཕལ་ཆེར་ཚོགས་འདུ་འགྲོ་མ་ཆགས་བྱས། ད་ག་ནང་བཞིན་ཁ་ཚ་བདུན་ཕྲག་དཀྱིལ་ལ་འགྲོ་བ་གནས་སྟངས་ཆགས་ཀྱི་འདུག་ཡིན་ནའི་ད་ད་ལྟ་དེ་གྲོས་ཆོད་གྲོས་འཆར་འདི་ད་འདི་རེད་ཤག་གྲོས་ཆོད་ཟེར་དེ་གཏན་འབེབས་གནང་འདུག་ཨ། ད་ས་གནས་དེ་ཨོལ་ཊན་དུ་སྤྱི་ཁང་དུ་ཡོད་པའི་ཚོགས་ཁང་དེ་ཉིད་གང་མགྱོགས་མགྱོགས་ད་ཉོ་དགོས་འདུག་ཟེར་ལབ་ཡ་རོ། ད་དེ་རྦད་ཨོལ་ཊན་གྱི་ཁང་པ་དེ་ཨོལ་ཊན་ཅིག་ད་ས་གནས་ཨོལ་ཊན་བར་ས་གནས་ཨོལ་ཊན་འགྲམ་ལ་རོ། རུ་ལི་ཀན་ཟེར་ས་ཆ་རེད། ས་གནས་དེ་མིང་ལ། དེ་སོང་ཙང་དེ་ཅིག་ད་བསྡད་ཀྱི་མི་འདུག་ཨ་ནི་དེ་སོང་ཙང་ད་ངས་བསམ་ན་སྤྱི་ཁང་ཁ་ཚོ་ང་ཚོ་གི་ས་གནས་འཐུས་ཚོགས་ནང་ལ་ སྤྱི་ཁང་དེ་སྤྱི་བཏང་མི་མང་དགོས་ཀྱི་འདུག་ཟེར་གྲོས་ཆོད་བཏོན་མེད་ན། གྲུབ་འབྲས་ནང་ལ་དེ་སྐར་མ་4ཚར་ད་དེ་སྐར་མ་3ནས་སྐར་མ་1དེ་འདྲ་ཕུལ་ད་དེ་གྲུབ་འབྲས་ནང་ལ། ཨོ་ཐུགས་རྗེ་གནང་། ཨ་ནི་འདི་ལྟར་སྤྱི་ཁང་དགོས་ཀྱི་འདུག་ད་ལྟ་ཨོལ་ཊོན་ད་ག་རང་ཉོ་བ་རེད་གསུངས་མེད་ན་ཨ་ནི་དཀའ་ལས་ཁག་པོ་རེད་བ། འདི་ཡི་ཁ་ཚ་ན་ཐག་མགྱོགས་པོ་བཅད་འོང་དོ། ཨ་ནི་ང་ཚོ་ད་ཡིག་ཆ་རེ་ཡོད་མ་རེད། མི་མང་ལ་གསལ་བསྒྲགས་ཞུ་བས་ན་མི་མང་ལ་གསལ་བསྒྲགས་ག་རེ་ཞུ་བ་རེད། འདི་གི་རྒྱབ་སྐྱོར་ཡོད་མ་རེད། དཔལ་འབྱོར་གྱི་གནས་སྟངས་དེ་འཆར་གཞི་དེ་བ་ཡིན་ན་ཕི་ནན་སི་ཡལ་པི་ལན་དེ་ག་དེ་ཡོད་མ་རེད། དེ་ཙང་ང་མི་མང་ལ་ཁ་ཚ་ད་ལྟ་གསལ་བསྒྲགས་ཞུ་མ་ཐུབ་རྒྱུ་མཚན་གཅིག་འདི་རེད། རེད་བ། ཐུགས་རྗེ་ཆེ་གནང་། བ་འདི་ཚོ་ཤོག་ད་དེ་རིང་དེ་ང་ཚོ་དེ་ག་ས་དེ་ཁང་པ་དེའི་སྐོར་ལ་ཉོས་མ་ཉོས་ཀྱི་བགྲོ་གླེང་དེ་གནང་དགོས་ཡོད་མ་རེད་བསམ་གྱི་འདུག་ག་ཅི་ལ་སྐབས་16ནས་དེ་གྲོས་ཚོགས་ནང་དེ་ཐག་གཅོད་ན་གྲུབ་རེད། ཁང་པ་ཉོས་ཀྱི་ཐག་གཅོད་ཚར་དུས་ང་ཚོ་དེ་བགྲོ་གླེང་བྱས་དེ་དུས་ཚོད་འཕྲོ་བརླག་རེད་བསམ་གྱི་འདུག་ཡིན་ནའི་ཁ་སང་དེའི་སྔོན་ལ་ང་ཚོ་འཐུས་མི་ཚོགས་འདུ་བྱས། དེ་ནས་རྒྱུན་ལས་ཚོགས་འདུ་ནང་ལ་ད་ལྟ་ཨོལ་ཊོན་གྱི་ཁང་པ་དེའི་སྐོར་ལ་ཕྱག་ལས་གནང་གི་ཡིན་པས་མིན་པས་འདི་བཀའ་མོལ་བྱུང་བ་མ་གཞི་ད་ལྟ་ཉོ་གི་རེད་ཟེར་དེ་ནང་ལ་ད་ལྟ་གྲོས་ཆོད་ནང་ལ་ཐེབས་འདུག་འདི་ཡང་ཏག་ཏག་བསྡད་ཀྱི་མི་འདུག་བསམ་གྱི་འདུག་ཁ་སང་ང་ཚོ་འདི་ཁང་པ་འདི་བལྟས་རེད་འདི་ད་འདི་འཆར་གཞི་འདི་སྒང་ལ་གོམ་པ་རྒྱག་གི་ཡིན་པས་མིན་པས་ཕྱག་ལས་གནང་གི་ཡིན་པས་མིན་པས་དེ་འདྲའི་བཀའ་མོལ་བྱུང་སོང་བསམ་གྱི་འདུག་ང་རང་གིས་ད་ང་གོ་ནོར་ཐེབས་མེད་ན་དེ་འདྲ་ཡིན་གསུངས་འདུག་ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་། དེ་ནས་བསོད་ནམས་ལགས་སུ། དཔལ་ལྡན་ཚོགས་གཙོ། ཨོ་ད་འདི་སྤྱི་ཚོགས་ཀྱི་ད་ལྟ་གྲོས་ཆོད་ཁང་པ་ལོ་དང་གྲོས་ཆོད་དེ་སྒང་ལ་མང་པོ་བཤད་མེད། ད་འཐུས་མི་རོགས་པ་ཁང་པ་གི་གོང་གསུངས་ཚར་སོང་། ད་ཁ་ཤས་འཐུས་མི་གཅིག་རེ་གཉིས་ཀྱི་ད་དེ་དགག་བྱ་འདྲ་བོ་སླེབས་ཀྱི་འདུག་དགག་བྱ་སླེབས་པ་ཡིན་ན་ཡང་ཕར་ཟིག་ཟིག་ཟེར་གྱི་འདི་ལ་འདུག་ཟེར་གྱི་བསྟན་ཡོད་ན་དགག་བྱ་ཅི་ཆོག་འདུག་འགྲིག་རེད། དེ་བསམ་ཚུལ་བསྟན་ཆོག་རེད། ཕར་ཕྱོགས་ནས་བསྟན་མེད་ནས་ཡོད་རྒྱུ་དེ་མེད་པ་རེད་ལབ་བསྡད་ན། ད་ཁང་པ་ནོར་འཇོག་དང་དེ་ཡོད་རེད། ད་ལྟ་བར་དུ་ང་ཚོ་གཞུང་སྒང་ལ་ད་བསྟན་ཡ་གར་དུ་ཁང་པ་བསྟན་ཡ་མི་འདུག་ཟེར་རེད། ཨ་ནི་དངུལ་བསྟན་ཡ་བས་ཡོད་མ་རེད། གཞུང་ལ། ཚོགས་པ་ཅིག་ལ་སྒོར་མོ་འབུམ་ལྔ་དྲུག་ཉུང་ཉུང་རེད་དངུལ་ཁང་ནང་ལ། དེ་ག་ན་ད་འོག་ནས་འཐུས་མི་དེ་ཚོ་གི་ད་ཅིག་ལབ་དགོས་མ་རེད་བསམ་སེ་འགྲིག་གི་མི་འདུག་ལབ་དགོས་མ་རེད་བསམ་འདུག་ང་ཚོ་ཁ་སང་ཐེངས་མ་གཅིག་གཉིས་ཐག་བཅད་ཟེར་ད། ད་དེར་གྲོས་ཆོད་བྱ་ཡ་རེད། བྱ་དུས་ག་ལ་ད་འོག་ནས་སུ་གསུང་ཡོང་ན། ཁང་པ་ཞིག་བསྟན་ཤོག་ད། ད་ཁ་སང་འགྲེལ་བཤད་མང་པོ་བརྒྱབ་ཚར་རེད། ཁང་པ་འདི་འདྲའི་ད་ལྟ་གི་འཐུས་མི་རོགས་པ་གོང་དུ་སོང་བ་ནང་བཞིན་ང་ཚོ་གི་སྦ་ཁུག་ནང་དངུལ་ཡོད་པ་དང་ང་ཚོ་ཁང་པ་གཉིས་ཀ་འདྲ་བོ་འདྲ་བོ་ཆགས་རེད་ད། དེ་འདྲའི་ཅིག་འགྲོ་ན་མ་ཤེས། ད་ང་ཚོ་འགྲིག་གི་མི་འདུག་ཟེར་འགྲིག་ཡ་ཡོད་ཀྱི་བསྟན་ཡོད་ན་དེ་རིང་ཅིག་གསུང་ན་ཡག་པོ་འདུག་དགག་ད་ནི་ཡོད་རྒྱུ་དོ་བཟོ་ལྟ་རོ་ད་ཁ་སང་ཁྱེད་གཉིས་ར་བ་སུ་ཡོད་ན་ལ་ཁ་ཤས་ངོ་ཤེས་པ་ཐུག་ནས་ལབ་གི་འདུག་ལབ་དུས་ག་ལ་ཁྱོད་ལ་ཉོ་ས་གཞན་པ་བསྟན་ཡོད་འདུག་ཨེ། བསྟན་ཡོད་ན་ཡག་པོ་ར་ཡ། ཡ་ང་ཚོ་ཡོད་རྒྱུ་དེ་མེད་ཨ་ཞེས་ང་ཚོ་ལབ་རྒྱུ་དེ་ཉོ་གི་ཡིན་ཟེར་ལབ་གི་ཡོད་མ་རེད་དེ། དེ་འདི་དེ་ཨིན་ཚན་གྱི་མ་རེད་བསམ་གི་འདུག་ཟིག་གི་བསྟན་མེད་རྒྱུ་མ་རེད་མ་རེད། དགག་བྱ་ཅི་སོང་ནང་དགག་བྱ་སླེབས་བསྡད་གི། སངས་རྒྱས་ཀྱི་གོ་འཕང་ཐོབ་པ་བར་དུ་དགག་བྱ་ཏག་ཏག་ལབ་བསྡད་གི་ད། དེ་དཔེ་དེ་ཡག་ག་ཅིག་ལབ་ན་དགག་པ་རྒྱག་བསྡད་གི་དེ། ཨོ་འཐུས་མི་ཚང་མ་གི་ད་དེ་སྒང་ལ་ཤུགས་རྒྱབ་ན་ཡག་པོ་འདུག་བསམ་གི། ང་ཐུགས་རྗེ་ཆེ། ད་ད་ག་རང་ཡིན། ཐུགས་རྗེ་ཆེ། ཐུགས་རྗེ་གནང་། འདི་ཚོགས་གཙོ་མཆོག་དེ་གོ་སྐབས་གནང་བ་དེར་ཐུགས་རྗེ་ཆེ་གནང་ཞུ་བ་ཡིན། དམིགས་བསལ་ང་རང་ད་ལྟ་དེ་བཤད་དགོས་ཡག་གི་རྒྱུ་མཚན་གཅིག་དེ། ཨ་ནི་སུད་སི་བོད་རིགས་མི་མང་གི་དངུལ་གཉེར་ཞིག་ཡིན་པའི་ཐོག་ནས། དངུལ་དེ་ཨ་རིའི་སྤྱི་ཁང་ནང་ལ་ཡ། ད་ལྟ་དེ་གོང་གི་འཐུས་མི་ཚོ་གི་སྐབས་16པའི་གི་ཨ་ནི་སྟོང་ཕྲག་212དང་670ཅིག་འདུག་ད་དེ་སྤྱི་ཁང་གི་དངུལ་དེ་རེད། དེ་གཅིག་ཞུ་ཡས། དེ་ནས་གཉིས་པ་དེ་ལ་ག་རེ་ཞུ་ཡས་ཡིན་ཟེར་ན། ད་དངུལ་འབུམ་གཉིས་དང་ས་ཡ་གསུམ་ཅིག་ཐོག་ལ་ཡ། ག་རེ་ཟ་ས་ཡ་2དང་འབུམ་3ཙམ་ཅིག་ཐོག་ལ་ཡ་བཀའ་མོལ་གནང་པ་ཡིན་ན། དེ་མི་མང་ལ་ཡ་བཀའ་དྲིན་གནང་གི་མེད་གསུངས་པ་ཡིན་ན། དེ་འོས་པ་ཞིག་མཐོང་མ་སོང་། དེ་ཡིན་དུས་ཙམ་པ་ངས་གང་མགྱོགས་མགྱོགས་བྱས་ང་ཚོ་ས་གནས་འདི་ཁ་སང་བདུན་ཕྲག་ད་ག་རང་ལ་ཡ་ཚོགས་འདུ་བྱས་རྗེས་ང་ཚོགས་གཞོན་མཉམ་པོ་བཀའ་འདྲི་ཞུས་རྗེས་ཨ་ནི་དེ་སྐུ་མཁྱེན་ང་དེའི་གནས་ཚུལ་འདི་རོབ་ཚོད་ཅིག་ང་གནང་རོགས་གནང་ཟེར་བྱས་ཞུས་རྗེས་ཨ་ནི་རོབ་ཚོད་ཅིག་གནང་སོང་། འདི་གས་འདི་ངས་མ་ཞུས། འདི་དུས་ཚོགས་གཞོན་ངས་གདན་འདྲེན་ཞུས་པ་ཡིན་ཏེ་ཚོགས་གཞོན་དེ་དུས་དུས་ཚོད་མེད་པ་བྱས་ཕེབས་ཐུབ་ཡོད་མ་རེད། དེ་ཡིན་དུས་ཙམ་པ་ང་ཚོའི་ས་གནས་ཀྱི་མཐའ་མ་སྐད་ཆ་ཡར་མར་སྡོམ་བརྒྱབ་ཡོང་དུས་ཙམ་པ་ལ་ཡ། ད་ང་ཚོ་སྤྱི་ཁང་ཅིག་དགོས་འདུག་ཟེར་ནས་འདི་100%་རེད་ད། དེ་དགོས་མི་འདུག་གསུང་གི་ཡོད་མ་རེད་ད། ཡིན་ནའི་ད་ལྟ་སྐབས་སུ་བབས་པའི་གི་སྤྱི་ཁང་ཆེ་ཆུང་དེ་ལ་ལྟ་བ་དང་གཅིག་རེད་པ། དཀའ་ངལ་གཅིག་དེ་རེད། ཆེ་ཆུང་དེ་ཏག་ཏག་བསྡད་ཀྱི་མི་འདུག་ང་ཚོ་དགོས་ཟེར་ཡ་དེ་ཆེན་པོ་དགོས་འདུག་ཆུང་བ་དེ་དགོས་མི་འདུག་ཟེར་བྱས་བྱས། ད་ཆུང་བ་དེ་ང་ཚོ་ད་ལྟ་བར་དུ་གཅིག་འགྲིག་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ཡིན་གཅིག་མིན་གཅིག་ད་ལྟ་དགོས་ཡ་འདུག་ཟེར། གཉིས་པ་དེ་ལ་ག་རེ་གསུངས་འདུག་ཟེར་ན། ད་ལྟ་ང་ཚོས་དངུལ་བླུགས་བཞག་རྒྱུ་དེ་མུ་མཐུད་བྱས་ཨ་ནི། ཁ་སང་དངུལ་ཅིག་བླུགས། དེ་རིང་ང་ཚོ་ཆོམ་རྒྱག་ཡ་དེ་སྔ་དྲགས་མེད་འགྲོ། ཨ་ནི་མཐའ་མ་མཐའ་མ་དེ་ལ་ཡ་དངུལ་དེ་ང་ཚོ་ལེན་ག་འགྲོ་དུས་ཙམ་པ་ད་མི་མང་གི་མདུན་ལ་ཡ་ཨ་ནི་འབོད་སྐུལ་ཞུ་དགོས་ཀྱི་ཡོད་དུས་ཙམ་པ། ཁྱོད་ཚོ་ངས་ག་རེ་དྲན་གྱི་ཡོད་ཟེར་ན། ང་རང་གི་བསམ་བློ་དེ་ངས་འདི་ནང་ལ་སྤུངས་ཡ་གི་འཆར་གཞི་བསྟན་གྱི་མེད། གཙོ་བོ་དེ་ང་ས་གནས་ཀྱི་བསྐོས་པའི་མི་གཅིག་ཡིན་དུས་ང་ག་རེ་ལབ་སྙིང་འདོད་པ་དེ་ང་དེ་འདོད་པ་མེད། ང་ཚོ་དམངས་གཙོ་ཟེར་ཡ་དེ་འོག་ནས་མར་ཁོ་རང་ཚོ་མི་མང་གིས་ང་ཚོ་ལ་ཡིད་ཆེས་བྱས་བསྐོས་པ་རེད། ང་ཚོ་ཕྱི་གསལ་ནང་གསལ་དགོས་ཡོད་གསུངས་འདུག་བ། ཕྱི་གསལ་ནང་གསལ་དགོས་ཡོད་པ་ནང་བཞིན་གཅིག་གི་གནས་ཚུལ་འདི་ཚོ་དངུལ་གྱི་སྒང་ལ་ཡ་ས་ཡ་དང་འབུམ་སྒང་ལ་འགྲོ་དུས་ཙམ་པ། ཏན་ཏན་ང་ཚོ་ཕྱི་གསལ་ནང་གསལ་ཅིག་གནང་དགོས་ཀྱི་རེད་དྲན་གྱི་འདུག་མ་གཏོགས། ཆོ་མེད་རྒྱུ་དེ་འདྲ་ལ་ང་ཚོ་ཕྱི་གསལ་ནང་གསལ་ཅིག་ཅང་ཁྱད་ཡོད་མ་རེད། ད་དངུལ་སྒང་ལ་སླེབས་དུས་ཙམ་པ་ང་ཚོ་རྙོག་དྲ་མང་ཤོས་ཅིག་འདི་སྒང་ལ་ཆགས་དགོས་རེད་བ། ད་འདི་སྒྲུབ་ཡ་སྒྲུབ་བྱས་རྗེས་མ་ད་ལྟ་ཁ་ཅིག་ག་རེ་གསུངས་འདུག་ཟེར་ན། རྗེས་མ་གི་འདི་མ་གསུངས་ཟེར་དེ་དེ་འདྲའི་རྩ་ནས་རེད་ངས་དྲན་གྱི་མི་འདུག་མཐའ་མ་ང་ཚོ་ཉོས་ཚར་རྗེས་ཨ་ནི་ལས་འགུལ་འདི་ཚོ་བྱེད་དུས་ཙམ་པ་དཀའ་ངལ་འཕྲད་སོང་ན། ཉོས་ཚར་བ་ཡིན་ན། གང་ཅི་བུ་ལོན་འདི་གའི་དེ་གཡར་ནས་འགྲོ་དགོས་ཀྱི་ཡོད་རེད་མ་གཏོགས། འདི་བུ་ལོན་མེད་པར་ང་ཚོ་ལས་ཀ་དེ་བྱེད་ཐུབ་མ་རེད། འདི་བྱས་ཚར་དུས་ཙམ་པ་རྗེས་མ་ང་ཚོ་མགོ་ལས་མ་ཆེ་བཟོས་བྱས་ང་ཚོ་འདི་ཕར་གནང་མ་ཐུབ་པ་ཡིན་ན། ད་ལྟ་འདྲ་བོ་བྱས་ན་ང་ཚོ་བུ་ལོན་ཨ་ན་གཅིག་ཡོད་མ་རེད། ད་ང་རང་ཚོ་སུད་སི་བོད་རིགས་མི་མང་དེ་རྦད་དེ་བུ་ལོན་མེད་ན་ཕྱུག་པོ་ཡིན་ས་རེད། ད་ལྟ་ཡག་ཐག་ཆོད་ཡོད་རེད། འགྲོ་ནི་འགྲོ་གི་ཡོད་རེད་བ། ད་རྗེས་མ་དེ་འདྲ་ཆགས་པ་ཡིན་ན་ཡང་ང་ཚོ་དངོས་གནས་སྐབས་འདི་གི་ང་ཚོས་གི་འདི་བྱས་ཤག་ཟེར་ནས་ཡང་ཅིག་རྙོག་དྲ་བྱུང་སོང་ན། འདི་ང་ཚོ་དཀའ་ངལ་འཕྲད་ཀྱི་རེད་བསམ་བསམ་བློ་ད་ག་རང་ཅིག་བཏང་བཞག་པ་ཅིག་མ་གཏོགས་གཞན་མེད་གལ་མ་རེད། འདི་ནས་ད་ལྟ་ཅིག་འདི་རེད། ཚེ་རིང་ལགས་གོ་སྒྲིག་གནང་རོགས་གནང་། ལགས་སེ་ལགས་སེ། དེ་ནས་ད་ལྟ་བསམ་བློ་གཅིག་ག་རེ་འདུག་ཟེར་ན། ཐག་རིང་ཙམ་བསམ་བློ་བཏང་བྱས། ཨ་ནི་ཁོངས་གཏོགས་ནང་ལ་ཡང་དངུལ་ག་ཚོད་བླུག་ཐུབ་ཐུབ་ཅིག་བླུག་བྱས། ཨ་ནི་ང་ཚོ་རྗེས་མ་དངུལ་ག་ལ་གང་འཚམ་ཅིག་ཆགས་སོང་ན། ད་ཟེར་ན་ཁོངས་གཏོགས་དེ་མར་བཏོན་ཆོག་གི་མ་རེད། ཁོ་སུ་གཅིག་འགུལ་སྐྱོད་རྒྱབ་ཆོག་གི་མ་རེད། ང་ཚོ་ཁྲིམས་ཀྱི་ནང་ལ་ད་ག་རང་བཟོས་བཞག་ཡོད་རེད། དེ་ཡིན་དུས་ཙམ་པ་ཁྲིམས་གཞི་ནང་ལ་བཟོས་བཞག་པ་ནང་བཞིན་ཁོངས་གཏོགས་དེ་གང་བྱུང་མང་བྱུང་བེད་སྤྱོད་བྱས་བཏང་གི་མ་རེད། འདི་རང་གི་དོན་དག་ལ་ཡང་ཁྲིམས་གཞི་ཅིག་བཟོས་བཞག་ཡོད་རེད། འདི་རྗེས་མ་རྣམ་པ་ཚོ་གཟིགས་པ་ཡིན་ན་ཆ་ཚང་གཟིགས་ཡ་ཡོད་རེད། དེ་ཡིན་དུས་ཙམ་པ་ངའི་ཐོག་ནས་དེ་ལ་དགག་བྱ་ཡོད། ད་ལྟ་གནང་ཡ་དེ་སྤྱི་ཁང་ཉོ་ཡ་ལ་སྤྱི་ཁང་དགོས་འདུག་བྱས་བྱས་འདི་གཙང་མ་ཞུ་གི་ཡོད། ད་ཡིན། ཚོགས་ཆུང་ལགས་འདི་རྣམ་པ་ཚོ་འདི་བསམ་ཚུལ་གསུང་དུས་ཡག་པོ་གསན་ཡ་དང་ཕར་ཚུར་དེ་འདྲའི་འདྲ་མ་འདྲ་མ་གནང་རོགས་གནང་། དུས་དེ་ང་ཚོ་དེ་གྲོས་ཚོགས་ཀྱི་ཚོགས་འདུ་ཡིན་ཙང་བསམ་ཚུལ་ཚང་མས་འདི་གའི་གསུང་ཡའི་གོ་སྐབས་ཡོད་རེད། དེ་ཕར་ཚུར་བས་གུས་བརྩི་གནང་རོགས་གནང་། ད་དེ་ནས་ཀརྨ་ཆོས་སྐྱིད་ལགས། ཨ་ནི་ཚང་ས་ཤོག་གོ་སྐབས་གནང་བར་ཐུགས་རྗེ་ཆེ་ཞུ་ཡིན། ད་ད་ལྟ་འཐུས་མི་ཁོང་རྣམ་ཚོ་ཚར་ཁག་གཉིས་ཀྱིས་གསུངས་སོང་། དེ་གྲོས་ཆོད་རེད་ཤག་གསུངས་ཤག་དེ་ད་ག་རང་ཁ་སང་ང་ཚོ་རག་པ་སི་ཚོགས་འདུ་ཚོགས་པའི་གི་དུས་ཚོད་དེ་ལས་ཚོགས་གཙོ་རང་གིས་དེ་ནས་བརྗོད་བྱ་དང་དེ་ག་དེ་འགྲིག་གི་འདུག་ཟེར་ལྟ་འདྲི་གནང་བྱས་ནས་མང་མོས་ཀྱིས་འགྲིག་གི་འདུག་གསུངས་རེད། ཁ་སང་སྔོན་མ་ཚོགས་འདུ་ལས་ང་རང་གི་གོ་རྟོགས་ལ་ཨོལ་ཌན་དེ་གི་ཁང་པ་ད་ག་རང་ཉོས་ན་འགྲིག་གི་འདུག་མང་མོས་བྱུང་སོང་བསམ་ཡས་ཅིག་ང་རང་གི་གོ་བ་དེ་འདྲ་ཅིག་ལེན་གྱི་ཡོད། ང་རང་གིས་དེ་དུས་ཙ་ནས་འོས་བསྡུ་ནང་ལ་མང་མོས་དེ་དུས་ཙ་ནས་ང་རང་འོང་ཞུ་མཁན་གྲས་ཡིན། དེ་དུས་གོ་བ་འདི་འཁོར་བྱས་ནས་འོང་ཞུས། ད་གཅིག་ཆེན་པོ་སྐོར་གཉིས་སྐོར་མང་པོ་སྐོར་གསུང་ཡས་དེ་ང་དེ་ཞུ་གི་མེད། ད་ལྟ་གྲོས་ཆོད་ཅིག་ཐུགས་ཐག་ཆོད་ཚར་བ་བྱེད་དུས་ཙ་ནས། ཨ་ནི་དེ་ལ་རྒྱབ་སྐྱོར་ཡོད་ཞུ་ཡས་ཅིག་ཡིན། ཨ་ནི་སྤྱིར་བཏང་མི་མང་ལ་བཀའ་འདྲི་ཞུ་གི་མེད། གྲོས་བསྡུར་ཞུ་གི་མེད་ཞུ་ཡས་ཅིག་བཀའ་མོལ་ཅིག་མང་མོས་ཀྱི་ཐག་གཅོད་བྱུང་རེད། ང་རང་བསམ་ཚུལ་ལ་ཡིན་ནའི་འཐུས་མི་ཅིག་བསྐོས་ཡོད་དུས་མི་མང་གིས་འཐུས་མི་ཅིག་ལ་ཡིད་ཆེས་གནང་བྱས་འཐུས་མི་བསྐོས་ཡོད་དུས་ང་རང་ཚོའི་གི་དཔུང་པའི་སྒང་ལ་འགན་ཆེན་པོ་ཅིག་འཁྱེར་བྱས་ནས་འདི་བྱེད་དགོས་རེད་བསམ་གྱི་འདུག་ལས་འགན་ཅིག་ཐག་གཅོད་བྱེད་ཡས་ཅིག་ངའི་གྲོགས་པོ་ཚེ་བརྟན་ལགས་ཀྱིས་བུ་ལོན་མེད་ན་ཕྱུག་པོ་ཡིན་གསུང་ཡ་ཅིག་གསུངས་སོང་། ང་སྤུ་གུ་ནས་ངའི་ཨ་མ་ལགས་ཀྱིས་བུ་ལོན་མེད་ན་ཕྱུག་པོ་ཡིན། བུ་ལོན་མེད་ན་ཕྱུག་པོ་ཡིན་ཟེར་དུས་ཉམ་ཆུང་བྱས་ནས་བུ་ལོན་མེད་པ་བྱས་ནས་རྒྱ་ཆུང་ཆུང་ཅིག་ནང་ལ་འདོད་པ་ཁེངས་ནས་མི་ཚེ་སྐྱེལ་མཁན་ཅིག་ཡིན། སུད་སི་ནང་ལོགས་སླེབས་དུས་ཙ་ནས་སོ་སོ་སོ་གི་རང་ཐག་རང་གཅོད་ཀྱི་ལས་ཀ་བྱེད་ཡ་གི་འདི་བྱེད་དུས་ཙ་ནས་ངས་ཚོང་ཅིག་རྒྱག་ག་བྱེད། ཚོང་ཆེན་པོ་རྒྱག་དུས་ཙ་ནས་བུ་ལོན་ཡོད་ན་ཕྱུག་པོ་རེད་ཤག་བུ་ལོན་མེད་ན་ཕྱུག་པོ་མ་རེད་ཤག་ག་ས་ཚོང་ཆེན་པོ་ཞིག་རྒྱག་དགོས་དུས་བུ་ལོན་དགོས་འདུག་བུ་ལོན་ནང་ལ་ཚུད་དགོས་འདུག་ག་ ཁང་པ་ཉོ་མཁན་གང་ག་གི་ཁང་པ་གང་ཚ་པེ་ཤ་རྡོག་རྡོག་སྤྲད་ནས་ཉོ་མཁན་མི་འདུག་དེ་བྱེད་དུས་ཙ་ན་གསལ་བསྒྲགས་ཞུ་གི་ཡིན་ཞུས་རེད། ང་རང་ཚོགས་ཆུང་ནང་ལོགས་ལ་གསལ་བསྒྲགས་ཅིག་ཞུས་ཡིན། དེ་ལ་དངོས་གནས་ཀྱི་རྒྱབ་སྐྱོར་མེད་གསུང་མཁན་མི་འདུག་ཡིན་ནའི་ང་ཚོས་གཅིག་ག་རེ་ཐུགས་བཞེས་གནང་དགོས་རེད། ངའི་ཚོགས་ཆུང་ནང་ལ་ག་རེ། མི་མང་115ཅིག་ཡོད་རེད། དེ་ཚོགས་འདུའི་ནང་ལ་ཁ་སང་23འཛོམས་ན་ཞེ་པོ་ཅིག་འཛོམས་རེད། དེ་ལྷག་15་20ལྷག་འཛོམས་མཁན་ཡོད་མ་རེད། དེ་བྱེད་དུས་མི་མང་མང་མོས་ཅིག་ཆགས་ཡ་གི་ང་ཚོ་ལ་གོ་སྐབས་དེ་དཔེ་ཉུང་ཉུང་རེད། མང་མོས་ཅིག་ཆགས་ཡ་ལ་སྒུག་བསྡད་དུས་ཙ་ན་ང་ཚོ་དངོས་གནས་ཀྱི་ཚོགས་འདུ་ཚོགས་ཆེན་ཞེ་པོ་ཅིག་བསྐོང་ན་མི་100ལ་བསམ་བློ་རྒྱག་ཡོད་རེད། ང་ཚོ་ཁྱོན་ནས་དམིགས་ཡུལ་འགྲུབ་ཡ་ལ་སླེབས་ཡ་ཁོ་རང་ཡོད་མ་རེད་ཞུ་ཡ་ཅིག་འདི་བྱེད་དུས་ཡིན་ནའི་ང་རང་ཚོགས་ཆུང་ནང་ལོགས་ལ་ཨེ་འདྲ་ཅིག་གསལ་བསྒྲགས་གནང་ཡ་ཐུགས་ཐག་ཆོད་རེད། མི་མང་ངས་དཔེ་ཁ་གསལ་ནང་གསལ་བྱས་ནས་ཞུས་ཡོད། ཨ་ནི་ད་སྤྱིར་བཏང་མི་མང་ལ་གྲོས་བསྡུར་གནང་ཡ་དེ་ངའི་བསམ་ཚུལ་ལ་དཔལ་འབྱོར་སྒང་ལ་སྐད་ཆ་སླེབས་དུས་ཙ་ནས་དཔལ་འབྱོར་མི་མང་རེ་རེ་ནས་སྟོང་ཕྲག་གཅིག་གཅིག་གཅིག་བསྡུ་དགོས་རེད། ད་ཁྲལ་ཅིག་བསྐུལ་ན་མུ་མཐུད་ཅིག་ཞུ་བྱེད་ཀྱི་རེད་བསམ་གི། ཁྲལ་ཅིག་བསྐུལ་གི་མེད་ན་ཞལ་འདེབས་སློང་གི་ཡོད་ན། འདི་ས་ཆ་དེ་ལ་འདོད་པ་ཡོད། ཚོགས་ཁང་དེ་ལ་འདོད་པ་ཡོད། ག་རེ་ནས་འདོད་པ་ཡོད་མཁན་བྱས་ན་ཞལ་འདེབས་ཆེ་ཞིག་གནང་གི་རེད་བསམ་གི། འདོད་པ་མེད་ན་ཞལ་འདེབས་གནང་གི་མ་རེད། ཞལ་འདེབས་ལབ་དུས་མི་རེ་རེ་སྒོར་མོ་1་གནང་གི་ཡོད་ན་100000་གནང་གི་ཡོད་ན་འདོད་པ་ཡིན་དུས་ཙ་ནས་འདི་ང་ཚོ་སེམས་པ་ལ་ཅིག་འགྲིག་འགྲོ་གི་རེད་བསམ་ཡས་ཀྱི་དེ་ཡོད། ང་རང་ཡིན་ནའི་ཁ་སང་འགྲིག་གི་རེད་ཞུ་མཁན་ཕྲན་ཡིན། ད་ལྟ་ཡིན་ནའི་འཐུས་མི་ཅིག་མིང་འཁྱེར་བྱས་ནས་ཨ་ནི་ཨོལ་ཌན་ཡོད་མཁན་གྱི་ད་ནི་ཨོལ་ཌན་རྩ་ལ་ཡོད་མཁན་དུ་ལི་ཀུན་གྱི་ཨ་ནི་ཚོགས་ཁང་གི་ང་ཚོ་གི་ད་རེས་དུས་ཚོད་དེ་ལ་ཉོ་ཐུབ་པའི་གི་འབད་བརྩོན་བྱས་ན་དཔལ་འབྱོར་བཟོ་ཡ་དང་གང་ག་ག་ལ་ཨ་ནི་ང་ཚོ་དཀའ་ལས་རྒྱག་དགོས་རེད་བསམ་གི་འདུག་འདི་དགོས་འདུག་དགོས་མི་འདུག་ལབ་ཀྱི་བལྟས་ན་ང་ཚོ་དཀའ་ལས་དེ་རྒྱག་ཡ་དེ་མ་རྒྱབ་ཤི་ཐེག་གི་འདུག་བསམ་གི་འདུག་འདི་ཞུ་ཡིན། ཐུགས་རྗེ་ཆེ། དེ་ནས་དངོས་གྲུབ་ལགས་ཞུ་ཡ། ཨ་ནི་ཚོགས་གཙོ་མཆོག་དེ་མིན་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་གཅིག་དང་། ཨ་ནི་ད་སྤྱི་ཁང་གི་དེའི་ཐོག་ལ་ངས་ཁ་སང་དེ་ཐག་གཅོད་པའི་སྐབས་དེ་ལ་ངེད་ཀྱིས་ང་རང་སྒེར་ངོས་ནས་100%ཡོད་དུས་ཡོད། ཡིན་ན་ཡང་མི་མང་ལ་མར་ཅིག་བཀའ་འདྲི་ཡག་པོ་ཅིག་གནང་རོགས་བྱེད་ཟེར་འོ་དེ་ཞུ་ང་ཚོ་མི་གསུམ་ཡོད་ས་རེད་ལ། ཨ་ནི་དེ་འདྲ་རེད་ཅིག་ཡང་ཐ་ན་ཕྱུ་པ་གོན་ཡ་ཡིན། དགོངས་དག་ཞུ་ཡ་ཡིན། ཚང་མ་གླིང་རྒྱལ་གང་ཡིན་ཟེར་ན་མཐོང་ཆུང་བྱས་པ་གང་མེད། ཁ་སང་དེ་གའི་ནང་ཆོས་གནང་དུས་ཙམ་པ་ང་མི་ཚང་སར་འགྲོ་ཁེལ་ཏེ་ཨ་ནི་ང་དེ་ཚོད་བཤད་མ་རག་དུས་ཨ་ནི་ཧ་གོ་མ་སོང་། འདི་ཚང་མ་གླིང་རྒྱལ་ལ་ངས་དགོངས་དག་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ། དེ་ནས་ཆོས་དང་ཁོང་ཚོས། ད་ནི་ཚོགས་གཙོ་མཆོག་ཕྱག་རོགས་ཚང་མ་གིས་བསམ་ཚུལ་གནང་ཚར་བ་ཡིན་ཙང་ང་མཐའ་མ་འདི་ཁྱེར་བའི་ཕལ་ཆེར་ངས་ཞུ་ཡ་མི་གསལ་གྱི་ལྷག་མ་སོང་། ད་ཡིན་ན་དེ་རིང་འདི་ང་རང་ཚོ་དུས་དེ་ལས་ང་རང་ཚོའི་གི་ཨ་ནི་ལས་དོན་གལ་ཆེན་པོ་ཅིག་ཡིན་པ་ཡིན་ཙང་འདི་ང་རང་ངོས་ནས་ཚིག་ཁ་ཤས་ཅིག་ཞུ་ཡ་གི་འདོད་པ་བྱུང་སོང་། ད་ང་རང་ཚོའི་ཁང་པ་ཉོས་དང་མ་ཉོས་ཟེར་དེ་གོང་ལ་ཨ་ནི་ཕྱག་རོགས་ཁ་ཤས་ཀྱིས་གསུངས་པ་ནང་བཞིན་སྔོན་མ་ནས་གཏན་འཁེལ་ཚར་བ་ཅིག་རེད། ད་ཡིན་ནའི་ང་རང་ཚོ་ད་ལྟའི་ཆ་ལ་བཀའ་མོལ་གནང་ཡ་དེ་འདིའི་སྒང་ལ་ཕྱག་ལས་ཅིག་གནང་གི་ཡིན་དང་གནང་གི་མེད་ཟེར་བྱས་བྱས་དེ་འདྲ་ཅིག་སྒང་ལ་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནི་གོ་སྐབས་དེ་ཡག་པོ་ར་ཆགས་བསྡད་ཡོད་རེད། ག་རེ་ཟེར་ན་ཚོགས་གཞོན་ཕུན་ཚོགས་ལགས་ཁོ་རང་དེའི་སྒང་ལ་ཉམས་མྱོང་ཆ་ཚང་ཅིག་ཡོད་པ་བྱས་བྱས་ཁང་པ་དེ་ལ་ཞིབ་འཇུག་བྱས་བྱས་པར་རིས་དང་ཡིག་ཆ་ཚང་མ་ལ་ད་ལྟ་ང་ཚོ་མིག་གིས་མཐོང་ཡ་ཡོད་པ་དང་ལག་པར་འཆང་ཡ་ཡོད་པ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་ཨ་ནི་བཀའ་མོལ་རབ་དང་རིམ་པ་མང་པོ་ཅིག་བྱུང་བ་རེད། ཡིན་ནའི་ད་ད་ལྟའི་བར་དུ་ཚང་མ་ལོག་གི་བཀའ་མོལ་གནང་དུས་ཙང་ནི་ཁ་ཤས་མགོ་ཚོས་ནའི་མ་ཚོས་མདོག་མདོག་ཁ་ཤས་ཤེས་ནའི་མ་ཤེས་མདོག་མདོག་ད་དུང་བའི་སྐྱག་ལོག་ཡོད་ལོག་ཅིག་རབ་ཅིག་རྒྱབ་བྱས་བཀའ་མོལ་ཅིག་ཡོང་བསྡད་ཡོད་འདུག་དེ་གས་དེ་ངའི་གི་བསམ་བློ་ནང་ལོགས་ལ་རྣམ་པ་ཚོས་གུས་ཞབས་མེད་པ་གས་མེད་དེ་རྗེས་ལུས་ཀྱི་རྣམ་པ་ཅིག་རེད་བསམ་གྱི་འདུག་ང་ཚོའི་བོད་པའི་59ལོ་ལ་འཛམ་བུ་གླིང་གི་རྗེས་མ་ཟིན་པའི་བྱས་བྱས་རང་སོ་སོའི་གི་ལུང་པ་དེ་མིའི་ལག་པ་ལ་ཤོར་བ་རེད། མཉམ་འབྲེལ་རྒྱལ་ཚོགས་རྗེས་མ་ཟིན་པའི་བྱས་བྱས་ད་དུང་བས་ང་ཚོ་དེའི་ནང་བཞིན་ཅིག་ཕྱིན་བསྡད་པ་ཡིན་ན་ནི་ཨ་ནི་རྗེས་ལུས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 ་ཐེབས་འགྲོ། ཨ་ནི་མཐའ་མའི་དེ་ཨ་ནི་འགྲོ་བསྡད་ཡ་ཆགས་ཡོད་རེད། འཇིག་རྟེན་འདིའི་ནང་ལ་བསྡད་ཡ་ལྷག་ཡོད་མ་རེད་པ། སེམས་ཤུགས་ཡོད་ཟེར་གྱི་ཡོད་རེད། སེམས་ཤུགས་ཡོད་པ་ལ་གོམ་པ་ཅིག་རྒྱབ་དགོས་ཀྱི་ཡོད་རེད། དེ་འདྲས་ཅིག་ཞུ་ཡ་ཅིག་ད་ཡང་འགའ་ཤས་ཅིག་གིས་མི་མང་ལ་བསམ་ཚུལ་བསྡུ་རུབ་བྱེད་ཀྱི་ཡིན་དང་བྱེད་ཀྱི་མེད། བཀའ་འདྲི་གནང་གི་ཡིན་དང་གནང་གི་མེད་ཟེར་བྱས་བྱས་བཀའ་འདྲི་ཞུ་འདུག་དེ་གས་དེ་བཀའ་མོལ་གནང་སྟངས་དེ་མགོ་མ་ཚོས་པའི་གི་རྣམ་པ་ཅིག་རེད་བསམ་གྱི་འདུག་མི་མང་ལ་བཀའ་མོལ་མ་གནང་བ་ལ་རྩ་བ་ཉིད་ནས་ཡོང་ཡ་ཡོད་མ་རེད། མི་མང་ལ་བཀའ་མོལ་མ་གནང་དགོས་ཡ་རྒྱུ་མཚན་གཅིག་ག་རེ་ཡོད་རེད་ཟེར་ན། ང་ཚོ་ལ་བོད་རིགས་ཚོགས་པ་ལ་མ་དངུལ་བཏོན་ཡ་ཡོད་རེད་པས། འབུམ་22། བཏོན་ཡ་མེད་པ་ཡིན་ཙང་མི་མང་རྩ་ནས་དངུལ་བླང་དགོས་ཀྱི་ཡོད་རེད། མི་མང་རྩ་ནས་ཞལ་འདེབས་རུབ་དགོས་ཀྱི་ཡོད་རེད། དེ་ནས་མི་མང་ལ་བཀའ་མོལ་གནང་དགོས་རེད་དགོས་ཀྱི་མ་རེད། གང་བསམ་བློ་ཡག་པོ་ཅིག་བཏང་དང་། དེ་ནས་བཀའ་མོལ་ཅིག་གནང་དང་རེད་པ། ནས་ཐག་གཅོད་ནི་ང་ཚོ་གིས་བྱེད་དགོས། ཚོགས་གཞོན་གཙོས་པའི་རྒྱུན་ལས་འཐུས་མི་ཚང་མ་ལོ་ ཐག་གཅོད་འདི་བྱས། ང་ཚོ་ཨོ་ཁེ་དགོངས་པ་འདི་སྒང་ལ་རྒྱབ་དགོས། མཐའ་འདི་སྒང་ལ་གཅོད་ཀྱི་ཡིན་བྱས་བྱས་གཏན་འབེབས་དེ་རིང་གྲོས་འཆར་འཁོད་ཡོང་ཡ་གི་རྒྱུ་མཚན་འདི་རེད་བ། དེ་ནས་གཏན་འཁེལ་བྱས་བྱས་སང་ཉིན་ནས་མི་མང་ལ་ཁྱབ་བསྒྲགས་བྱས་ཡ་རེད། ཕ་གི་ཁང་པ་ཉོ་ཡ་སྒང་ལ་གོམ་པ་སྤོ་ཡ་དེ་རེད། འདི་མགོ་ཚོས་པ་ཅིག་ང་ཚོ་གིས་གནང་དགོས་ཀྱི་འདུག་ད་ཁང་པ་དེ་བེད་སྤྱོད་ཡོད་རེད་དང་ཡོད་མ་རེད། ཁྲོམ་ཁ་བཏང་ཡ་མི་འདུག་ག་རེ་ཟ། ཞི་བདེ་གཟེངས་རྟགས་དེ་འདྲ་གི་ཆོད་ཀྱི་མི་འདུག་ཟེར་བ། རེད་བ། ཨ་ནི། ག་རེ་ཟ། ཁང་པ་དེ་གི་མི་མང་ཚང་མ་ཆོད་ཀྱི་མི་འདུག་ཟེར་བ། ཨ་ནི་དངུལ་དེ་ད་དུང་བུ་ལོན་ཡོད་དམ་མེད་ཟེར་ཡ་ཆེ་བ་པ། གང་ལ་གོ་རྣམ་པ་གཉིས་གསུངས་སོང་བ། ང་ཚོས་འདི་ཁང་པ་འདི་ལ་ལོ་གཅིག་ལ་འགྲོ་སོང་ག་ཚོད་འགྲོ་གི་ཡོད་རེད། རྣམ་པ་ཚོས་ཀྱིས་ཤེས་ཀྱི་ཡོད་པས། ད་ལྟ་རང་ང་ཨ་ཅག་ལ་བཀའ་འདྲི་ཞུས་ཏེ་ཁ་སང་ནས་གོ་སོང་། ད་ལྟ་གསལ་པོ་རང་བཀའ་འདྲི་ཞུ། ལོ་གཅིག་ལ་15000་འགྲོ་གི་ཡོད་རེད། དེ་ཆོས་ཐ་ལ་ག་རེ་ག་རེ་ཞུ་གི་ན་ན། 15000་འགྲོ་གི་ཡོད་རེད་ད། ལོ་གཅིག་ལ་15000། ལོ་2ལ་30000། དེ་ནས་ད་ལྟ་བར་དུ་དེ་འདྲ་ཅིག་ཇི་སྤྲད་འགྲོ་བསྡད་ཡོད་རེད། དེ་ནས་ཁང་པ་དེ་བེད་སྤྱོད་ཡོད་དམ་མེད། བོད་རིགས་ཚོགས་ཆུང་གིས་དེའི་ཁང་པ་ལ་15000་ལོ་ལ་སྤྲད་དགོས་པ་རེད། ཚོགས་པ་མ་ཡིན་གྱི་སྐྱིད་སྡུག་ཚོགས་པ་དེ་གས་དེ་གས། གང་ལྟར་སུད་སི་ནས་ཡོད་པའི་བོད་རིགས་ཚང་མ་ལོག་གིས། སྐྱིན་ཁ་ཅིག་བཏང་པ་ཡིན་ནའི་རེད། དབྱར་སྐྱིད་ཅིག་བཏང་པ་ཡིན་ནའི་རེད། ལོ་གསར་ཅིག་བཏང་པ་ཡིན་ནའི་རེད། འདི་པ་མཛད་སྒོ་ཅིག་ཚོགས་པ་ཡིན་ནའི་རེད། སོ་སོའི་འབབ་ཁུངས་དངུལ་དེ་མི་གཞན་པ་ལ་སྤྲད་དགོས་པ་རེད་ད། སོ་སོ་གི་ཐ་ལི་སྤྲོད་རྒྱུ་གི་དངུལ་དེ། དངུལ་ནག་གི་དངུལ་དེ། ཟླ་བ་གཅིག་ལ་མི་ལ་ཁོ་ལ་ཕར་སྤྲད་དེ་དགོས། འདིའི་དངུལ་དེ་སོ་སོ་ལ་ཁོམ་པ་བྱས་པས་ན་སོ་སོའི་དངུལ་དེ་སོ་སོ་ནང་ལོགས་སྐོར་ར་ཏོག་ཙམ་རྒྱབ་ཐུབ་ཡས་ཅིག་བྱུང་བ་ཡིན་ན། རྒྱལ་གཅེས་ཀྱི་རྣམ་པ་རེད་བསམ་གྱི་འདུག་སོང་ཙང་ཨ་ནི་བཀའ་མོལ་མང་པོ་ཅིག་ཞུ་ཡས་ཀྱི་ཨ་ནི་འབད་རྩོལ་ཅིག་འདྲ་པོ་ཅིག་ད་གིན་བྱས་པ་ཡིན་ཏེ། ད་ལྟ་དུས་ཚོད་མེད་པ་ཡིན་ཙང་དེ་འདྲ་ཅིག་སྒང་ལ་མཇུག་སྒྲིལ་གྱི་ཡིན། རྡོག་རྡོག་དེ་ག་རེ་རེད་ཟེར་ན། བཀའ་མོལ་དེ་བྱུང་ནས་བཀའ་མོལ་དེ་ང་རང་གི་སྒོ་ནས་བྱས་བྱས་ནས་ཨ་ནི་རྒྱབ་སྐྱོར་ཞུས་པ་ཡིན། ད་ལྟ་ཡིན་ནའི་རྒྱབ་སྐྱོར་ཡོད་ཟེར་ནས་དེ་ཞུ་ཡིན། ཚང་མ་ཐུགས་རྗེ་ཆེ། ད་དེ་ནས་འདུག་སེ་གནང་ཡིན། ལགས་སོ། དེ་ནས་གཙོ་སྐྱོང་ཚོགས་པ། དཔལ་ལྡན་ཚོགས་གཙོ་མཆོག་ནས་ད་ལྟ་དེ་གཅིག་ནི་ང་རང་ད་ལྟ་འཐུས་མི་རེད། ས་གནས་བཀྲིས་ཆུ་ནང་གི་འཐུས་མི་རེད། ཡིན་ནའི་ད་ལྟ་དེ་ཚོགས་དྲུང་རེད། འོ་དེ་ཅི་དེ། སྐབས་17པ་འགོ་བཙུགས་ནས་བྱས་ནས་ད་ལྟ་བར་དུ་ཚོགས་འདུ་ཆེ་མ་ཆུང་གསུམ་ག་ཚོད་ཚོགས་ཡིན་ན་100%ཐམ་པ་དེ་ཡོང་བསྡད་ཡིན་ཟེར་ཞུ་ཡ་ཡིན། དེ་ཧ་གོ་ཅི་ལ། དེ་བྱས་ཏེ་ད་ལྟ་གི་འདི་ནང་ལོགས་ལ་ཚོགས་འདུ་ད་ལྟ་གི་འདི་བདུན་འགྲོ་གི་ཡིན། ད་ལྟ་འདི་མི་མང་པོ་ཅིག་གིས་ད་ལྟ་འདི་ཐད་ཀར་གཟིགས་བསྡད་ཡོད་སོང་ཙང་། ཡང་འདི་འཐུས་མི་ལ་ལ་ཅིག་གིས་འགྲེལ་བཤད་རྒྱག་སྟངས་འདྲ་བོ་ཅིག་བྱས་ནས་འགྲོ་བྱས་ན། ཡང་འདི་འགྲོ་མི་མང་ལ་དེ་ཚོ་གོ་བ་ལོག་པ་འགྲོ་ཡོང་བ་གི་ཉེན་ཁ་འདུག་དེ་བྱས་ཏེ་ངས་ད་ལྟ་འདི་གཅིག་ནི་ང་རང་ཚོགས་དྲུང་ངོས་ནས་གསལ་བཤད་ཡིན། རེད་བ། ད་ཚོགས་འདུ་ལ་མ་ཡོང་མཁན་དེ་འདྲའི་གི་ཨ་ནི་བར་ལ་རྗེས་ལ་ཚོགས་འདུ་ཐག་གིས་བཅད་ཚར་རེ་བཞུགས་གི་དེ་ལ་དངོས་གནས་བཤད་ན་ང་ཚོ་ཁ་ཐོག་མ་དང་པོ་ཚོགས་པའི་ཉི་མ་དེ་ལ་ནི་ང་ཚོ་གསལ་བཤད་བྱས་ཡོད་རེད། སོ་སོ་ཚོགས་འདུ་ལ་གལ་སྲིད་བཅར་མ་ཐུབ་ཡིན་ན་ཚོགས་འདུ་སྒང་ལ་གནས་ཚུལ་ག་རེ་བྱུང་བ་དེ་སོ་སོ་གི་ཤེས་རྟོགས་བྱས་ཏེ་སོ་སོ་གི་ལས་འགན་རེད་ད། ད་དེ་མ་ཡོང་ནས་ཡང་རྗེས་ལ་ཡང་བསྐྱར་ཡོང་ནས་དེ་ངས་ཧ་གོ་མ་སོང་ཟེར་ནས་ང་ཚོ་དོན་དག་ལང་གི་བསྡད་ན་སྤྱིར་བཏང་མང་མོས་ཀྱི་ཐག་གཅོད་བྱེད་ཡ་ཅིག་ལ་ཡང་བསྐྱར་ང་ཚོ་བགྲོ་གླེང་བྱེད་དགོས་ཡོད་མ་རེད། ད་རེས་ཀྱི་དེ་དངོས་གནས་བཤད་ན་ད་གིན་ཕྱག་སྦྲེལ་ད་ལྟ་གི་འཐུས་མི་ཁག་ཅིག་གིས་གསུངས་སོང་། ང་ཚོ་གྲོས་གཞི་གྲོས་ཆོད་ཟེར་ནས་དེ་སྒང་ལ་གཏན་འབེབས་བྱས་བཞག་ཡོད་རེད། ཨ་ནི་དེ་གཏན་འབེབས་བྱས་དེ་ཁ་སང་ངོ་མ་ཁའི་ཚོགས་འདུ་རེ་དང་རིམ་པ་ཚོགས། ཨ་ནི་ཁ་སང་རྒྱུན་ལས་ཀྱི་ཚོགས་འདུ་ཁོ་རང་ཇི་ནི་ཝ་ག་ས་དེ་ཕ་གི་ར་བ་སི་ཝི་ལ་ཡོད་ན་ལ་ཚོགས། རྒྱུན་ལས་ཀྱི་ནང་ལོགས་ནས་མི་གཉིས་བར་ཞིག་རེད་ཟེར་མི་ཤེས། མི་གཞན་པའི་ཆ་ཚང་གིས་ད་ག་རང་ཡི་གེ་འདི་འགྲིག་གི་འདུག་གསུངས་པ་རེད། ད་ད་ལྟ་ཡང་རིམ་པས་ཡོང་ན་ནི་ཡང་ཧ་གོ་མ་སོང་བ་གི་བཟོ་འདྲ་ཅིག་ཡང་ག་འདྲ་ཡིན་ནམ་ཟེར་ཡ་གི་ཅིག་ཡང་དོགས་གཞི་ལོག་ལྷུང་གི་འདུག་དེ་ད་ལྟ་དེ་ཐད་ཀར་གཟིགས་བསྡད་དེ་ལ་མ་མི་མང་ཚང་མ་ཐད་ཀར་གཟིགས་བསྡད་དེ་ལ་མ་དེ་ཏན་ཏན་ཧ་གོ་གི་འདུག་བསམ་གི་འདུག་གལ་སྲིད་འཐུས་མི་སོ་སོ་རང་ཉིད་མོས་མཐུན་མེད་པ་ཡིན་ན་གནས་ཚུལ་ལོགས་པ་ཅིག་རེད། དེ་ཟེར་མ་ཞིག་གི་ཚོགས་འདུ་སྒང་ལ་མང་མོས་ཀྱི་ཐག་གཅོད་བྱུང་ཡོད་པ་དང་དེ་ཚོ་མི་མང་ལ་ཐད་ཀར་གསལ་བཤད་བྱས་ཏེ་གལ་ཆེན་པོ་རེད་བསམ་གི་འདུག་དེ་གཅིག་བྱས། ཡང་དེ་ད་ལྟ་ང་ཚོ་མི་མང་ལ་གྲོས་བསྡུར་བྱེད་དགོས་ཀྱི་མ་རེད་ཟེར་བཤད་མ་གཏོགས་གི་ང་ཚོ་མི་མང་ལ་གསལ་བཤད་བྱེད་དགོས་ཀྱི་མ་རེད་རྩ་བ་ཉིད་ནས་ཤོད་མ་རེད་ད། ད་ལྟ་འདི་ཁ་ཤས་ཅིག་གིས་མི་མང་ལ་མ་བཤད་ལབ་གི་འདུག་དེ་གཅིག་ཞུ་ལབ་འདུག་ང་ཚོ་མི་མང་ལ་ཞུ་དགོས་ཀྱི་རེད། མི་མང་ལ་ང་ཚོ་གསལ་བཤད་བྱེད་དགོས་རེད། ང་ཚོ་ག་རེ་རེད། ང་ཚོ་འགོ་ཁྲིད་རེད། འགོ་ཁྲིད་མཁན་རེད། འགོ་ཁྲིད་ཀྱིས་སོ་སོ་གི་འཆར་གཞི་བཏོན་ནས་ལས་ཀ་བྱས་ན་ནི་དེ་མི་མང་ལ་མ་གསལ་བཤད་བྱེད་མ་ཤེས་གི་ངས་ལས་ཀ་ག་རེ་བྱེད་ག་ཟེར་ནས་མི་མང་ལ་གྲོས་བསྡུར་བྱེད་གི་འགྲོ་ན་ཨ་ནི་འགོ་ཁྲིད་ཀྱིས་ག་རེ་བྱེད་དགོས་རེད། ཨ་ནི་ང་ཚོ་ད་ལྟ་བོད་དཔེ་མཚོན་བཞག་ན་སྲིད་སྐྱོང་བློ་བཟང་སེང་གེ་གིས་ང་ཚོ་ལ་གྲོས་བསྡུར་བྱེད་གི་འདུག་ང་ཚོ་ངའི་ལས་ཀ་འདི་ག་རེ་བྱེད་ག་ཟེར་ནས་སྐད་ཆ་དྲི་གི་འདུག་ལས་ཀ་བྱས་ཚར་བཞག་གྲུབ་འབྲས་ཐོན་ཚར་བཞག་ཨ་ནི་མི་མང་ལ་གསལ་བཤད་བྱེད་གི་འདུག་ང་ཚོ་མི་མང་ལ་གྲོས་བསྡུར་བྱེད་དགོས་རེད། གཅིག་དེ་རེད། ད་ལྟ་ང་ཚོ་མི་མང་ལ་གསང་བ་བྱེད་ཟེར་ནས་ད་ལྟ་འདི་འཐུས་མི་གཅིག་གཅིག་གིས་དེ་འདྲ་གསུངས་སོང་། སྤྱིར་བཏང་ང་ཚོ་གསང་བ་བྱེད་སའི་དེ་འདྲ་གི་ཚིག་ཐོ་ནང་ཁོ་རང་འཁོད་མི་འདུག་ད་ངས་དེ་འདྲ་གོ་ཡ་མ་སོང་། ང་ཚོ་འཐུས་མི་གི་ཚོགས་འདུ་ཟླ་བ་རེ་རེ་ལ་ཚོགས་ཀྱི་ཡོད་རེད། དེ་ནང་ལ་མང་མོས་ཀྱི་ཐག་གཅོད་ག་རེ་བྱུང་བ་དེ་ཡག་ཤོས་བྱུང་ན་དགོང་དག་ད་ག་རང་ལ་མི་མང་ལ་ཕར་དྲ་ལན་བརྒྱུད་བྱས་མ་མི་མང་ལ་གསལ་བསྒྲགས་བྱེད་དགོས་རེད། མི་མང་ལ་གསལ་བཤད་བྱེད་དགོས་རེད། དེ་ཉི་མ་གཅིག་དེ་གཉིས་དེ་གསུམ་དེ་མང་པོ་དེ་ན་ཁ་ཤས་བརྗེད་འགྲོ་གི་རེད་ཡང་། ཁ་ཤས་ཡང་དེ་ནང་ལ་ཚང་མ་ཡོང་གི་རེད། ལགས་སོ། དེ་རེད། དེ་ཅི་དེ་ལ་མ་དེ་ཚང་མ་སོ་སོ་ལ་ཚོགས་འདུ་ལ་མ་ཡོང་བ་གི་ངས་དེ་ཚོ་ནོར་འཁྲུལ་འགྲོ་མཐོང་གི་འདུག་དེ་ཅི་དེ་དེ་ཚང་མ་གི་དེ་ཅི་རོགས་བྱེད་ཞིག་ཞུ་ཡ་ཡིན། ད་ད་ལྟ་ད་གིན་གང་གི་ཕྱག་སྦྲེལ་འཐུས་མི་གཅིག་གིས་ནི་ད་ལྟ་གྲོས་ཚོགས་ཚོགས་ཀྱི་དུས་ཚོད་དེ་ཏག་ཏག་བསྡད་མི་འདུག་ཁྲིམས་དང་འགལ་ཤག་ཟེར་དེ་འདྲ་གི་ཅིག་ཞུས་སོང་། དེ་ཁྲིམས་དང་འགལ་ཡོད་མ་རེད་ཟེར་ངས་ཞུ་ཡ་ཡིན། གལ་སྲིད་ང་ཚོ་སྤྱི་ཟླ་8པ་དང་གཉིས་པ་ནང་ལ་མ་གཞི་ཚོགས་མི་ཆོག་ཟེར་ཁྲིམས་ཀྱི་ནང་ལ་གཏན་འབེབས་ཡོད་མ་རེད། དགོས་གལ་བྱུང་ན་འཕར་མ་ཚོགས་ན་འགྲིག་གི་ཡོད་གསུངས་ཡོད་རེད། ང་ཚོ་སྤྱི་ཟླ་8པ་ནང་ཚོགས་ཚར་ཏེ་དགོས་ན་ཚོགས་ན་ཡང་འགྲིག་གི་ཡོད་རེད། དེ་ང་ཚོ་མང་མོས་ཀྱི་ཐག་གཅོད་ཅིག་བྱ་དེ་ལ་མ་ད་ག་རང་དེ་འགྲོ་དགོས་རེད། དེ་ངས་དེ་གཅིག་ཞུ་ཡིན། ད་ལྟ་ཕྱག་སྦྲེལ་འཐུས་མི་གཅིག་གིས་ང་ཚོ་ཨོལ་ཏན་སི་ལི་ང་ཚོ་ལབ་ཡོད་མ་རེད། ང་ཚོ་ཁང་པ་འདི་ཉོ་གི་ཡིན་ལབ་ཡོད་མ་རེད། ལས་ཀ་བྱེད་ཀྱི་ཡིན་ཟེར་བས། ད་ལས་ཀ་ག་རེ་བྱས་ཡོད་རེད། ང་ཚོ་དེ་ཉོ་བ་གི་ལས་ཀ་བྱས་རེད་ཟེར་མ་ཤེས་གི་གཞན་པ་ང་ཚོ་ཨོལ་ཏན་གི་ཚོགས་ཁང་ནང་སོང་ནས་ག་རེ་ལས་ཀ་བྱས་ཡོད་རེད། ང་ཚོ་ཉོ་བའི་སྒང་ལ་ལས་ཀ་བྱེད་ཀྱི་ཡིན་ཟེར་བ་རེད། ད་ཉོ་ན་པེ་ཤ་བཙལ་ནས་ཐབས་ཤེས་བྱས་ནས་འཆར་གཞི་སྒྲིག་དགོས་རེད། དེ་ངས་ད་ལྟ་འདི་ཅིག་ཞུ་སྙིང་བྲོ་སོང་། དེ་ནས་ང་ཚོ་སྤྱི་ཁང་སྐོར་ལ་སྐད་ཆ་བཤད་ཡོང་དུས་ལ་མ། ལགས་སོ། སྐད་ཆ་16པ་མ་རེད། ངོ་མ་ངོ་མ་ང་ཚོ་བྱས་ཡིན་ཟེར་ནས་བྱས་རྗེས་གཅིག་པ་ནས་སོ་སོ་གི་ཁེ་ཉེན་འཕྲོག་གི་འདུག་ཨ། ང་ཚོ་ངོ་མ་ནས་ང་ཚོ་སྐད་ཆ་བཤད་ཡོད་ད། ང་ཚོ་དེ་བྱས་ཡིན་ད་གསུང་གི་འདུག་ཨ། བྱས་རྗེས་དགོས་ཉེན་འཕྲོག་ན་ལས་འགན་གཅིག་འཁྱེར་དགོས་རེད། ད་ལྟ་སྐབས་སུ་བབ་པ་ལ་ང་ཚོ་སྒང་ལ་ལས་འགན་གཅིག་བབས་འདུག་རེད། ད་འདི་ང་ལྷག་བསམ་ཡོད། ང་སྤྱི་སེམས་ཡོད་ཟེར་རེད་ཡོད་ས་ཡོད་མ་རེད། འདི་ཅི་བྱས་ན་རྗེས་མ་ཁྱེད་རང་གི་བྱས་རྗེས་དེ་དྲངས་ཆོག་གི་རེད། ད་ལྟ། ད་ལོ་ད་ལྟ་བར་དུ་ང་ཚོ་ཉོ་མ་ཐུབ་དེ། ད་འདི་གི་ནང་བཞིན་གྱི་དགག་བྱ་བྱེད་མཁན་འདི་འདྲའི་གི་རིམ་པ་བྱུང་བསྡད་པ་སོང་ཙང་རང་བཞིན་གྱི་འཐོར་འགྲོ་གི་རེད། དེ་ཅི་སྟེ་ཨ་ནི་ད་རེས་ངས་གོ་སྐབས་འདི་བརྒྱུད་ནས་འདི་ཐད་ཀར་གཟིགས་མཁན་ཡིན་ན་ཡང་འགྲིག་གི་འདུག་ཨ་ནི་ད་ལྟ་འཐུས་མི་འདི་ལ་མང་པོ་ཅིག་བཞུགས་ཡོད་རེད། མི་མང་ལ་ཨ་ནི་གསལ་བཤད་བྱེད་ཀྱི་ཡོང་གི་རེད། ད་ལྟ་ཚོགས་གཞོན་ལགས་ཀྱིས་ད་ལྟ་ང་ཚོ་ཁ་སང་འཐུས་མི་ལ་འདི་འཆར་ངེས་བརྒྱུད་ནས་ག་ཚོད་བཤད་ཡོད་པ་དེ་ཆ་ཚང་དུས་ཚོད་བྱུང་བ་ཡིན་ན་མི་མང་ལ་ཐད་ཀར་དཔེ་དེ་ཚང་མ་ཞུ་ཡ་རེད། འོ་དེ་ངས་ཅིག་ཞུ་ཡིན། ཐུགས་རྗེ་ཆེ་ཞུ་ཡིན། ཐུགས་རྗེ་ཆེ་ལགས། ད་དེ་ནས་ང་ཚོ་ན་ཡི་ད་དེ་ད་དེ་བཀའ་མོལ་དེ་དགོངས་འཆར་ཆ་ཚང་གསུངས་རེད། དེ་གལ་ཆེན་པོ་མཐོང་གི་འདུག་གང་ཡིན་ཞུས་པ་ན་རྒྱུན་ལས་ཚོགས་འདུ་ནང་རེད། འཐུས་མིའི་ཚོགས་འདུ་ནང་རེད། ད་དེ་དེ་ཉིན་གཉིས་ཀྱི་ད་ཕ་གིའི་ང་ཚོ་ཕ་གིའི་དུས་འགོ་མ་ཟིན་པ་བྱས། དུས་ཚོད་གཅིག་པོ་ག་མ་བཞག་པ་བྱས། ད་དེ་གལ་ཆེན་པོ་ཡིན་པ་སོང་ཙང་དེ་གྲོས་ཚོགས་ཀྱི་ཕ་གིའི་ཚོགས་འདུ་ནང་ཡང་བསྣམས་ཕེབས་པ་རེད། ད་དེ་རྣམ་པ་ཚོ་གི་དགོངས་འཆར་ཕྱོགས་ཚང་མ་ནས་ད་གསུངས་གནང་སོང་། ད་དེ་ཐུགས་རྗེ་ཆེ་གནང་ཞུ་གི་ཡིན། དེ་ནས་དེ་དུ་ས་མ་དུ་ས་ན་ཡིན། ད་དེ་ད་ཅི་ངས་ལ་དགོངས་འཆར་གནང་བ་རེད། དེ་སྔོན་གླེང་ནང་ལ་ས་གནས་ཀྱི་ད་ལྟ་མིང་དེ་ནོར་དུ་སོང་བ་རེད། ཨོ་ཏན་དེ་དེ་ང་ཚོ་དེ་གསུང་ཆོག་བྱས་ཡིན། ད་ལྟ་དེ་ཚིག་དེ་དུ་ལི་ཀོན་བྱས་ནས་ཨོ་ཏན་བྱས་ཡིན། དེ་ཡང་གལ་ཆེན་པོ་རེད་ཤག་དེ་ང་ཚོ་དེ་གའི་ལས་རིམ་ཚོགས་ཆུང་ནང་ལ་བཀའ་མོལ་བྱུང་སོང་། དེ་འདུག་ས་གཙོ་སྐྱོང་ལ་འདུག་ས་དེ་འགྱུར་བ་ཞིག་བཏང་གནང་འབོད་སྐུལ་ཞུ་གི་ཡིན། ད་དེ་ནས་ད་ང་དེ་ངས་དེ་ད་ལྟ་བར་གསེང་ཆུང་ཆུང་སྐབས་སུ་དེ་ལས་རིམ་ཚོགས་ཆུང་ནང་ལ་བཀའ་མོལ་ཞུས་པ་ཡིན། ད་དེ་ནས་ང་ཚོ་འདུག་ས་གནང་ཡས་ཡིན། དེ་གྲོས་གཞི་གྲོས་འཆར་ཅིག་ཡོད་རེད་བ། དེའི་སྐོར་ལ་ད་ཕ་གིའི་མོས་མཐུན་ཡོད་མེད་ཀྱི་ཐག་གཅོད་ཤར་རྒྱག་གནང་ཡས་ཡིན། ད་དེའི་གཞན་པ་འདྲ་མ་འགྲོ་འགྲོ་མང་ཞེས་རྣམ་པ་ཚོ་གིས་ད་ལྟ་བར་དུ་ད་ལྟའི་བགྲོ་གླེང་མང་པོ་གནང་རེད། རྒྱུན་ལས་ནང་ལ་ཕ་གིའི་བགྲོ་གླེང་དང་དེའི་སྐོར་བཀའ་མོལ་བྱུང་རེད། ཐག་གཅོད་གནང་ཡོད་རེད། ཨ་ནི་འཐུས་མིའི་ཚོགས་འདུ་ནང་ལ་དེའི་སྐོར་ལ་བགྲོ་གླེང་དང་ཐག་གཅོད་དང་ཆ་ཚང་གནང་རྗེས་དེ་དེ་གནས་ཚུལ་དེ་གལ་ཆེན་པོ་ཡིན་པ་སོང་ཙང་དེ་དེ་ས་གནས་འཐུས་མིའི་ཚོགས་འདུ་ནང་ལ་གོང་ནས་བཀའ་མོལ་ཞུས། དེ་གྲོས་འཆར་གཞུང་འབྲེལ་གྱི་གྲོས་འཆར་ཡང་བསྣམས་ཕེབས་ཡོད་རེད། ཨ་ནི་གཞུང་འབྲེལ་གྲོས་འཆར་འདི་སྐོར་ལ་ནམ་རྒྱུན་ཡིན་ན་དེ་དེ་འདྲའི་བགྲོ་གླེང་གནང་ཡས་དེ་འདྲའི་གཞུང་འབྲེལ་སྐོར་ལ་ཞེ་དྲག་གནང་གི་ཡོད་ས་མ་རེད། འདི་དེ་ང་ཚོ་བགྲོ་གླེང་གི་ཕ་གིའི་གོ་སྐབས་ཕུལ་ཡས་དེ་ཕྱོགས་གཅིག་ནས་ང་ཚོ་དེ་གྲོས་གཞི་གྲོས་འཆར་གཅིག་མེད་གཅིག་མ་ཞིག་མེད་པ་སོང་ཙང་དུས་ཚོད་ཀྱི་དེ་འདུག་ཕྱོགས་གཉིས་ནས་དེ་དོན་དག་གལ་ཆེན་པོ་ཡིན་པ་སོང་ཙང་མི་མང་ཚོ་གི་ཕ་གིའི་མཁྱེན་ཐུབ་པའི་དོན་དག་འདི་འཐུས་མི་རྣམ་པ་ཚོ་གི་དེ་ཕྱག་ལས་ག་ཚོད་གནང་གི་ཡོད་མེད། དེའི་སྐོར་ལ་དགོངས་པ་ག་འདྲ་བཞེས་ཀྱི་ཡོད་མེད། དེ་འདྲས་ཀྱི་ཐོག་ནས་ཕ་གིའི་བགྲོ་གླེང་གི་འདུག་བྱུང་བ་རེད། བྱས་ཙང་ད་དེ་ནས་བཀའ་མོལ་ཕ་གིའི་ཡོང་གི་མེད་པ་བྱས། ཨ་ནི་རྣམ་པ་ཚོ་གིས་ད་ད་ཅི་ངེད་ལ་དགོངས་ཚུལ་ཆ་ཚང་གསུངས་གནང་བ་རེད། ཕྱོགས་ཚང་མ་ནས་ཕ་གིའི་ད་དགོངས་ཚུལ་དེ་སྤུངས་གནང་སོང་། དེ་རྣམ་པ་ཚོ་ཚང་མས་ཀྱི་ཕ་གིའི་ཐུགས་ཁུར་ཆེན་པོ་བཞེས་བྱས་ད་དེ་ གྲོས་རིགས་དེ་དེ་རིང་གི་གྲོས་གཞི་གྲོས་འཆར་ཁག་ལ་ཐག་གཅོད་གནང་གི་ཡིན་ཞུ་ཡས་ཡིན། ད་ཐག་གཅོད་དེ་ད་ལྟ་འགོ་འཛུགས་ཞུ་གི་ཡིན། ད་དེ་ཚོགས་དྲུང་ལགས་ལ་འདུག་ས་གྲ་སྒྲིག་གནང་རོགས་ཞུ་གི་ཡིན། གྲངས་ཀ་རྒྱག་ཡས་དེ་འདྲའི་ཐོག་ནས། ད་དེ་དེ་རིང་གྲོས་ཆོད་ད་ཅི་དེ་ངེད་ཀྱི་ཚིག་ད་ཅི་གྲོས་ཆོད་གསུངས་སོང་བ་འདི་ཏག་ཏག་བསྡད་ཀྱི་འདུག་ཞུ་ཡས་ཡིན། ད་དེ་ལས་རིམ་ཚོགས་ཆུང་ལ་བཀའ་མོལ་བྱུང་སོང་། གྲོས་ཆོད་དེ་ད་དེ་རིང་གི་གྲོས་ཆོད་གསུང་དགོས། དེ་རིང་འདི་གྲོས་ཆོད་དེ་འདྲ་བཞག་གི་ཡིན་གསུང་དགོས་པ། འདི་གང་གང་དེ་ལ་ང་ཚོ་གྲོས་གཞི་གྲོས་འཆར་གསུངས་ཡོད་པ། དེ་སྔོན་གླེང་བྱས། དེ་དེ་རིང་དེ་ཐག་གཅོད་གནང་ཡས་འདི་གྲོས་འཆར་བྲིས་གནང་ཡོད་རེད། ད་འདི་གྲོས་ཆོད་དེ་གའི་དེ་རིང་དེ་ག་ལ་གྲོས་ཆོད་ད་ཐུག་གི་ཡོད་མེད་དེ་ད་ལྟ་གཟིགས་གནང་ཡོད་པ། ད་བྱས་ཙང་། བྱས་ཙང་ད་དེ་བོད་རྒྱལ་ལོ་2145། སྤྱི་ལོ་2018ལོ་ཡི་སུད་སི་དང་ལི་ཊེན་སི་ཊན་བོད་རིགས་མི་མང་སྐབས་17པའི་ལོ་དུས་དང་པོའི་ས་གནས་འཐུས་ཚོགས་ཀྱི་ཚོགས་ཐེངས་དང་པོའི་གཞུང་འབྲེལ་གྲོས་གཞི་གྲོས་འཆར་ལ་རྒྱབ་སྐྱོར་ཡོད་ན་མོས་མཐུན་ཡོད་ན་ཕྱག་བརྐྱང་རོགས་གནང་ཞུ་གི་ཡིན། གྲངས་སྐྱོར་གནང་། དེ་ནས་མོས་མཐུན་མེད་པ་ཚོ་ཕྱག་བརྐྱང་རོགས་གནང་། བར་ཞུགས་ཡོད་ན་ཕྱག་བརྐྱང་རོགས་གནང་། བར་ཞུགས་ཡོད་མ་རེད། གྲོས་གཞི་གྲོས་ཆོད་གང་ལ་བར་ཞུགས་ཡོད་མ་རེད། ལགས་སོ། གོང་ད་ལྟ་ངས་འདི་ནོར། དེ་ནས་གསལ་བཤད་ཞུ་བའི་བྱས་པ་དེ་ནམ་རྒྱུན་ནས་དེ་འདྲ་རེད། ད་ཚོགས་གཙོ་གཞོན་གཉིས་ཀྱིས་དེ་འདྲ་ཕྱག་རྒྱག་ཡ་ལུགས་སྲོལ་དེ་འདྲ་ཡོད་མ་རེད། ད་དེ་ཐག་གཅོད་མ་ཕྱིན་པ་དེ་འདྲ་ཡིན་ན་ང་ཚོ་དེ་མཉམ་དུ་མཉམ་ཞུགས་གནང་བྱས་ནས་ཐག་གཅོད་གནང་རྒྱུ་རེད་ཞུ་ཡ་ཡིན། ད་དེ་ཡང་ཚོགས་གཙོ་གཞོན་གྱིས་དེ་ཐག་གཅོད་དེ་མཉམ་ཞུགས་མ་བྱས་པ་དེ་འདྲ་ད་མ་རེད། ད་བྱས་ཙང་དེ་ མང་མོས་བྱུང་སོང་། མང་མོས་ཚད་མཐོའི་སྒོ་ནས་མང་མོས་བྱུང་སོང་། ད་དེ་མང་མོས་ཚད་མཐོ་པོའི་ངང་ནས་མང་མོས་བྱུང་ཤག་ཨ་ནི་17གྱིས་གྲོས་གཞི་གྲོས་འཆར་དེ་མོས་མཐུན་གནང་སོང་། ཨ་ནི་བཞི་གིས་མོས་མཐུན་མེད་གསུངས་པ་རེད། བྱས་ཙང་ད་དེ་ང་རང་ཚོ་དེ་ས་གནས་འཐུས་ཚོགས་ཀྱི་ཚོགས་འདུའི་ཐོག་ནས་དེ་གའི་ཐག་གཅོད་ཕྱིན་པ་ཞིག་རེད། ཨ་ནི་དེ་ང་ཚོ་དེ་ཚང་མས་ཀྱིས་ད་དེ་དེ་གུས་བརྩི་གནང་རོགས་གནང་ཞུ་གི་ཡིན། ད་དེ་མི་མང་ཚོ་ལ་ད་དེ་བརྙན་འཕྲིན་ཐོག་ནས་དེ་གའི་གཏོང་གི་ཡོད་སོང་ཙང་མི་མང་ཚོ་ལ་ད་དེ་ང་ཚོ་འཐུས་མི་ཚོ་གིས་ད་དེ་གའི་དུས་ཚོད་མང་པོ་བཏང་བྱས་དེའི་སྐོར་ལ་དེ་གའི་ཕྱག་ལས་མང་པོ་ཞིག་གནང་ཡོད་རེད། ཨ་ནི་དེ་བཀའ་མོལ་བགྲོ་གླེང་དེ་ཚོ་ཞེ་དྲག་ལྷུག་པོ་བྱུང་རེད། ཨ་ནི་དེ་རྗེས་ལ་ཐག་གཅོད་དེ་ཚོ་གི་མང་གཙོའི་ཐོག་ནས་ཕྱིན་པ་ཡིན་སོང་ཙང་མང་མོས་ཕྱིན་པ་ཅིག་གི་ཐག་གཅོད་ཅིག་རེད། བྱས་ཙང་ནི་ཚང་མས་དེ་མཐུན་འགྱུར་རོགས་རམ་གནང་དང་ཞུ་གི་ཡིན། ཨ་ནི་དེ་རིམ་པས་ད་དེ་སྐོར་ལ་དེ་གའི་ཕྱག་ལས་གནང་སྟངས་དང་ཨ་ནི་དེ་གའི་འཐུས་མིའི་ནང་ལ་ཕྱག་ལས་གནང་སྟངས་རེད། ཨ་ནི་མི་མང་མཉམ་དུ་དེ་གའི་འབོད་སྐུལ་ཞུ་དགོས་རེད། ཕྱག་ལས་གནང་ཡས་དེ་ཚོ་རིམ་པ་བཞིན་མང་ཚོགས་ཚོ་ཡོང་གི་རེད་ཞུ་ཡས་ཡིན། རྣམ་པ་ཚོ་ཚང་མ་དེ་ས་གནས་ད་དེ་གའི་འཐུས་ཚོགས་ཀྱི་ཚོགས་འདུའི་ནང་དེ་མཉམ་ཞུགས་གནང་བ་ལ་ཚང་མ་ཐུགས་རྗེ་ཆེ་དང་ཨ་ནི་ད་མཐའ་དོན་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་ཁོང་གི་མཛད་འཕྲིན་གོང་ནས་གོང་དུ་འཕེལ་བར་སྨོན་འདུན་དྲག་པོ་ཞུ་གི་ཡོད། ཨ་ནི་དེ་གའི་ད་དེ་ང་རང་ཚོ་དེ་གའི་བོད་ཀྱི་ད་བདེན་མཐའ་མྱུར་དུ་གསལ་བའི་གི་སྨོན་ལམ་ཡང་ཞུ་གི་ཡོད། ཚང་མར་ཐུགས་རྗེ་ཆེ་ལགས་ཞུ་གི་ཡིན། ད་དེ་ནས་དེ་ཁ་ཤས། གང་བརྟན་པོ་གཅིག་གི་ལྷིང་པོ་གཅིག་ཐོག་ག་འདྲས་སུ་འགྲོ་ཐུབ་ཀྱི་འདུག་གལ་ཆེ་ཤོས་དེ་ལ་ས་དང་ཁང་པ་རེད། ས་དང་ཁང་པའི་ཡིག་ཆ་དེ་ཚོ་གཙང་མ་ག་འདྲས་སུ་འདུག་ད་དེ་དཔེ་མ་སྲིད་པའི་གནད་འགག་ཆེན་པོ་རེད་བསམ་འདུག་ད་ལྟ་ཁ་ཡབ་ཡབ་ཀྱི་གནས་ཚུལ་ཅིག་ལ་ང་ཚོ་མཐོང་ག་རོ་ཅིག་ནས་དངུལ་ག་ལ་གང་འཚམ་སྤྲད། འཛུགས་སྐྲུན་ག་ལ་གང་འཚམ་ཚར་ཡོང་དུས་ཨ་ནི་རྙོག་དྲ་ཅིག་ལངས་ནས་རྙོག་དྲ་དེ་གི་མཐའ་མ་ཆོད་པ་བྱས་ནས་ཐག་རྒྱུན་ནས་མ་བཅད་པ་ལྷག་པ་ཡིན་ན། ད་ལྟ་ས་གནས་ཁ་ཤས་ལ་ཚོགས་ཁང་ཆ་ཚང་གྲུབ་ནས་འགྲོ་སོང་བཏང་ནས་གྲུབ་ནས་ད་ལྟ་བེད་སྤྱོད་བཏང་མ་ཐུབ་པ་ཅིག་ལྷག་བསྡད་པ་དེ་འདྲས་འདུག་ཨ། དེ་འདྲའི་གནས་ཚུལ་ཡོད་རེད། དེ་ཡིན་དུས་དང་པོ་ཐོག་མ་དེ་ལ་ཡིག་ཆ་གི་ཆ་ནས་ས་ང་ཚོ་ལ་བདག་གི་འདུག་བདག་མི་འདུག་ཁང་པ་ང་ཚོ་ལ་བདག་གི་འདུག་བདག་མི་འདུག་ཁང་པ་གཙང་མ་བཟོས་པ་ཡིན་ན་ཁང་པ་བཤིག་པ་ཡིན་ན་བཤིག་ཆོག་གི་འདུག་བདག་མི་འདུག་ད་ལྟ་ཁང་པའི་སྒྲོམ་གཞི་ལས་ལྷག་གི་ད་རྒྱ་སྐྱེད་བྱས་ནས་ཕར་འགྲོ་ས་གི་ས་ཆ་དེ་ལ་རྗེས་མ་ཁང་པ་བརྒྱབ་པ་ཡིན་ན་བརྒྱབ་ཆོག་གི་འདུག་དང་མི་འདུག་ཁྲིམས་ཀྱི་ཐོག་ནས་ང་ཚོ་དགག་བྱ་ག་རེ་ག་རེ་འདུག་ཨ། ཡུལ་བ་དེའི་གཡས་གཡོན་ལ་གྲོང་གསེབ་ཀྱི་མི་དེ་དེ་ཉིད་ཡོད་པ་ཡིན་ཙང་མི་ཚོས་ཀྱི་ཡང་བསམ་ཚུལ་ནང་ལ་ག་རེ་ཆགས་བསྡད་ཡོད་རེད། ད་དེ་ཚོ་ང་ཚོ་ཞིབ་ཚགས་པོ་ད་ལྟ་ང་ཚོས་ཀྱི་འགོ་གཞི་ནས་བཙུགས་རྒྱུ་ཡིན་པ་སོང་ཙང་བརྟན་པོ་བྱས་ནས་ཞིབ་ཚགས་པོ་གི་གནས་ཚུལ་ལ་བལྟས་ནས་ཁྲིམས་རྩོད་པ་གླ་ལས་དགོས་ཡོད་ནས་གླས་ནས་གང་ལྟར་འདི་གཙང་མ་ཅིག་ང་ཚོ་ དགོས་ཡ་དེ་གོམ་པ་དང་པོ་རེད་བསམ་འདུག་ད་དེ་ང་ཚོ་ཞིབ་ཅིག་མ་བྱས་ཚེ་ཡིག་ཆ་ཁོ་རའི་ལམ་སྟོན་ད་འགྲིག་ས་རེད་ད་འགྲོ་ཤོག་ཟེར་ལབ་ག་རོ་གཅིག་དེ་གི་ཨ་ནི་དཀའ་ངལ་གཅིག་དཀའ་ངལ་གཉིས་ཀྱི་འཕྲད་ཡོང་དུས་ལས་ཀ་ཁོ་ཡ་བྱེད་མ་བཅུག་དངུལ་ཁོ་ཡ་ཐིམ་བྱས་པ་ནས་ད་ནི་མི་མང་གི་ད་སྐབས་17པ་གི་བཟོས་སོང་ཟེར་གི་རེད་བ་ཡང་། བྱས་ཙང་དེ་འདྲ་ཡིན་དུས་དེ་ཚོ་ང་ཚོ་རྣམ་པ་ཚོ་ཚོགས་ཆུང་བཙུགས་དགོས་ཀྱི་ཡོད་ནི་རེད། འཐུས་མི་རང་གི་ནང་ནས་ཡང་མིན་པ་ན་ཕྱི་ལོགས་ནས་ཀྱི་ང་རང་ཚོའི་གི་དེ་སྔའི་གི་ཅིག་སྤྱི་ཚོགས་ནང་ལ་ཞབས་ཕྱི་ཞུས་བསྡད་མཁན་ཚོ་ཡིན་པ་ནི་རེད། ཁ་ཤས་ཅིག་ལ་རེ་སྐུལ་བྱས་ནས་ཚོགས་ཆུང་རང་འཕར་མ་བཙུགས་དགོས་ཀྱི་ཡོད་ནི་རེད། གང་ལྟར་གྲོས་བསྡུར་ཞིབ་ཚགས་པོ་འདི་བརྟན་པོ་ལྷིང་པོ་འཆར་གཞི་དང་ལྡན་པ་ཅིག་གི་གནང་དགོས་ཡ་དེ་ཧ་ལས་པ་གལ་གནད་ཆེན་པོ་ཡིན་གྱི་རེད་བསམ་འདུག་དེ་གནང་ཚར་བའི་གཞུག་གུ་ནས་ཨ་ནི་མི་མང་ནང་ལ་ཡ་ད་ང་ཚོ་རེ་རྒྱག་དགོས་རེད། སྡེ་བ་གཅིག་ལ་ཡ་དཔལ་འབྱོར་ཆེན་པོ་ཡོད་ས་ཅིག་ལ་ང་ཚོ་ཞུས་པས་ནས་ཞེ་པོ་ཅིག་རག་ཡ་ཁག་པོ་རེད། མཐའ་མ་དེ་ང་ཚོ་བློ་བཀལ་ས་དང་རེ་བ་བྱེད་ས་དེ་མི་མང་མང་ཚོགས་ཆགས་བསྡད་ཡོད་རེད། མི་མང་མང་ཚོགས་ནང་ནས་ཞལ་འདེབས་ག་ཚོད་ཙམ་སྤྲད་ཀྱི་འདུག་དེ་ནས་དངུལ་ཡོད་མཁན་ཚོའི་ཐོག་ནས་སྐྱེད་མེད་ཀྱི་བུ་ལོན་ག་ཚོད་ཙམ་གནང་གི་འདུག་ད་དེ་ང་ཚོ་གོམ་པ་གཉིས་པ་ཅིག་རེད། ཡོང་སའི་གི་རེ་བ་བྱེད་ས་དེ། དེ་ཡིན་དུས་ཙང་ནས་མི་མང་ནང་ལ་ཡག་པའི་བློ་བས་དྭངས་པ་ཅིག་འཆར་གཞི་དེ་ཚད་དང་ལྡན་པ་ཡོད་པ་ཅིག་གིས་ང་ཚོ་ཁུངས་འཁྱོལ་བ་ཅིག་ལྷག་པར་དུ་ཐོག་མཐའ་བར་གསུམ་དུ་བར་ཆད་རྩ་ནས་ཡོང་རྒྱུ་མེད་པ་ཅིག་ད་དེ་དགོངས་པ་ལ་བཞག་ནས་མི་མང་ནང་ལ་ང་ཚོ་འབོད་སྐུལ་བྱས་ནས་ད་ཞལ་འདེབས་བསྡུ་སློང་གི་ཐོག་ལ་ཡིན་ནའི་རེད། འདི་པ་ཅིག་ལ་དངུལ་སྐྱེད་མེད་བུན་གཡར་གཡར་ཕྱོགས་ཡིན་པ་ནས་ཞུས་པ་ཡིན་ན་མི་མང་གིས་ངས་བྱས་ན་བསླུ་བ་རྩ་ནས་བྱེད་ཀྱི་མ་རེད་བསམ་གྱི། ད་དེའི་རིགས་དེ་ང་ཚོ་ཁ་གསལ་པོ་མ་བྱུང་ན་ཨ་ནི་མི་མང་ནང་ལ་ཡང་རྣམ་རྟོག་འདྲ་མང་པོ་ཡོང་བསྡད་ཀྱི་རེད་བ། ལབ་རྒྱུ་གླེང་རྒྱུ་འདྲ་མང་པོ་བཤད་བསྡད་ཀྱི་རེད་བ། ཉེ་བའི་ཆར་ལ་ད་ལྟ་ས་གནས་ཁ་ཤས་ནང་ལ་དེ་འདྲའི་གནས་ཚུལ་ཡོད་དུས་ང་ཚོ་ཡག་རྟགས་ནི་བྱེད་ཀྱི་མ་རེད། སྡུག་ག་ལ་དཔེ་ལྟ་བསྡད་ཀྱི་རེད་བ། ཨོ་ད་ས་གནས་ཁ་ཤས་ནང་ལ་སྔས་མ་གཡར་ཤག་ད་རག་གི་མེད་ཟེར་གྱི་འདུག་ད་ང་ཚོས་དེ་ཁག་པོ་མེད་འགྲོ་ཡང་དེ་བཤད་དེ་ངས་བཟོ་འདྲ་པོ་ཡོང་མ་སྲིད་མ་རེད་བ། དེ་དུས་དེ་ཚོ་ང་ཚོ་དཔེ་ལྟ། ཚད་དང་ལྡན་པའི་འཆར་གཞི་དེ་ང་ཚོ་དགོས་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད་བསམ་འདུག་དེ་མ་གཏོགས་དེ་རེས་གཉིས་ཤིག་གི་གོ་བསྡུར་ཞུ་བསམ་དུས་ན་ཡང་དེ་གང་ལ་ཕེབས་བྱས་པ་ཡིན་ན་ཉི་མ་གཅིག་དེ་གི་མགོ་ལོག་བཙལ་བ་ཡིན་ན་དཔེ་བསགས་ཀྱི་རེད། ཨ་ནི་དཀའ་ལས་རྒྱག་མཁན་དེ་ལས་སྙིང་རྗེ་གི་རེད་བ། དེ་ག་ཚོ་དཀའ་ལས་རྒྱག་རེད། མཐའ་མ་དེ་ལ་དཀའ་ངལ་ནང་འཕྲད་པ་ཡིན་ན་ཨོ་ད་དེ་མ་སོང་ཡ་ང་ཚོ་དགོས་ཡ་དེ་གནད་འགག་ཆེན་པོ་རེད། རིམ་པས་མི་མང་ནང་ལ་ད་འགྲོ་བྱེད་ཀྱི་རེད་བ། མཐའ་མ་མི་མང་ལ་ང་ཚོ་འབོད་སྐུལ་བྱེད་དགོས་རེད། རེ་བ་རྒྱག་ས་མི་མང་ཡིན་དུས། དེའི་སྐབས་ལ་ཡང་འཆར་གཞི་ཚད་དང་ལྡན་པ་ཅིག་ད་ང་ཚོ་ཁྱེད་རང་ཚོའི་བདམས་པའི་སྐུ་ཚབ་རེད། སྔ་རྗེས་གོ་བསྡུར་ཞུས་པ་ཡིན། མཐའ་མ་གནས་ས་དེ་གང་གནས་སོང་། ད་ཚོགས་ཁང་ས་ཆ་འདི་འདྲས་ཅིག་འཁེལ་གྱི་འདུག་ད་ལྟ་ཡོད་པ་འདི་རེད་ཤག་ཁང་གླ་བཏང་བ་ཡིན་ན་དངུལ་འདི་འདྲས་ཅིག་རག་གི་འདུག་ཁང་གླ་མ་བཏང་བ་ཡིན་ན་ང་ཚོ་བྱེད་སྟངས་འདི་འདྲས་ཅིག་འདུག་དེའི་ཆ་རྐྱེན་འདི་འདྲས་ཅིག་འདུག་འདིའི་གནས་བབ་དེ་གས་དེ་ད་ཀ་ནས་ཨ་བར་དུ་ཚང་མས་མཁྱེན་ཆུབ་ཡོད་པ་ཅིག་གི་ཐོག་ནས་འཆར་གཞི་འབད་བརྩོན་གནང་དགོས་ཀྱི་ཡོད་རེད། དེའི་ཐོག་ལ་དོན་གཅོད་ལས་ཁུངས་ཀྱི་ཐོག་ནས་ད་རོགས་པ་ག་རེ་ཞུ་དགོས་ཡོད་པས་ནས། ཨོ་ད་འདི་པ་ཅིག་དངུལ་སློང་ག་ལ་འགྲོ་དགོས་ཡོད་པས་ནས་ལོས་ཡིན། འབད་བརྩོན་ག་རེ་ཞུ་དགོས་ཡོད་པས་ནས་འདི་པ་ཅིག་ཕན་ཌི་རེ་ཟི་བཟོ་འདྲ་ཅིག་བྱེད་དགོས་བྱུང་ནས་ད་ག་རེ་ཞུ་དགོས་ཡོད་པས་ནས། དོན་གཅོད་ལས་ཁུངས་ཀྱིས་དེའི་ཐོག་ལ་ཡང་100%ཐམ་པའི་རོགས་པ་ཞུ་ཡ་ཡིན། ཚོགས་ཁང་གི་རྩིས་གཞི་དེ་ལ་ད་ཚད་དང་ལྡན་པ་ང་ཚོ་ཡིག་ཆའི་ཐོག་ནས་ཡག་པོ་ཅིག་ཁུངས་འཁྱོལ་བ་བྱུང་སོང་ན། ཨ་ནི་ག་རེ་ཞུ་དགོས་ཡོད་པས་ནས་འདི་ང་ཚོའི་ལོས་ཡིན། དེ་སྔ་སྐབས་16སྐབས་ལ་ཡིན་པས་ན་ཚོགས་ཁང་གལ་ཆེན་པོ་རེད་ཤག་ཟེར་ཞུ་རྒྱུ་བྱུང་། ད་གལ་ཆེན་པོ་ཡིན་པ་གང་ཞིག་ལ་ཉོ་སའི་གི་ས་ཆ་ལ་ང་ཚོ་ལྟ་དགོས་རེད། དེ་ས་ཆའི་གི་ཚད་གཞི་ལ་ལྟ་དགོས་ཀྱི་ཡོད་རེད། མི་མང་གི་འགྲུལ་བཞུད་ལ་ལྟ་དགོས་ཀྱི་ཡོད་རེད། ཁོ་མང་པོ་བྱེད་དུས་དེ་ཚོའི་སྐོར་ཞིབ་ཚགས་པོ་གི་འགྲོ་དགོས་ཡག་གི་རིགས་ཅིག་རེད། བྱས་ཙང་དེ་ཚོ་ཚང་མ་ཕྱིན་པའི་ཞུ་བ་དོན་གཅོད་ལས་ཁུངས་བརྒྱུད་ནས་གང་དགའ་ཅི་ལེགས་ཐབས་ཤེས་ག་རེ་ཞུ་དགོས་ཡོད་མེད་ནས། ད་དེ་ངས་100%ཐམ་པ་ག་བ་ག་བ་ཞུ་དགོས་འདུག་ག་རེ་ག་རེ་བྱེད་དགོས་འདུག་རྣམ་པ་ཚོས་ཀྱི་ཞུས་པའི་ཐོག་ལ་ཡང་ང་ཚོས་ཀྱི་ཏོག་ཅིག་ཤུགས་བརྒྱབ་ན་འབྲས་བུ་ཆེ་བ་ཐོན་ཡ་ཡོད་མེད་ནས། ཨོ་ད་ག་རེ་བཅར་དགོས་ཡོད་ནས་རེད། ག་བ་འགྲོ་དགོས་ཡོད་ནས་རེད། ག་རེ་ཞུ་དགོས་ཡོད་མེད་ནས། དེ་100%ཐམ་པ་རྣམ་པ་ཚོ་ཐུགས་བློ་བདེ་པོ་བྱེད་རོགས་བྱེད། ཡང་ཁ་ཤས་དགོངས་ཡོད། ད་དོན་གཅོད་ལས་ཁུངས་ཀྱི་འདིའི་ཐོག་བསམ་ཚུལ་ག་རེ་ཡོད་འགྲོ་མེད་འགྲོ་མི་མང་ནང་ལ་ཡོང་སྲིད་པ་ཅིག་རེད། སྡེ་བ་ལ་ཡོང་སྲིད་པ་ཅིག་རེད་བ། ད་དེ་ཡིན་དུས་དང་པོ་ཐོག་མ་བྱས་ན་ལས་ཁུངས་དང་ལས་ཤག་དང་ཚང་མ་མཉམ་དུ་ཡོད་པ་ཅིག་ང་ཚོ་ཆ་ཚང་ང་ཅིག་བྱུང་པ་ཡིན་ན། དོན་གཅོད་ལས་ཁུངས་ཀྱི་དངུལ་ཏོག་ཙམ་ཅིག་ད་ཁོ་ལས་ཁུངས་ལས་ཤག་གི་བབ་ད་ལྟ་ཁང་གླ་འགྲོ་བཞིན་པ་ག་རེ་བྱེད་དགོས་འདུག་བསམ་བློ་བཏང་ང་རེད་དེ། ད་ད་ལྟ་ང་ཚོ་ཡོད་པའི་ས་ཆ་དེའི་ནང་ལ་ཡང་ལས་ཁུངས་དང་ལས་ཤག་དེ་འདྲའི་རྒྱབ་ཆོག་ཡག་གི་གནས་སྟངས་ཅིག་ཕལ་ཆེར་ཡོད་ས་མ་རེད་བསམ་འདུག་དེ་མེད་པ་ཡིན་དུས་ཁོ་ཨུ་ཚུགས་རྒྱག་ཡག་གི་ཡོད་མ་རེད། ཡང་ཁོ་རིམ་པས་གོམ་པ་གཉིས་པ་འགྲོ་ཡག་ཅིག་རེད་བ། ད་བསམ་བློ་གཞན་དག་ཅིག་བཏང་ཡག་ཅིག་རེད། དེ་ཡིན་དུས་གནས་སྟངས་དེ་འདྲའི་བཟོ་འདྲ་པོ་ཞིག་ཡོད་རེད། དོན་གཅོད་ཡར་སྤེལ་ཡག་ཟེར་དེ་ལས་སླ་པོ་དེ་གས་མ་རེད། ད་ང་ཚོ་ད་ལྟ་འཁྲུལ་སྣང་བཟོ་འདྲ་པོ་ཞིག་བསམ་བློ་འཁྱེར་བསྡད་པ་ཙམ་མ་གཏོགས་དངོས་སུ་ད་ལྟ་ཅིག་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱིས་ཐག་བཅད་ནས་དོན་གཅོད་ཡར་སྤེལ་དགོས་རེད་ཟེར་ཡག་དེ་ག་གེ་ཡོད་མ་རེད། ད་ལྟའི་ཆ་ལ་མི་ཇི་ནི་ཝ་རང་ལ་ཡོད་རེད། ཁོ་རྒྱལ་ཚོགས་རེད། གནས་བབ་མང་པོ་ཅིག་ལ་ཡར་བསམ་བློ་བཏང་བསྡད་ཀྱི་ཡོད་རེད། ད་ཡིན་ནའི་མ་འོངས་པ་ལ་ང་ཚོ་ཅིག་ལས་ཁུངས་དེ་ག་འདྲས་སེ་བྱེད་དགོས་ཀྱི་ཡོད་མེད་ལ་ཡང་དགོངས་པ་ཅིག་མ་བཞེས་པ་ཡིན་ན། ད་ལྟ་ང་ཚོ་འདུག་བལྟས་ཡོང་དུས་ཙང་ནས། དོན་གཅོད་ལས་ཁུངས་དེ་ཐག་རིང་པོ་ཞེ་པོ་ཅིག་ལ་ཡོད་པ་བྱས། མི་མང་ཕལ་ཆེར་དེ་འདི་འདྲའི་ཡར་ཡོད་དུས་ཙང་ནས། དགྲ་ཤར་ལ་ཡོད་པ་དང་གཏོར་མ་ནུབ་ཏུ་བརྒྱབ་པའི་བཟོ་འདྲ་ཅིག་སྐབས་སྐབས་གནས་སྟངས་དེ་འདྲའི་བཟོ་འདྲ་ཅིག་ཆགས་བསྡད་ཤག་ད་ཡིན་ནའི་ཁོ་ཁོ་རང་ག་ཆ་དགོས་པའི་དབང་གིས་མི་གནས་བབ་ཅིག་ནས་གལ་ཆེ་ཆུང་མང་པོ་ཅིག་ལ་གཟིགས་ཅིག་གནང་ཡིན་དུས་ཁོ་གཞི་བཟུང་གི་ག་ཚད་འགྲོ་གི་ཡོད་པ་དེ་ང་ཚོ་འགྲོ་ཡ་རེད་བསམ་འདུག་འོ་འདི་རིམ་པ་དེ་དེ་རིང་རྣམ་པ་ཚོས་ཚོགས་ཐེངས་དང་པོ་ལ་དཔེ་བཀའ་བསྡུར་བྱུང་བ་དང་མ་འོངས་པ་ལ་བཀྲ་ཤིས་ལོ་ལེགས་དོན་འབྲས་ལྡན་པ་ཡོང་ཡག་གི་རེ་བ་དང་སྨོན་འདུན་ཞུ་ཡ་ཡིན། ང་ཚོས་འདིའི་ཐོག་ལ་མཐུན་འགྱུར་ཞུ་སྒོ་ཐོག་ལ་ཡ་ཅང་དུ་ད་སེམས་ཁྲལ་རྩ་ནས་མ་གནང་རོགས་གནང་ཞེས་དོན་ཚན་དང་པོ་ང་འདི་ཞུས་ན་བསམ་སོང་། དེ་ནས།